སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོཾ་ཡེ་དྷརྨ། ཧེ་ཏུམ་ཏེ་ཤཾ་ཏ་ཐཱ་ག་ཏོ་ཡཱ་ཏད་ཏེ་ཤཾ་ཆ་ཡོ་ནི་རོ་དྷ། ཨེ་ཝཾ་སྭཱ་ཧཱ། ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤཾ་ཏ་ཐཱ་ག་ཏོ་ཡཱ་ཏད་ཏེ་ཤཾ་ཆ་ཡོ་ནི་རོ་དྷ། ཨེ་ཝཾ་བ་ཏི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤཾ་ཏ་ཐཱ་ག་ཏོ་ཡཱ་ཏད་ཏེ་ཤཾ་ཆ་ཡོ་ནི་རོ་དྷ། ཨེ་ཝཾ་བ་ཏི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས། རྒྱུ་ལ་དགོངས་པ་གང་ཡིན་པ། དྲང་སྲོང་ཆེན་པོས་འདི་སྐད་གསུངས། ལགས་སོ། ད་ཁ་སང་ང་ཚོ་བྱས་ནས་འཕྲོ་བྱས་པ་ཡིན་ན། དེ་བཞིན་ད་དྲི་བ་དྲིས་ལན། དྲི་བ་ཁ་ཤས་ཡོད་རེད་པ། ད་འདི་གཅིག་བྱས་ན་ད་རེས་ཉིན་གུང་བྱས་ཐབས་ཤེས་ཞུ་གི་ཡིན། ལགས་སོ། ད་བྱས་ནས་འདི་དྲི་བ་ཁ་ཤས་ཤིག་འདུག་ད་ལྟ་ཨ་ཅེ་པད་མ་ལགས་དྲི་བ་ཞིག་བཏང་གནང་འདུག་དེ་ནས་འདི་ད་ལྟ་ཨ་ཇོ་གཡུ་སྒྲོན་ལགས་ཀྱིས་ཁ་སང་དྲན་གསོ་བཏང་དགོས་ཁ་ཤས་ཤིག་འདུག་དྲན་གསོ་བཏང་མི་ཁ་ཤས་ཤིག་རེད་ད། རེད་བ། ཁ་ཤས་ཤིག་རེད་བ། ད་འདི་ཚོ་ཉིན་གུང་རྒྱབ་ལ་ཡིན་ད་རེད་བ། ཉིན་གུང་དྲན་གསོ་བཏང་དགོས་དེ་ཉིན་གུང་རྒྱབ་ལ་ཡིན་ད། ལགས་སོ། ད་བྱས་ནས་ད་ལྟ་དེ་ཞོགས་ཀས་དེ་སྲོད་ཐོག་དེ་ལ་དེ་ཡིན། བྱང་ཆུབ་སེམས་དེ། འོ་ད་བྱང་ཆུབ་སེམས་དེ་སྐོར་ཞུ་ཡས་ཤིག་འདུག་སེ་ཡིན། ད་དེ་ལ་འོ་རེད། ད་ལ་འདི་ཞིག་མཁྱེན་དགོས་འདུག་ཡང་། འོ། བྱང་ཆུབ་སེམས་དེ་ལ་ད་ཨ་ལས་དང་རྩ་བའི་ཆ་བས་ན་བྱང་ཆུབ་སེམས་འཛམ་བུ་གླིང་འདིའི་ནང་ལ་ད་ཐོག་མར་གསུངས་གནང་མཁན་དེ་སངས་རྒྱས་བཅོམ་ལྡན་འདས། སངས་རྒྱས་བཅོམ་ལྡན་འདས་ཀྱིས་གནང་བ་རེད། སངས་རྒྱས་བཅོམ་ལྡན་འདས་བཀའ་གནང་ནས་ད་བྱང་ཆུབ་སེམས་སྒོམ་སྟངས་དེ་ལ་གཙོ་བོ་བརྒྱུད་པ་རབ་གཉིས་ཡོད་རེད། བརྒྱུད་པ་གཉིས་བྱས། ད་རྣམ་པ་ཚོ་མང་པོ་ཞིག་མཁྱེན་གྱི་རེད། ཡང་མཁྱེན་མེད་པ་ནི་འདི་ཡིན་གཅིག་མཁྱེན་དགོས་ཡོད་རེད། ད་བརྒྱུད་པ་གཉིས་ཡོད་རེད། ད་གཅིག་ནི་བྱས་ད་ལ་བརྒྱུད་པ་གཉིས་དེ་ལ་དང་པོ་དེ་ལ་རྒྱུ་འབྲས་མན་ངག་བདུན་བྱས། རྒྱུ་འབྲས་མན་ངག་བདུན་སྒོ་ནས་སེམས་བསྐྱེད་པ་ཞིག་བྱས། རྒྱུ་འབྲས་མན་ངག་བདུན་སྒོ་ནས་སེམས་བསྐྱེད་པ་ཞིག་བྱས། ད་དེ་ནི་གཉིས་པ་དེ་ལ་ཨ་ནི་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་པ་བྱས། ད་ཚིག་བསྡུས་རུ་བྱས་པ་ཡིན་ན་རྒྱུ་འབྲས་མན་ངག་བདུན་བདག་གཞན་མཉམ་བརྗེ་ཟེར་ནས། རྒྱུ་འབྲས་མན་ངག་བདུན་བདག་གཞན་མཉམ་བརྗེ་ཟེར་བ། ད་རྒྱུ་འབྲས་མན་ངག་བདུན་སྒོ་ནས་སེམས་བསྐྱེད་པ་དང་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་པ་གཉིས་བྱས། ད་རྒྱུ་འབྲས་མན་ངག་བདུན་འདི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ནས་མར་བཀའ་གནང་ནས་ད་བརྒྱུད་པ་རུ་མར་ག་ཚོད་རྩིས་སྤྲད་གནང་བའི་སྐབས་ལ་རྒྱལ་བ་བྱམས་པ་མགོན་པོ་ལ་མར་རྩིས་སྤྲད་གནང་བ་རེད་ད། ད་ལྟ་འདི་རྒྱུ་འབྲས་མན་ངག་བདུན་འདི་རེད་ད། རྒྱུ་འབྲས་མན་ངག་བདུན་སྒོ་ནས་བྱང་ཆུབ་སེམས་སྒོམ་སྟངས་འདི་རྒྱལ་བ་བྱམས་པ་མགོན་པོ་ལ་མར་རྩིས་སྤྲད་གནང་། ད་རྒྱལ་བ་བྱམས་པ་མགོན་པོ་ནས་ཨ་ནི་འཕགས་པ་ཐོགས་མེད། ད་འཕགས་པ་ཐོགས་མེད་རྣམ་པ་ཚོས་ཁ་ཤས་ལོ་རྒྱུས་གསན་ཡོད་རེད། རྒྱལ་བ་མགོན་པོ་ཞལ་གཟིགས་ཡས་ལ་ལོ་12་འགོར་བ་རེད་ད། ལོ་12་སྒོམ་སྐྱོན་གནང་བྱས། ལོ་12་འགོར་གནང་བྱས། འོ་འདུག་བྱས་ནས་འཕགས་པ་ཐོགས་མེད་ལ་མར་རྩིས་སྤྲད་གནང་། ད་འཕགས་པ་ཐོགས་མེད་ནས་འཕགས་པ་ཐོགས་མེད་སྐུ་མཆེད་ད་ག་ནང་ཡིན། སྐུ་མཆེད་བགྲེས་པ་དེ་བྱས། ད་སྐུ་མཆེད་གཞོན་པ་དེ་བྱས་པས་ན་སློབ་དཔོན་དབྱིག་གཉེན། འཕགས་པ་ཐོགས་མེད་ནས་སློབ་དཔོན་དབྱིག་གཉེན་ལ་མར་རྩིས་སྤྲད་གནང་། ད་འདུག་བྱས་མར་ད་སློབ་དཔོན་དབྱིག་གཉེན་ནས་མར་སློབ་དཔོན་ཕྱོགས་གླང་ཆོས་གྲགས་དུ་མར་བརྒྱུད་གནང་ཡོད་རེད་བ། བརྒྱུད་བྱས་ད་ཐ་མ་མ་གི་དུས་རབས་11་སྐབས་ལ། དུས་རབས་11་སྐབས་ལ་བྱས་པ་ཡིན་ན་ཨ་ནི་ད་ང་ཚོའི་ཨིན་ཌོ་ནེ་ཤི་ཡ་གི་བླ་མ། ཨིན་ཌོ་ནེ་ཤི་ཡ་གི་བླ་མ་བླ་མ་གསེར་གླིང་པ་ཟེར་ནས། བླ་མ་གསེར་གླིང་པ། ད་ ད་བླ་མ་གསེར་གླིང་པ་དེ་ཨིན་ཌོ་ནེ་ཤི་ཡ་གི་འདི་རེད་འདུག་ཨ། དེ་རྒྱལ་སྲས་རེད་འདུག་ཨ། ཨིན་ཌོ་ནེ་ཤི་ཡ་གི་རྒྱལ་སྲས་བྱས། རྒྱལ་པོའི་སྲས་བྱས་ནས། ཨ་ནི་ཅིག་རབ་ཏུ་བྱུང་ན་མཁས་པ་བསམ་མི་ཁྱབ་པ་ཅིག་ཆགས་ན། ཨ་ནི་ཅིག་ད་གང་ལྟར་བྱང་ཆུབ་སེམས་ཀྱི་གདམས་པ་ད་གདམས་པ་འཛིན་མཁན་འཛིན་སྐྱོང་སྤེལ་གསུམ་གནང་མཁན་གྱི་མཆོག་ཏུ་གྱུར་པ་ཕུལ་དུ་བྱུང་བ་ཅིག་གྱུར་ནས། ད་ཕལ་ཆེར་དེ་ཨིན་ཌོ་ནེ་ཤི་ཡ་ཚུར་རྒྱ་གར་ལ་ཆིབས་བསྒྱུར་གནང་མེད་པ་འདྲ། ཇོ་བོ་རྗེ་རྐང་བཙུགས་ཕར་ཕེབས་རེད་པ་ད། སོང་ཙང་དེ་ནས་ཨ་ནི་བླ་མ་གསེར་གླིང་པ། ད་བླ་མ་གསེར་གླིང་པ་ང་ཚོར་ཞུ་ཧ་ལས་པའི་དྲིན་ཆེན་པོ་རེད། བཀའ་དྲིན་ཆེན་པོ་རེད། ད་ད་ལྟའི་ཚུལ་བླ་མ་དེ་བླ་མ་གསེར་གླིང་པའི་གནས་ཨིན་ཌོ་ནེ་ཤི་ཡ་ད་ང་ཚོ་ཕར་འགྲོ་བ་ཡིན་ན། ཨ་ནི་ཕ་གི་ལ་དེ་དཔེ་ཉམ་ཐག་པོ་འདུག་བ། ད་དེ་འདྲའི་ཉམ་ཐག་པོ་སངས་རྒྱས་བསྟན་པ་འདི་ད་ཕྱོགས་གཅིག་ནས་ཁྱེད་རང་ང་རང་ཚོ་ཉམ་ཐག་པོ་ཅིག་ཡོད་དུས་ཅིག་བསམ་ཁོ་ཐག་ཁོ་བོར་ཏེ། ཡང་ཕྱོགས་གཅིག་ནས་བསམ་བཏང་ན་ང་རང་ཚོ་ད་ག་ནས་སངས་རྒྱས་བསྟན་པ་མཇལ་ཏེ་དུས་ཚོད་ཉག་ཕྲ་པོ། སྔོན་མ་སངས་རྒྱས་བསྟན་པ་ད་ཅིག་ཁར་ཉི་མ་ཤར་བ་ནང་བཞིན་ཤར་ཏེ་སའི་ཨིན་ཌོ་ནེ་ཤི་ཡ། སངས་རྒྱས་བསྟན་པ་ཉི་མ་ཤར་བ་ནང་བཞིན་ཤར་འདུག་བ། ད་ད་ཕ་གི་མཇལ་བ་ན་ཅིག་དགོན་པའི་ཤུལ་དང་དེ་ཚོ་ཡོད་རེད། ད་ཉི་མ་ཤར་བ་ནང་བཞིན་ཡོད་རེད་དེ། ཨ་ནི་ད་ད་ལྟ་ཕར་ཐེབས་པ་ཡིན་ན་བླ་མ་གསེར་གླིང་པའི་གནས་རང་བླ་མ་གསེར་གླིང་པའི་རྒྱལ་པོའི་སྲས་རེད། གནས་དེ་ཕར་བཅར་བ་ཡིན་ན་ཡོད་མ་རེད། ད་དཔེ་སྐྱིད་པོ་ཡོད་མ་རེད། དེ་ངས་དེ་ཕྲེང་བ་དེ་ལྷག་དེ་ཕྲེང་བ་ནག་པོ་ཅིག་ཡོད་རེད་དེ། དེ་བྱས་ནས་ཨ་ནི་སྲིད་དོན་ཅིག་ཟེར་གི། འོ་དེ་འདྲ་བྱས་ནས་ད་ང་ཚོ་ཕ་གིར་འགྲོ་བ་ཡིན་ན། ཨ་ནི་ཁོ་ཚོའི་ད་ཕ་གིའི་ལས་ཀ་བྱེད་མཁན་ཚོ་ད་སྔོན་མ་ཡ་རྒྱུད་པ་དེ་རུ་ཚང་མ་ནང་པ་རེད་པ། ད་ཚང་མ་ཁ་ཆེ། བུ་ཚང་མ་ཁ་ཆེ་ཆགས་བསྡད་རེད་ད། ད་བུ་ཚིག་མ་རེད། རྒྱུད་ཕལ་ཆེར་མི་ཐོག་དྲུག་བདུན་ཕལ་ཆེར་ཁ་ཆེ་ཆགས་ཡིན་ཚིག་མ། ད་མི་ཐོག་དྲུག་བདུན་མང་ཡིན་གྱི་རེད། ད་མི་ཐོག་དྲུག་བདུན་དཔེ་ཐོག་ཁ་ཆེ་ཆགས་བསྡད་རེད། ཁ་ཆེ་གི་དཔེ་ཐོག་དབང་བསྒྱུར་བྱས་བྱས་ད་དཔེ་ཉམ་ཐག་ཞིབ་ཆགས་ནས། ཨ་ནི་ཕ་གི་ཡོད་དེ་ང་ཚོ་བླ་མ་གསེར་གླིང་པའི་གི་གནས་དེ་ང་ཚོ་ཕ་གི་སིང་ག་པོར་གི་Tibetan Buddhist Center ཁོ་རང་ཚོ་གི་ཐུགས་འགན་བཞེས་བྱས། ང་ཚོ་ད་ནང་བཞིན་དེ་འདྲས་བྱང་ཆུབ་སེམས་ཐོག་ལ་འཛིན་གྲྭ་ཚུགས་རེད། ཉི་མ་10་ཡིན་ན་12་ཡིན་ན་དེ་འདྲ་ཚུགས་རེད། འཛིན་གྲྭ་ཚུགས་པའི་སྐབས་ལ་ད་ཕ་གི་གནས་དེ་ཕ་གི་དངོས་གཞི་བཅར་བའི་སྐབས་ལ་ཕ་གི་ད་ཅིག་ཨ་ལས་ལོ་རྒྱུས་བཤད་ཡོད་མ་རེད། ཕ་གི་ད་ལྟ་ཁོ་ཚོའི་ད་ལོ་རྒྱུས་རེ་བ་བཤད་དེ་ཁོ་རང་ཚོ་གི་ས་གནས་ས་ཐོག་མི་ད་ཡུལ་མི་ཚོའི་ལོ་རྒྱུས་བཤད་དེ་ད་ཕ་གི་འདིར་ད་དེ་ཡུལ་སྐོར་སྤྲོ་འཆམ་པ་དང་དེ་ལོ་རྒྱུས་བཤད་འོར་བ། བླ་མ་གསེར་གླིང་པའི་ལོ་རྒྱུས་བཤད་འོར་བ། བླ་མ་གསེར་གླིང་པའི་ལོ་རྒྱུས་བཤད་ཡོད་མ་རེད། ཇོ་བོ་རྗེའི་ལོ་རྒྱུས་དེ་ད་རྒྱ་གར་ལ་དཔེ་ལོ་རྒྱུས་དེ་རྒྱས་པོ་ཡོད་རེད་བ། འོ་འདི་ལོ་རྒྱུས་ཏོག་ཙམ་ཕ་གི་ཨམ་ཅོག་གོ་བསྡད་པ་དེ་ཚོ་མང་ཏོག་ཙམ་ཤེས་ཀྱི་རེད། བླ་མ་གསེར་གླིང་པའི་གནས་དེར་ད་ང་ཚོའི་ལོ་རྒྱུས་གོ་བསྡད་པ་ཆུང་ཆུང་དེ་ཚོ་ཁོ་ཚོ་དེ་ཚོ་དེ་བྱས་མ་ཁོ་རང་ཚོའི་རང་ནས་ས་སྐྱེས་རྡོ་སྐྱེས་ཀྱི་ཁོ་རང་ཚོ་མི་རེད་དེ་བཤད་ཡོད་མ་རེད། ལོ་རྒྱུས་ཚང་མ་གཏིང་བརྗེད་སོང་ནས། དཔེ་ཉམ་ཐག་པོ་ཆགས། ད་དེ་འདྲ་བསམ་བཏང་དུས་ང་རང་ཚོ་དེ་འདྲའི་གི་བསམ་བཏང་ནས་ཨ་ནི་ཅིག་ལྷག་པར་དུ་ཡང་དེ་སེམས་བསྐྱེད་ལ་དེ་ད་ག་ན་ཡིན་ཅིག་ག་སུ་རེད། ད་སྙིགས་མའི་དུས་འདིར་སེམས་བསྐྱེད་པ་དཀོན་པར་མཐོང་བས་ཨ་ནི་བྱང་ཆུབ་སེམས་བསྐྱེད་པ་ཟེར་ནས། སྙིགས་མའི་དུས་དེ་སེམས་བསྐྱེད་པ་དཀོན་པར་མཐོང་ནས་ད་བྱང་ཆུབ་སེམས་ད་ག་ན་ད་བྱང་ཆུབ་སེམས་ཤུགས་ཅིག་རྩ་ཆེན་པོ་ཡིན་པ་ཅིག་དང་ཡིན་ན་ཡང་། དུས་སྙིགས་མ་ཤུགས་དུས་སྡུག་ཅག་ཤུགས་ཆགས་བྱས། ག་པར་བསྟན་བྱང་ཆུབ་སེམས་སྐྱེ་མཁན་དེ་དཀོན་པོ། མི་རང་དོན་ཁོག་བཅུག་དཔེ་ད་རང་གཅེས་འཛིན་གྱི་གོང་བུ་ག་པར་བསྟན་པ་དེ་འདྲ་མཐོང་དུས་ད་སངས་རྒྱས་ཀྱི་བསྟན་པ་དེ་དཔེ་དེ་འདྲ་བྱས་ཨ་ནི་ལྷག་པར་དུ་སེམས་ཤུགས་སྐྱེས་ནས་ངས་འགན་འཁྱེར་ཡིན་ཟེར་ཅིག་འོ་དེ་འདྲ་ཅིག་ད་བྱང་ཆུབ་སེམས་སྐྱེ་ཡག་གི་ད་རྐྱེན་བཞི། རྐྱེན་བཞི་སྟོབས་བཞི་རྒྱུ་བཞི་ཟེར་ནས་བཀའ་གནང་པའི་ནང་ལོགས་ནས་ཨ་ནི་དེ་ག་སུ་རེད། ད་སྙིགས་མའི་དུས་འདིར་ཨ་ནི་སེམས་བསྐྱེད་པ་དཀོན་པར་མཐོང་བས་ཨ་ནི། སེམས་བསྐྱེད་པ་ཟེར་ནས། འོ་དེ་ད་ང་རང་ཚོ་འདི་སྣང་ཚུལ་ཡག་པོ་ཡོད་རེད། ད་ལྟའི་དུས་ཚོད་འདུག་བལྟས་པ་ན་ཅིག་གཙོ་བོ་ཆོས་རྒྱལ་སྲོང་བཙན། ཆོས་རྒྱལ་ཁྲི་སྲོང་། དེ་ནས་མ་མཁན་ཆེན་ཞི་བ་འཚོ། སློབ་དཔོན་རིན་པོ་ཆེ། ཁོ་རང་ཚོ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བོད་ཀྱི་བསྟན་པ་དེ་ཆབ་ཆ་ཤིག་ཤུགས་ཆེ་གཏིང་ཆེ་ད་ད་ལྟ་ཡིན་པ་ཡིན་ནའི་བས་དངོས་གནས་ཁོ་རང་ཅིག་ག་སུ་རེད། ཁྲག་ཁུག་ཡོད་བསྡད་པ་ཞིག་ཨ་ནི་ད་ལྟའི་དུས་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་འདྲའི་བཞུགས་ཡོད་དེ་ཁྲག་ཁུག་ཡོད་བསྡད་པ་དེ་ང་རང་ཚོ་འཛམ་བུ་གླིང་དུ་བལྟས་པ་ཡིན་ན། ཁྱོན་ཡོངས་དུ་བལྟས་པ་ན་རྦད་དེ་ཁྲག་ཁུག་ཡོད་དེ་གྲངས་ཀ་ཉུང་དྲགས་ནས། གྲངས་ཀ་ཉུང་ཉུང་ཞེ་པོ་བྱས་ད་སྔོན་མ་འཆར་གཞི་དེ་འདྲའི་ཡག་པོ་བཏིང་མེད་ན་ད་ལྟ་རྦད་དེ་དེ་བལྟས་ཡོད་པ་དེ་བརླག་འགྲོ་ཡ་ཅིག་ད་དེ་འདྲའི་ཅིག་སེང་ན་ང་རང་ཚོ་སྐྱེ་བ་ཅིག་ལེན་བྱས། ཨ་ནི་དེ་འདྲའི་གི་སངས་རྒྱས་བསྟན་པ་དེ་མཇལ་དེ་ང་ཚོ་བསོད་ནམས་ཆེན་པོ་རེད། ཡིན་པ་ཡིན་ཙང་ཨ་ནི་ཅིག་ཚེ་རབས་ཚེ་རབས་བར་དུ་དེ་དང་སངས་རྒྱས་བསྟན་པ་རིན་པོ་ཆེ་འདི་དང་ཁ་མ་བྲལ་ཅིག་བྱང་ཆུབ་སེམས་སྟོང་ཉིད་ལྟ་བ་འདི་དང་ཁ་མ་བྲལ་བ་ཞིག་འདི་སྨོན་ལམ་རྒྱག་པ་གལ་ཆེན་པོ་ཞུ་འདུག་བ། འོ་ད་ངས་ཞུ་ཡས་གཅིག་འདི་ཡིན། ད་ལྟ་དེ་ཐེངས་འདི་ཕལ་ཆེར་2010་ཡིན་པས་ད། 2010་ཡིན་ན་2015་ཡིན་པས་ད། 2015་། ད་ལོ་ག་ཚོད་འགྲོ་རེད། ལོ་10་11་འགྲོ་བ་རེད་བ། ལོ་10་11་12་འགྲོ་བ་རེད། 11་རེད་ད། ད་ལོ་11་ཙམ་ཡོད་ས་རེད། ད་ཕྲེང་བ་འདི་འདི་རེད། འདི་ང་ཕ་གི་ཨིན་ཌོ་ནེ་ཤི་ཡ་སླེབས་པའི་སྐབས་ལ་ད་ང་ཚོ་བླ་མ་གསེར་གླིང་པའི་གནས་དེ་ཕ་གི་མཇལ་ཁ་བཅར་ནས་ཨ་ནི། བླ་མ་གསེར་གླིང་པས་ཁྱེད་རང་གི་གདམས་ངག་ད་ཁྱེད་རང་གི་གསུང་ཆོས་པ་གནང་བཞག་པའི་བརྒྱུད་པ་འཛིན་མཁན་ང་ཚོ་ཡོད། ཁྱེད་རང་གིས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་མར་གནང་། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་རྒྱ་གར་ནས་བོད་ལ་གདན་འདྲེན་ཞུས། བོད་ལ་གནང་། བོད་ནས་ང་ཚོ་ད་ལྟ་ང་རང་ཚོ་ཡོད་བསྡད་པའི་གོང་ས་སྐྱབས་མགོན་ཆེན་པོ་མཆོག་འདུག་བྱས་འདུག་བྱས་ང་ཚོའི་བརྒྱུད་པ་ང་ཚོ་ཡོད། ད་ཁྱེད་རང་གི་ཆོས་བརྒྱུད་འཛིན་མཁན་ང་ཚོ་ཡོད། ཁྱེད་རང་གི་ལུང་པ་ལ་ད་བེད་ཁོ་རང་ཅིག་ག་ཚོད་རེད་གཏོར་བཤིག་བཏང་ནས་གཏན་ནས་མེད་པ་བེད་རྩ་བརླག་སོང་བསྡད་ཡོད་རེད། དེ་ཡིན་ན་ཡང་བརྒྱུད་པ་དེ་བརླག་ཡོད་མ་རེད། ང་ཚོ་ཡོད་བྱས་ནས་ཞུ་ཡའི་དོན་དག་ལ་ང་ཚོ་ཕ་གིར་བཅར་བྱས་ཨ་ནི་ང་ཚོ་ཚོགས་ཕུལ། བྱང་ཆུབ་སེམས་འཛིན་གྲྭ་ཚོགས། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་དེ་འདྲ་བྱས་རེད། དེ་འདྲ་བྱས་པ་ཡིན་ཙང་དེའི་སྐབས་ལ་ད་དེ་ག་ཚོད་རེད། ཕ་གི་ལས་ཀ་བྱས་ན་ལོ་ཆུང་ཆུང་ཤ་སྟག་རེད་འདུག་ལས་ཀ་བྱེད་མཁན་ཕ་གི་དེ་ཁ་ཅིག་གིས། ད་ཁོང་ཚོ་གི་འགྲེམས་སྟོན་ལ་ཆུང་ཆུང་འགྲེམས་སྟོན་ཁང་ཆུང་ཆུང་ཞིག་འདུག་དེའི་ནང་ལོགས་ད་ལས་བྱེད་པ་ཚང་མ་ལོ་ཆུང་ཆུང་ཤ་སྟག་རེད་ཤག་ལོ་21 22་དེ་འདྲ་ཤ་སྟག་རེད་ཤག་ཨ་ནི་ང་ཚོ་ཐེངས་མ་དང་པོ་དེ་ཅིག་ད་གནས་མཇལ་རང་ཞིག་བཅར་རེད། ད་ནས་ཉི་མ་ཁ་ཤས་ཤིག་ཚུགས་ཀྱི་ཚུགས་ཀྱི་ལ་ཉི་མ་ཁ་ཤས་ཤིག་དངོས་སུ་ཡང་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡས་ཕར་ཅིག་བཅར་རེད། དེ་བཅར་ཡོང་དུས་ཕ་གི་ལས་ཀ་བྱེད་མཁན་ཁ་ཆེ་རེད་བ། ད་ཚང་མ་ཁ་ཆེ་རེད་བ། ཕོ་གསར་ཞིག་འདུག་ལོ་ཆུང་ཆུང་ཞིག་ཁོས་ང་མཐོང་བྱས་ང་ཚོ་མི་ད་རུག་རུག་ཞིག་འགྲོ་བ་མཐོང་གི་ཡོད་རེད་བ། ཁོས་མཐོང་ཡོང་དུས་སྐྱེ་བ་སྔོན་མའི་བག་ཆགས་རེད་བ་ཡིན་གྱི་རེད་བ། ཁོ་རང་ཡང་ཅིག་ག་ད་བརྒྱུད་པ་ག་ད་སྐྱེ་བ་སྔོན་མའི་བག་ཆགས་རེད་བ་ཅིག་གི་ད་བླ་མ་གསེར་གླིང་པའི་གནས་རེད་བས་སྐྱེ་བ་ལེན་རྒྱུ་རེད། བས་ཁོ་རང་བླ་མ་གསེར་གླིང་པའི་རྩར་སྐྱེ་བ་དུ་མ་ཞུ་ཞིག་ཕེབས་ནས་ཨ་ནི་ཁོ་རང་བས་ཁོ་རང་ཅིག་ཐེངས་མ་གཉིས་པ་མཐོང་དུས་གཅིག་བྱས་སོང་ཁོ་རང་བསམ། ད་གཅིག་བྱེད་དགོས་འདུག་བསམ་ལ་རུ་ཁོས་གཅིག་ཁ་ནས་འབྲེལ་བ་བཏང་ཡ་གི། གཅིག་བྱས་ཁོ་རང་གཅིག་བལྟས་སོང་ཁོ་རང་གས་སྤྲད་མི་འདུག་ཨ་ནི་ཁ་ཅིག་དེ་གི་ཚང་མ་ལོ་ཕོ་གསར་མ་ཚང་མ་ལ་ཕྲེང་བ་དེ་འདྲ་ཞིག་འདུག་ཕྲེང་བ་དེ་འདྲ་ཞིག་འདུག་ད་ཕྲེང་བ་དེ་ཤོར་ས་ཡོད་མ་རེད། འབྲུ་བཟོས་ཡོད་རེད་འབྲུ། འབྲུ་དེ་བཟོ་ལྟ་ཆ་ཐུང་ཉ་ཐུང་རེད། སྐུད་པ་དག་ལས་ཞིག་འདུག་སྐུད་པ་དེ་མཁྲེགས་པོ་ཞེ་པོ་ཞིག་འདུག་དཔེ་མི་སྲིད་སྤུས་དག་པོ་ཞིག་སྐུད་པ་དེ། ད་འབྲུ་ད་འབྲུ་འབྲུ་ཉག་རེད། ད་ཤིང་འབྲུ་ད་ག་གཏུབ་བྱེད་དགོས་རེད་ཞིག་འདུག་འོ་དེ་འདྲ་བྱས་ནས་ཨ་ནི་དེ་ཁོ་རང་གི་ལག་པ་ལ་དེ་འདུག་ཁོ་ཚང་མ་ལ་ལག་པ་ལ་འདུག་དེ་ཁོས་ཕུད་ནས་ང་ལ་སྤྲད་སོང་། དེ་ངས་རྩ་ཆེན་པོ་ཉར་བ་ཡིན། དེ་ང་བླ་མ་གསེར་གླིང་པའི་གི་བྱིན་རླབས་ཡིན་ཟེར་ནས་དེ་བླ་མ་གསེར་གླིང་པའི་གནས། འོ་དེ་ནས་ད་དེ་ད་ངའི་ལག་པ་ལོ་10་བསྡད་དེར་དེ། དེ་ངའི་རྩ་ལ་ཡོད། ད་བླ་མ་གསེར་གླིང་པའི་གི་གནས་ཨ་ནི་གཅིག་ནས་བུ་དེ་སྙིང་རྗེ། བུ་དེ་ཁོ་རང་ཡང་དེ་ཁ་སོར་བྱང་ཆུབ་སེམས་དང་འབྲེལ་བ་ཆགས་ཡ། བླ་མ་གསེར་གླིང་པ་དང་ད་ལས་འབྲེལ་བ་ཡོད་དུ་ཡོད། འོ་དེ་འདྲ་བྱེད་མཁན་དེ་ག་དུས་ནས་ངའི་མཉམ་དུ་ཡོད་རེད་དེ་ཕྲེང་བ་དེ། འོ་དེ་གཙོ་བོ་སེམས་བསྐྱེད་དྲན་ཡ་འདྲ་བོ་ཅིག་རེད། འོ་དེ་འདྲ་བྱེད་འདི་ཡིན། ད་དེ་བརྒྱུད་པ་འདུག་ཟིན་ད་བླ་མ་གསེར་གླིང་པ་བྱས། ད་བླ་མ་གསེར་གླིང་པ་ནས་ཨ་ནི་དེ་ཁ་སོ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རྒྱ་གར་ནས་ཅིག་ཁ་སོ་ཨིན་ཌོ་ནེ་ཤི་ཡ་གང་ཚོ་ནས་ཐད་ནས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་སྐུ་འདྲ་བཞིན་བྱང་ཆུབ་སེམས་ལ་དེ་ག་ཚང་མ་དམ་པ་ཚང་མ་གསན་ས་རེད། ཁོ་རང་བས་ཉམས་སུ་བླང་གི་ཡོད་རེད། བས་རྟོགས་པ་ཞིག་འཁྲུངས་ཡོད་རེད། འཁྲུངས་ཡོད་རེད་དེ་ཡིན་ན་ཡང་ཐུགས་བསྐྱེད་སྨོན་ལམ་དང་དེ་འདྲས་ག་རེ་ཡིན་ན་དེ་འདྲས་བྱས་ནས་བས་བླ་མ་གསེར་གླིང་པའི་གི་ཅིག་ཁ་སོ་རེད། ད་ཉམས་ལེན་དང་ཨ་ནི་བརྒྱུད་པ་དང་དེ་ཚོ་བས་ཁོ་རང་ནས་ཐུགས་ལ་ཅིག་སྙན་ནས་ཅིག་གསན་ཡོང་དུས་ཙམ་པ་ལ་བས་ངོ་མཚར་འཁྲུངས་བྱས། ད་བླ་མ་གསེར་གླིང་པ་མཇལ་དགོས་འདུག་ཇོ་བོ་རྗེ་ཁོ་རང་ཡང་འདི་རེད་བ། དེའི་ཁ་སོ་རྒྱལ་པོའི་སྲས་རེད་བ། ཇོ་བོ་རྗེ་ཁོ་རང་རྒྱལ་པོའི་སྲས་རེད། བླ་མ་གསེར་གླིང་པ་ཡང་རྒྱལ་པོའི་སྲས་རེད་འདུག་བ། དགུང་ལོ་ཆེན་བླ་མ་གསེར་གླིང་པ་ཏོག་ཙམ་བགྲེས་པ་ཡིན་གྱི་རེད་བ། ཨ་ནི་འོ་དེ་འདྲ་བྱས་ད་ཇོ་བོ་རྗེ་བས་ཁོ་རང་གང་སུ་ནས་བླ་མ་གསེར་གླིང་པ་མཇལ་ཁ་ཐད་དོན་དག་ལ་ཨ་ནི་རྒྱ་མཚོའི་ནང་ཕེབས་རེད་ད། རྒྱ་མཚོའི་ནང་ཕེབས་རྗེས་གསུང་གྲོས་བྱས་པ་ཡིན་ན་ཟླ་བ་11་འགོར་གསུང་གི་ཡོད་རེད། ཟླ་བ་11། ད་རྒྱ་མཚོའི་ནང་སྔོན་མ་དང་དེ་རིང་སང་ནང་བཞིན་གྲུ་གཟིངས་བས་ཁོ་རང་ཅིག་མོ་ཊོ་རའི་ཛི་འདི་ཡོད་མ་རེད་བ། གྲུ་གཟིངས་འདི་བས་ད་ག་ནི་རླུང་གི་ག་གྱོད་ག་འདྲིར་བྱོས་རེད་བ། ད་རླུང་དང་ཨ་ནི་གྲུ་གཟིངས་ནི་ག་ཚོད་ད་ཀོ་བ་བཏང་མ་རེད་བཏང་བྱོས་དེ་ཡིན་དུས་སོང་འདུག་བྱས་ད་འདུག་བལྟས་པ་ན་མ་ལེ་ཤི་ཡའི་ཁུལ་དེ་བ་ལས་བབས་གནང་ཡིན་ས་རེད། མ་ལེ་ཤི་ཡ་དེ་བར་དགོན་ཤུལ་མང་པོ་འདུག་བ། མ་ལེ་ཤི་ཡའི་མཁས་པ་ཞིག་འདུག་ཁོ་རང་མཚན་ལ་ཁ་ས་ཅིག་འདུག་ཌོག་ཊར་ཊན་ཟེར་ཞིག་འདུག་དགུང་ལོ་ཆུང་ཆུང་ཅིག་ལ་དཔེ་ཐུགས་རིག་ཡག་པོ་ཞིག་འདུག་ཁོ་རང་གིས་གསུང་ཡ་བྱས་པ་ན་ཕེ་མ་ལེ་ཤི་ཡ་ན་ལེ་ཤི་ཡ་ཁ་ཆེ་རེད་བ། ཡང་ཧ་ལམ་འཛམ་བུ་གླིང་ནང་ལ་ཁ་ཆེ་མང་ཤོས་མ་ལེ་ཤི་ཡ་ཡིན་ཟེར་བ་ད། ད་མ་ལེ་ཤི་ཡའི་ནང་ན་རྒྱ་རིགས་ཨ་ནི་ནང་པ་ཏོག་ཙམ་ཡོང་བསྡད་ཡོད་རེད། ཨ་ནི་ཕྱི་ལོགས་ནས་ཡོང་བསྡད་པའི་གི་ཡེ་ཤུ་དང་ཏོག་ཙམ་ཡོང་བསྡད་ཡོད་རེད་མ་གཏོགས། ཨ་ནི་དེ་ནས་རྒྱ་གར་ནས་ཕར་སླེབས་པའི་གི་ཧིན་དུ་ཏོག་ཙམ་ཡོང་བསྡད་ཡོད་རེད་མ་གཏོགས། གཞན་པ་གླིང་དེ་ཁ་ཆེ་རེད་བ། ཁ་ཆེ་མང་ཤོས་ཡིན་ཟེར་གྱི་ཡོད་རེད་མ་ལེ་ཤི་ཡ། ད་འདི་ནང་ལོགས་ལ་ཅིག་ཁ་སོར་དམ་པོ་ཞུ་ཡོད་རེད་ད། ཨ་ནི་ད་ལྟ་ཌོག་ཊར་ཊན་ཁོ་རང་གིས་གསུང་ཡ་བྱས་པ་ན། ཇོ་བོ་རྗེ་ཕལ་ཆེར་བས་ཁོ་རང་ནས་ཕ་གི་རྒྱ་གར་ཚུར་ཕེབས་པའི་སྐབས་ལ་ཨིན་ཌོ་ནེ་ཤི་ཡ་ཕེབས་པའི་ཕེབས་ལམ་ལ་མ་ལེ་ཤི་ཁུལ་དེ་བ་ལ་བབས་གནང་ཡིན་ས་རེད། ཕ་གི་དགོན་ཤུལ་དེ་དཔེ་མང་པོ་ཡོད་རེད། དགོངས་ཞུ་དུས་གསར་པ་རྙེད་འདུག་བ། ད་འདི་ན་བསྔོ་བཅུག་ཡོད་མ་རེད་ཟེར་གྱི་འདུག་ད་ལྟ་མ་ལེ་ཤི་ཡའི་ལོ་རྒྱུས་འདི་ལོ་400་རེད་འདུག་བ། ལོ་400འི་སྔོན་གྱི་ལོ་རྒྱུས་ཡོད་མ་རེད་ཟེར་གྱི་འདུག་ད་བསྔོ་སོང་ན་ལོ་400འི་སྔོན་གནས་ཚུལ་ཐོན་དགོས་རེད་བ། ལོ་400འི་སྔོན་གནས་ཚུལ་ནང་པ་རེད་འདུག་བ། འོ་དེ་འདྲ་བྱས་ད་དེ་གའི་ཚང་མ་ང་ཚོ་ཤེས་དགོས་ཡོད་རེད། ཤེས་བྱས་ཡང་ཤེས་ནས་ཨ་ནི་ཕ་གི་ཅར་ཞེ་པོ་ཅིག་གི་མ་དགའ་བྱས་བཏང་དེ་བྱེད་རྒྱུ་ཡོད་མ་རེད། ཕར་ཕྱོགས་དེ་སེམས་ཅན་རེད། ཁོ་ཚོའི་ཆེད་དུ་ང་ཚོ་སངས་རྒྱས་བྱང་ཆུབ་སེམས་སྐྱེ་གི་ཡོད་རེད། ཨ་ནི་ག་དུ་སྨོན་ལམ་བརྒྱབ། ད་གང་ལྟར་ཡིན་འོང་ད་སངས་རྒྱས་བཅོམ་ལྡན་འདས་དེ་མངོན་པར་རྫོགས་པར་སངས་རྒྱས་ནས་བད་ཁོ་ད་སེམས་ཅན་གྱི་དོན་མཐའ་ཡས་པ་ཅིག་ཨ་ནི་ཆོས་རྒྱལ་མྱ་ངན་མེད་ཕེབས་ནས་བད་ཁོ་ད་རྒྱ་གར་ཡོངས་རྫོགས་ཨ་ནི་དེ་ཁ་སོར་སི་རི་ལང་ཀ་འབར་མ་ཐའི་ལེན་ད་དེ་ལས་ཡར་ཕྱིན་ནས་ཕ་གི་ག་རེ་ཟེར་ད་ལྟ་དེ་ཏུར་ཀི་སི་ཐན། ཨ་ནི་དེ་ནས་དེ་ཨུ་ཛི་བེ་ཀི་སི་ཐན། ཁིར་གི་སི་ཐན། ཨོ་ཨ་ནི་དེ་ག་ཚོད་ད་པ་ཀི་སི་ཐན་དང་དེ་གླིང་ཨི་རན་ཨི་རག་དེ་གི་གླིང་ནང་པ་རེད་འདུག་བ། ཨོ་དེ་རེད་བྱས་ནས་ད་ཁོ་དུས་ཚོད་གང་ལྟར་ཡིན་ང་རང་ཚོ་ཕར་ཕྱོགས་དེ་ལ་ཅིག་ད་སྡང་ཟུག་བྱས་ཁ་ཅིག་དཔེ་སྡུག་ཅག་རེད་ཤག་བསམ་དེ་འདྲའི་དགོངས་པ་བཅད་ཤེས་ཀྱི་ཡོད་མ་རེད། དེ་འདྲའི་དགོངས་པ་མ་བཞེས་པ་བྱས་ད་ཁོ་དུས་སྙིགས་མ་ཟེར་དེ་འདྲ་རེད་བ། དུས་སྙིགས་མ་ཟེར་བསམ་པ་ལ་ང་རང་ཚོ་ཡས་ལས་ཀྱི་དབང་གིས་འདུག་ལས་ཀྱི་རླུང་དེ་གི་འདུག་བཞིན་ད་རྒྱལ་བ་རིན་པོ་ཆེ་ཞབས་བཀྱག་དེ་དེ་འདྲ་བྱུང་བ་རེད་མ་གཏོགས། དེ་མེད་ན་ད་ཁ་ཆེ་ལག་པ་ལ་ཤོར་སོང་ད། ང་ཚོས་ཁ་ཆེ་རང་ཆགས་ཀྱི་རེད་པ་ད། ཁ་ཆེ་ཆགས་ནས་ཨ་ནི་ད་འདུག་བད་ཁོ་རང་ནང་པ་ལ་བད་ཁོ་ཅིག་མ་དགའ་ཞིག་ནས་ཆགས་མདོག་ཁ་པོ་རེད་པ། དེ་ཡིན་པ་ཚེ་རབས་ཚེ་རབས་བར་དུ་ལམ་ཁ་དེ་ལམ་ཁ་ནོར་བའི་ས་ལ་མ་འགྲོ་ཡ་ཅིག་གི་སྨོན་ལམ་རྒྱག་དགོས་གལ་ཆེན་པོ་འདུག་པ། འོ་འདི་དགོངས་པ་བཞེས་རོགས་གནང་། ད་དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བྱས། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ད་ཡང་འདི་བོད་ལ་ཡང་གདན་འདྲེན་ཞུ་ཡས་བྱུང་འདུག་སྐུ་མཉེས་པ་ཞུ་སྐུ་མཉེས་པ་བྱུང་བ་རེད། ང་ཚོའི་བོད་པའི་གི་དེ་ལྷ་བླ་མ་བྱང་ཆུབ་ཁ་སང་གི་ལོ་རྒྱུས་ཞུས་པ་ཡིན། ལོ་རྒྱུས་ཏོག་ཙམ་ཞུས་པ་རེད། ལྷ་བླ་མ་ཡེ་ཤེས་འོད་དང་ཏུར་ཀའི་ཁོ་ཚོའི་ད་ཆ་ཏུར་ཀི་སི་ཐན་ཁུལ་དེ་བ་ཡིན་ས་རེད། འོ་དེ་བ་རྒྱལ་པོ་དེ་གི་བད་ཁོ་རང་རྒྱལ་པོ་ནང་པའི་ཆོས་ལ་མ་དགའ་མཁན་ཅིག་གིས་ཨ་ནི། ལྷ་བླ་མ་ཡེ་ཤེས་འོད་དང་བད་ཁོ་རང་ཇོ་བོ་རྗེ་གདན་འདྲེན་ཞུ་བའི་དོན་དག་ལ། ཨ་ནི་ས་ཁུལ་ག་བ་ག་སར་ད་ག་ནས་གསེར་འཚོལ་སྒྲུབ་གནང་ག་ཕེབས་པའི་སྐབས་ལ། ད་འབུལ་སྡུད་ཕེབས་པའི་སྐབས་ལ་ཨ་ནི་རྒྱ་མི་མ་ལ་ད་ཕ་གིའི་རྒྱལ་པོ་དེ་གི་ནང་པའི་ཆོས་ལ་མ་དགའ་མཁན་རྒྱལ་པོ་དེ་གི་བད་འཛིན་བཟུང་བྱས་བྱས། ཁོ་རང་ས་ཁུལ་ལ་བད་ལྷ་བླ་མ་ཡེ་ཤེས་ཕེབས་འདུག་བ། ལྷ་བླ་མ་ཡེ་ཤེས་བརྒྱུད་པ་བྱས་པ་ནི་ཆོས་རྒྱལ་ཁྲི་སྲོང་ཁྲི་རལ་བརྒྱུད་པ་དེ་རེད་བ་ད། དེའི་བརྒྱུད་པ་དེ་རེད། ཨ་ནི། ཁྱེད་ཕ་གི་བ་ནི་བཙོན་ཁང་ནང་བཙུགས་གནང་བྱས། ད་ལྷ་བླ་མ་ཡེ་ཤེས་བཙོན་ཁང་ནང་བཙུགས། ལྷ་བླ་མ་ཡེ་ཤེས་གཙོ་བོ་ཇོ་བོ་རྗེ་རྒྱ་བོད་ལ་གདན་འདྲེན་ཞུ་ཡ་རེད། ད་འདི་ལོ་རྒྱུས་འདི་མཁྱེན་དགོས་རེད། དེ་རྐྱེན་པ་ན་ང་རང་ཚོའི་བྱང་ཆུབ་སེམས་ཀྱི་སྡོམ་པ་དེ་ད་ལྟ་ཅིག་ཁ་སང་བྱང་ཆུབ་སེམས་ཀྱི་ཅིག་ཉམས་ལེན་བྱ་ཚོ་ལས་སླ་པོ་ཞེ་པོ་ཡོད་བསྡད་པ་དེ་དངོས་གནས་སུས་སྐུ་ལས་བསྐྱོན་ཤག་སྐུ་ལས་བསྐྱོན་པ་དེ་དྲན་པ་ཡིན་ན་སོ་སོའི་བྱང་ཆུབ་སེམས་སྒོམ་ཡ་དེ་ལ་སྤྲོ་བ་སྐྱེ་ཡ། སྐུ་དྲིན་དྲན་ཡ། འོ་འདི་ལིང་གུར་བ། ད་ལྷ་བླ་མ་ཡེ་ཤེས་འོད་བཙོན་ལ་བཅུག་བསྡད་ཡོད། བཙོན་ལ་བཅུག་ཡོད་རེད། ད་ལྷ་བླ་མ་བྱང་ཆུབ་འོད། ད་ཁོ་རང་ཚོ་རྒྱལ་པོའི་བརྒྱུད་པ་རེད། བོད་ཀྱི་རྒྱལ་པོའི་བརྒྱུད་པ་རེད་བ། ལྷ་བླ་མ་བྱང་ཆུབ་འོད་དེ་འདི་རེད་བ། ལྷ་བླ་མ་ཡེ་ཤེས་འོད་ཀྱི་ཚ་བོ་རེད། ཚ་བོ་བྱས། ལྷ་བླ་མ་བྱང་ཆུབ་འོད་ཀྱིས་ད། ཨ་ནི་ལྷ་བླ་མ་ཡེ་ཤེས་འོད་སྐུ་མདུན་བཅར་བྱས། ཨ་ནི། ད་དངོས་འབྲེལ་ཞིག་ག་ནི་ངས་བད་ཁོ་རང་ནས་བད་ག་ད་ལྟ་རྒྱལ་པོ་སྡུག་ཅག་དེ་ལ་ཡང་དམག་རྒྱབ་བྱས་འདི་བྱས་ན་འགྲིག་གི་འདུག་དམག་རྒྱབ་བྱས་ཨ་ནི། ཅིག་ག་ར་ཡིན་དེ་ཕ་ཆེན་ཨ་ཁུ་ལགས་ཆགས་ཀྱི་རེད་པ། ད་ཨ་ཁུ་ལགས་ཁྱེད་རང་ངས་ཕར་བཏོན་ཐུབ་ས་རེད། བཙོན་ཁང་ནས་བཏོན། ཡིན་ན་ཡང་ངས་དམག་རྒྱབ་པ་ཡིན་ན་ཨ་ཁུ་ལགས་ཁྱེད་རང་འདོད་པ་བྱེད་ཀྱི་མ་རེད། ཨ་ཁུ་ལགས་ཁྱེད་རང་དཔེ་སེམས་ཅན་ལ་བརྩེ་བ་དང་སྙིང་རྗེ་དང་དེ་འདྲ་ཡོད་དེ་དམག་རྒྱབ་འདོད་པ་བྱེད་ཀྱི་མ་རེད། དེ་ཡིན་ཙང་ངས་དམག་རྒྱག་གི་མེད་ཟེར་ལ། ངས་གསེར་མཁོ་སྒྲུབ་བྱས་བྱས་གསེར་གྱི་ཨ་ནི་ཁོ་ལ་བར་དུ་གསེར་སྤྲད་བྱས་ཨ་ནི། དེ་ཁ་སོ་ར་ལྷ་བླ་མ་ཡེ་ཤེས་ཚུར་བཏོན་ཐུབ་ཡག་གི་ངས་ཐབས་ཤེས་ཞུ་གི་ཡིན་བྱས་ནས། ཨ་ནི་ཐ་མ་དེ་ལ་གསེར་མཁོ་སྒྲུབ་དཀའ་ཆེན་གནང་ཚར་ནས་ཨ་ནི་ཡང་བསྐྱར་ལྷ་བླ་མ་ཡེ་ཤེས་སྐུ་མདུན་ལ་བཅར་ནས། ད་ང་དཀའ་ཆེན་གསེར་མཁོ་སྒྲུབ་བྱས་ཚར་བ་ཡིན། ཨ་ནི་མགྱོགས་པོ་རིང་པོ་མ་ཐོགས་པ་ནི་ཅིག་ལྷ་བླ་མ་ཡེ་ཤེས་ཚུར་མར་བཙོན་ནས་མར་བཏོན་ཐུབ་པ་བྱེད་ཀྱི་ཡིན་ཞུས་པའི་སྐབས་ལ་ལྷ་བླ་མ་ཡེ་ཤེས་ཞུས། ཐུགས་དགྱེས་ནས་ད་འདི་ཚོ་དགོངས་པ་བཞེས་དགོས། ད་ང་རང་ཚོས་ད་ལྟ་བྱང་ཆུབ་སེམས་ཀྱི་བའི་སློབ་སྦྱོང་ལས་སླ་པོ་ཞེ་པོ་བྱས་ཡོད་པ་འདི་སྐུ་ལས་ག་འདྲ་བསྐྱོན་གནང་ཤག་ལྷ་བླ་མ་ཡེ་ཤེས་བཙོན་ཁང་ནང་ཡོད་རེད། བཙོན་ཁང་ནང་ཡོད་ནས་ལྷ་བླ་མ་ཡེ་ཤེས་སོ་སོ་སྲོག་བློས་བཏང་ཡོད་རེད། ལྷ་བླ་མ་བྱང་ཆུབ་འོད་ལ་དཔེ་ཞེ་པོ་ཐུགས་དགྱེས་ནས། ད་ཁྱེད་རང་སྔོན་མ་དཔེ་ཁྱེད་རང་ཆུང་ཆུང་སྐབས་ད་རྒྱལ་པོའི་སྲས་རེད་པ་ད། རྒྱལ་རྒྱུད་བྱས་ནས། ཨ་ནི་ཁྱེད་རང་ཆུང་ཆུང་སྐབས་ནས་ད་ཁ་སོ་ང་ཚོའི་ཁ་སོ་ཅིག་ཕྱི་རྒྱལ་གྱི་གཏམ་དཔེ་བྱས་པ་ཡིན་ན་ཁ་སོ། འདི་ silver spoon born with the ཁ་ས། Silver spoon རོ་ད། ད་ང་ཚོ་བོད་པའི་གཏམ་དཔེར་བྱས་ན་ཨ་ནི་མར་གྱིས་ཁ་གསོས་པ་རེད་ཟེར། མར་གྱིས་ཁ་གསོས་པ་རེད། ད་མར་གསོས་དུས་ཚོད་དཔེ་དཀོན་པོ་རེད་བ། མར་ཟེར་ད་ཅིག་ཁ་གསོ་རེད། སྤྲོས་པའི་གི་ཟས་རུ་ཆགས་ཡོད་པ་ཡིན་ཙང་ཨ་ནི་ཁྱེད་རང་དཔེ་ཚོར་མར་གྱིས་དཔེ་ཁ་གསོས་བཞག་མཁན་ཕྲུ་གུ་རེད། དེ་འདྲའི་དཀའ་ལས་རྒྱབ་ཐུབ་རེད་བསམ་པ་མེད། ད་ད་ལྟ་ཁྱེད་རང་བྱེད་སྟངས་ལྟ་ཡོང་དུས་ད་ཡིན་ན་ང་དཔེ་འདོད་པ་ཁེངས་སོང་། ད་ང་བས་ང་བཙོན་ནས་ཐར་ནས་ངའི་ལས་ཀ་དེ་ནི་ཇོ་བོ་རྗེ་གདན་འདྲེན་ཞུས་རེད་ས། ཁྱེད་རང་གིས་བས་ང་ལས་ཀྱང་ལྷག་ཞིག་འདུག་བ། དཔེ་དགའ་པོ་བྱུང་སོང་། ད་ཁྱེད་རང་དེ་འདྲ་མ་བྱེད། གསེར་འདི་བས་གསེར་གྱི་བས་ད་ག་ན་ད་གསེར་ཅིག་ག་ན་ཡིན་བས་སྣེ་གཅིག་ཡིན་པ་ཡིན་ནའི་ཨ་ནི་རྒྱལ་པོ་འདི་ལག་པ་ལ་མ་ཤོར་བ་བྱས། ཁྱེད་རང་བས་གསེར་འདི་མར་ཁྱེར་ནས་རྒྱ་གར་ལ་མར་ཁྱེར་བྱས་ཨ་ནི་ཇོ་བོ་རྗེ་གདན་འདྲེན་ཞུས་ཐུབ་པ་བྱེད་ཤོག་ང་བཙོན་ཐར་པ་ཡིན་ནའི་ཇོ་བོ་རྗེ་གདན་འདྲེན་ཞུས་རེད་མ་གཏོགས་ང་ལས་ཀ་ཁྱེར་ཡོད་མ་རེད། ད་འདི་གསེར་འདི་ཁྱེར་བྱས་ཨ་ནི་ཇོ་བོ་རྗེ་གདན་འདྲེན་ཞུས་ཤོག་ད་ང་བས་ཁོ་རང་ག་ཚོད་ཅིག་ཡིན་འདི་བྱས་པ་ཡིན་ནའི་དེ་ག་ཚོད་རེད། བཙོན་ཐར་པ་ཡིན་ནའི་ལོ་ཁ་ཤས་ཤིག་མ་གཏོགས་བསྡད་ཀྱི་མ་རེད། ད་འདི་ལས་ཨ་ནི་གསེར་འཕྲོ་བརླག་རེད། འདི་ལས་གསེར་འདི་མར་ཁྱེར་ཇོ་བོ་རྗེ་གདན་འདྲེན་ཞུས། ཇོ་བོ་རྗེ་གདན་འདྲེན་ཞུས་ན་ངའི་བསམ་པ་རྫོགས་པ་ཡིན། འོ་དེ་འདྲས་བཀའ་གནང་བྱས་ཨ་ནི་ལྷ་བླ་མ་བྱང་ཆུབ་ད་ག་ནས་ལྷ་བླ་མ་ཡེ་ཤེས་འོད་བཙོན་ཁང་ནང་གཤགས་པ་རེད། ད་ང་ཚོ་ད་དོན་དག་རྡོག་རྡོག་ང་རང་ཚོའི་བྱང་ཆུབ་སེམས་ཀྱི་སྡོམ་པ་དང་ལྡན་ལ་ལས་སླ་པོ་ཞེ་པོ་ཅིག་སེམས་བསྐྱེད་བྱང་ཆུབ་སེམས་དཔའི་སྡོམ་པ་སྲུང་ཡ་གཅིག་ཡོད་རེད་པ། དེ་གའི་ཚང་མ་བརྒྱུད་པ་ཡར་དེད་འགྲོ་བ་ན་སྲོག་བློས་བཏང་ཡོད་རེད་ལྷ་བླ་མ་ཡེ་ཤེས་འོད་ཀྱིས། ད་ལྷ་བླ་མ་བྱང་ཆུབ་འོད་ཀྱི་སྐུ་ལས་ཞེ་པོ་ཅིག་བསྐྱོན་ན་ཨ་ནི་ཅིག་ག་ཚོད་རེད། ད་ལྟ་ད་གཙོ་བོ་རྒྱ་གར་འདི་ག་ཚོད་བོད་ཀྱི་ལོ་ཙཱ་བ་ནང་སོ་ལོ་ཙཱ་བ། ནང་སོ་ལོ་ཙཱ་བ་བོད་ད་རྒྱ་གར་ལ་སློབ་སྦྱོང་ཐེངས་མ་ཁ་ཤས་གནང་ག་ཕེབས་འདུག་པ། ཨ་ནི་རྒྱ་གར་གསུང་བདེ་པོ་བྱས་ནང་ཆོས་ཡག་པོ་བྱས། དེ་འདྲ་བྱས་ནས་ལྷ་བླ་མ་བྱང་ཆུབ་འོད་ཀྱིས་ནང་སོ་ལོ་ཙཱ་བ་ཅིག་ཚུར་འདི་ག་ཚོད་རེད་ད། འདི་ཚུར་འབོད་གནང་བྱས་ཨ་ནི་བཞུགས་ཁྲི་སྒང་བཞག་ན་ཨ་ནི་ལྷ་བླ་མ་བྱང་ཆུབ་འོད་ཀྱིས་ཨ་ནི་ཕྱག་འཚལ་ནོ། གནའ་སྔ་མོ་ཡིན་ན་རྒྱལ་པོས་མར་ཕྱག་འཚལ་གྱི་མ་རེད་པ། མི་མང་དཀྱུས་མ་ལ། ཨ་ནི་ཇོ་བོ་རྗེ་ད་ག་ན་འདི་ལྷ་བླ་མ་བྱང་ཆུབ་འོད་ཀྱིས་ནང་སོ་ལོ་ཙཱ་བཞུགས་ཁྲི་སྒང་བཞག་བྱས་ཨ་ནི་ཕྱག་འཚལ་གནང་བྱས། ཨ་ནི་ནང་སོ་ལོ་ཙཱ་ད་ཁྱེད་རང་གི་དབུ་ཁྲིད་ནས་ཨ་ནི་མ་གི་བོད་རྒྱ་གར་ནས་ཇོ་བོ་རྗེ་གདན་འདྲེན་ཞུ་རོགས་ཞེས་ས། ནང་སོ་ལོ་ཙཱ་ད་རྒྱ་གར་ལ་མར་འགྲོ་ཟེར་དུས་ནས་ཁོ་རང་སེམས་ནང་ཕུ་སུ་གཏོང་ནས། ག་ཚོད་ཕེབས་ལམ་དེ་དཔེ་སྐུ་མཉེལ་པོ་ཡོད་རེད། ད་དེ་རིང་སང་ལས་སླ་པོ་ཞིག་རེད་པ། གནམ་གྲུ་འགྲོ་ཡ་འདུག་རི་ལི་འགྲོ་ཡ་འདུག་མོ་ཊ་འདུག་ཨ་ནི་ཚང་མ་མཐུན་སོང་། ད་འདི་སྐབས་མཐུན་རྐྱེན་ཡོད་མ་རེད་པ། ད་ལམ་ཁ་ཆུ་རྒྱས་ཆུ་དཔེ་རྒྱུག་ཆུ་ཆེན་པོ་ཚོ་རྒྱས་དགོས་ཀྱི་ཡོད་རེད། རྐུ་མ་ཇག་པ་དེ་ག་ཚོད་ཡོད་རེད་ལམ་ཁ་ལ། རྐུ་མ་ཇག་པ་ཡོད་རེད། ཨ་ནི་གནམ་གཤིས་དཔེ་བོད་གནམ་གཤིས་གྲང་མོ་ཞེ་པོ་ས་བསིལ་པོ། ད་རྒྱ་གར་ལ་ཧོབ་ཏེ་ས་གནམ་གཤིས་ཚ་པོ། དེ་འདྲའི་བསམ་ཁོ་དེ་དཔེ་བུ་སོག་འགྲོ་གི་ཟེར་བ། ནང་སོ་ལོ་ཙཱ་ཐེངས་མང་ཕེབས་ཚར་བ། ད་འདི་ང་མ་ཞབས་ཞུ་ཚུགས་ས་མ་རེད། ང་འགྲོ་ཚུགས་ས་མ་རེད། དེ་ཞུ་བ་ལྷ་བླ་མ་བྱང་ཆུབ་འོད་ཀྱིས་དེ་གསུང་གི་འདུག་ལྷ་བླ་མ་བྱང་ཆུབ་འོད་ཀྱིས་ད་ཁྱེད་རང་ཆོས་གནད་འགག་ཤེས་མཁན་རེད། ཁྱེད་རང་ཆོས་གནད་འགག་ཤེས་མཁན་ཅིག་གིས་ཨ་ནི་བད་ཁོ་རང་ནི་སངས་རྒྱས་བསྟན་པའི་དོན་དག་ལ་བད་སྐབས་ད་དེ་ནི་བད་ཅིག་སེམས་ནང་ལ་བད་ཅིག་མ་སྐྱིད་པ་ཡོང་གི་འདུག་དཀའ་ངལ་འདུག་ལབ་ཀྱི་ཡིན་ན་ང་ཚོ་ཆོས་ཤེས་ཀྱི་ཡོད་མ་རེད། ང་ཆོས་ཤེས་ཀྱི་ཡོད་མ་རེད། ངའི་བད་ཁོ་རང་ནི་ཞང་པོ་ཨ་ནི་དེ་ལྷ་བླ་མ་ཡེ་ཤེས་འོད་ཆོས་ཤེས་ཀྱི་ཡོད་མ་རེད། ཡིན་ནའི་འགན་འཁྱེར་གྱི་ཡོད་རེད། ད་འགན་དངོས་འབྲེལ་བྱས་ན་ཆོས་ཤེས་མཁན་འགན་འཁྱེར་དགོས་རེད་པ། སོང་ཙང་ངས་ཁྱེད་རང་ཕྱག་འཚལ་གྱི་འདུག་པ། ང་རྒྱལ་པོའི་རྒྱུད་པ་རེད། དངོས་གནས་ཁྱེད་རང་ང་ལ་ཚུར་ཕྱག་འཚལ་དགོས་རེད། ཡིན་ནའི་ངས་ཁྱེད་རང་ཕར་ཕྱག་འཚལ་གྱི་འདུག་པ། ག་རེ་ཕྱག་འཚལ་གྱི་ཡོད་རེད། ཁྱེད་རང་སངས་རྒྱས་བསྟན་པ་ཁྱེད་རང་ཤེས་ཀྱི་ཡོད་རེད་ཟེར་ནས་ངས་ཁྱེད་རང་ལ་གུས་ཞབས་བྱེད་ཀྱི་ཡོད་རེད། ཨ་ནི་དེ་ནས་ལྷ་བླ་མ་བྱང་ཆུབ་འོད་བཤུམས། བཤུམས་ད་ནི་ནང་སོ་ལོ་ཙཱ་ཐ་མ་ཞལ་བཞེས་གནང་རེད་པ། ཨ་ནི་ཞལ་བཞེས་གནང་རྗེས་ད་མར་ཕེབས་དེ་རེད། མར་ཕེབས་རྗེས་ད་ལོ་རྒྱུས་གཅིག་བྱས་པ་ལོ་རྒྱུས་མང་པོ་ཡོད་རེད། ད་ལོ་རྒྱུས་གཅིག་བྱས་དུས་ཨ་ནི་ཕེབས་ལམ་ན་བས་ཕེབས་ནག་ཁུང་ས་རུབ་པའི་མཚམས་ཅིག་ལ་ཨ་ནི་རྒྱུག་ཆུ་ཞིག་འདུག་པ། ད་རྒྱུག་ཆུ་བཅད་དགོས་པ་ཡིན་ཙང་ད་ནག་ཁུང་ཆགས་འགྲོ་གི་རེད། རྒྱུག་ཆུ་བཅད་ཡག་གི་ཕ་གི་ཀོ་བ་ནི་ཡོད་མ་རེད། ཨ་ནི་ས་དེ་ག་ལ་ཚ་བོ་རེ་སྐྱོན་བྱས། ཚ་བོ་སྐྱོན་པ་ཟེར་ན་ངལ་གསོ་བརྒྱབ་པ་ཟེར་ཡོད་རེད་ད། ཚ་བོ་སྐྱོན་བྱས་དེ་ལ་ད་གསོལ་ཇ་རེ་གསོལ། ཨ་ནི་དགོང་དག་དེ་གཟིམ་ཡིན་པའི་ག་ཡོད། ད་དགོང་དག་དེ་གཟིམ་བསྡད་དུས་ཙམ་པ་ལ་ཧོབ་ཏེ་ག་ལ་མི་ཞིག་སླེབས་བྱས། མི་ཞིག་སླེབས་བྱས། ཁྱོད་ཚོ་ངའི་ས་ཆ་སྒང་ལ་བསྡད་ནས་བད་ཁོ་དཔེ་མི་སྲིད་ཡིན་ད། དཔེ་སྲིད་དོ་མེད། ཁྱེད་རང་ཚོ་ངའི་ས་ཆ་སྒང་ལ་བསྡད་ནས་ས་ཆ་སྒང་ལ་ཉལ་བསྡད་ནས་འགྲིག་གི་མ་རེད། འདི་ངའི་ས་ཆ་རེད། ཁྱེད་རང་བསྡད་ཆོག་མ་རེད། ཁྱེད་ཚོ་བད་ཁོ་ནས་ཕར་འགྲོ་ཤོག་ཟེར་ནས། ཁོ་ཚོ་ཕུད་གནང་ད། ཕུད་གནང་བྱས། ཨ་ནི་དེ་ནས་འདི་ད་ཆུ་རྒྱས་དགོས་པ་རེད། ད་ཆུ་རྒྱས་ལ་ས་རུབ་ཀྱི་ཡོད་རེད། ཀོ་བ་ཡོད་མ་རེད། ད་ཀོ་བ་མེད་དུས་ཙམ་པ་ཨ་ནི་ཡང་མི་གཅིག་བད་ཀོ་བ་བཏང་མཁན་ཅིག་བད་ཆུ་བད་ཆ་ལག་ཆ་ལག་ཟེར་མཁན་ཅིག་ཀོ་བ་བཏང་མཁན་ཅིག་སླེབས་ནས། ཨ་ནི་ཀོ་བ་བཏང་མཁན་དེ་མ་ཎི་བགྲངས་བསྡད་ཡོད་ཟེར། མ་ཎི་བགྲངས་བསྡད་ནས། དེ་དུས་ཨ་ཁྱེད་ཚོ་དགོང་དག་མཚན་ཀོ་བ་བཏང་མཁན་དེ་ལ་ག་འདྲ་ཡོད་ན་ཟེར་དུས་ཀོ་བ་བཏང་མཁན་ཅིག་འདུག་ཀོ་བ་བཏང་མཁན་ཟེར། ཨ་ནི་ཀོ་བ་བཏང་མཁན་དེ་གིས་ཨ་ནི་ང་ཚོ་ཕར་ག་སོ་ཆུ་ཕར་བརྒལ་ནས་ཁྲིད་ཐུབ་རེད་པས། འགྲིག་གི་རེད། ཨ་ནི་ཁོ་ཚོས་ད་ད་ལྟ་ཞུ་དུས་མི་ཕུད་མཁན་འབྱོར་བ། ཕུད་མཁན་ནི་ཡུལ་འབྲོམ་སྟོན་རྒྱལ་བའི་འབྱུང་གནས་སྤྲུལ་པ་རེད་འདུག་བ། འབྲོམ་སྟོན་རྒྱལ་བའི་འབྱུང་གནས་ཇོ་བོ་རྗེ་གི་སློབ་མ་རེད། མ་འོངས་པར་སློབ་མ་ཆགས་ཡ་རེད་བ། ད་བོད་ནང་ལོགས་ལ་ད་ཚེ་རབས་མང་པོའི་གི་འབྲོམ་སྟོན་རྒྱལ་བའི་འབྱུང་གནས་སྐུ་བརྙན་འདི་འདུག་བ། སོང་ཚེ་རབས་མང་པོ་ཇོ་བོ་རྗེ་གི་འདི་རེད་འདུག་བ། སློབ་མ་རེད་འདུག་བ། ད་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱི་སྤྲུལ་པ་བཏང་ནས། ད་མི་ཕུད་མཁན་འདི་ཇོ་བོ་རྗེ་འབྲོམ་སྟོན་རྒྱལ་བའི་འབྱུང་གནས་སྤྲུལ་པ་རེད་འདུག་བ། སྤྲུལ་པ་ག་ཞིག་རེད་ཟེར་ན་ག་ཞིག་ཕུད་པ་རེད། ས་ཆ་དེ་རྐུ་མ་དང་ཇག་པ་གི་ས་ཆ་རེད་འདུག་བ། རྐུ་མ་དང་ཇག་པ་བསྡད་ས། ད་ ད་ཁོང་ཚོ་ད་བས་ཁོ་རང་ནས་གསེར་དེ་ཚོ་ཁྱེར་ཡོད་ཚང་མ་རྐུ་མ་རྒྱག་བས་ཏག་ཏག་བཟོ་ཡ་གི་ཉེན་ཁ་བཟོས་དུས་འདི་ལས་སྐྱབས་པའི་དོན་དག་རེད་འདུག་བ། ཁྱོད་ཚོ་མི་ངན་ས་ཞིག་ལ་བསྡད་ཆོག་མ་རེད་གསུངས་དུས་སྒྲུབ་འདོད་ཡོན་ཞིག་སྒྲུབ་མ་རེད་འདུག་བ། གཅིག་བྱས་དེ་ནས་ཕ་གིའི་དེ་སྒྲུབ་འདོད་རྒྱལ་པོ་བྱུང་ནས་འཕགས་པ་སྤྱན་རས་གཟིགས་སྤྲུལ་པར་གཟིགས་ཡོད་རེད། ད་ཕ་གི་སྐོར་བ་བཏང་མཁན་དེ་སྐོར་བྲོ་བཏང་མཁན་དེ་ཡང་སྒྲུབ་འདོད་རྒྱལ་པོ་བྱུང་སྤྲུལ་པ་རེད་འདུག་བ། ད་མི་དེ་གི་ཕི་ཕི་སར་འགྲོ་ས་ཞིག་སྐོར་བ་ཡང་ཕ་གི་སྐོར་བ་བཏང་མཁན་དཔེ་ནས་མ་ཎི་ཐང་མ་ཎི་འཐེན་བསྡད་དེ་སྒྲུབ་འདོད་རྒྱལ་པོ་བྱུང་ནས་འཕགས་པ་སྤྱན་རས་གཟིགས་ཀྱི་དེ་ཡིན་བསྡད་དེ་གི་ཨ་ནི་སྐོར་བ་ཐོབ་པ། ད་དེ་ནས་ཡོང་དེ་འདྲས་བྱས་ནས་མ་གི་ཅིག་ཁ་སོ་ད་ག་ནས་རྒྱ་གར་ལ་མར་ཕེབས། ནཱ་ལེནྡྲ་ལ་ཕེབས། ནཱ་ལེནྡྲ་ཕེབས་ནས་ད་དུང་བོད་ཁ་སོ་ད་ག་ནས་ཁ་སང་ཤོད་རེད། བོད་པའི་མིད་པ་ལ་མདུད་པ་ཡོད་མ་རེད་ཟེར་ཏེ། བོད་པའི་མིད་པ་ལ་མདུད་པ་ཡོད་མ་རེད་ཟེར་ནས་ང་ཚོ་ཁྱེད་རང་ཚོ་ག་བ་ལས་ག་ནས་བོད་ལས་ག་རེ་བྱེད་ག་ལས་ཇོ་བོ་རྗེ་གདན་འདྲེན་ཞུ་ག་ལས་བོད་པའི་མིད་པ་ལ་མདུད་པ་ཡོད་མ་རེད། ཇོ་བོ་རྗེ་སྤྲུལ་པ་འདི་སྒྲུབ་འདོད་རྒྱལ་པོ་བྱུང་སྤྲུལ་པ་རེད་འདུག་བ། འོ་དེ་འདྲའི་བྱས་གནས་ཚུལ་མང་པོ་བྱུང་། བྱུང་བྱས་ད་ཐ་མ་ཐ་མ་དེ་ལ་ཨ་ལེ་དང་ཇོ་བོ་རྗེ་བོད་སྐོར་ནས་ཞལ་གསོ་གི་ཡོད་མ་རེད་ད། ཇོ་བོ་རྗེ་མགྲོན་འབོད་ཞུ་རྒྱུ་དུ་ཕངས་བཞག་མགྲོན་འབོད་ཞུ་ཐུབ་པ་ད་སེམས་ཐག་རེད། ཨ་ལེ་དང་ཇོ་བོ་རྗེ་སུས་མེད་ཧ་གོ་གི་ཡོད་མ་རེད། གང་གསང་བ་ཤོར་འགྲོ་གི་ཡོད་རེད་བ། ད་ཐེངས་མ་གཅིག་ག་རེ་ཟེར་བསམ་པ་ལ་ཨ་ནི་འདི་གསུང་གི་ཡོད་རེད། ད་ལོ་རྒྱུས་དེ་ཚོ་གསན་ན་ཡག་པོ་ཡོད་རེད། ཨ་ནི་ཐེངས་མ་གཅིག་ག་རེ་ཟེར་རེད། ད་ཅིག་དགེ་འདུན་པ་ཚོགས་བསྡད་པའི་སྐབས་ལ་ད་དགེ་འདུན་ཚང་མ་ཚོགས་བསྡད་པའི་སྐབས་ལ་ཨ་ནི་ཅིག་ག་རེ་ཟེར་རེད། ད་ཅིག་དགེ་སློང་བགྲེས་པ་ཅིག་ཕེབས་ནས་ཕེབས་ནས་མི་ཚང་མ་གུས་ཞབས་བྱེད་ཀྱི་འདུག་བ། ཚང་མ་དགེ་སློང་ཚང་མ་ད་ག་ནས་གྲྭ་པ་ཚང་མ་དཔེ་ཁོ་ར་གུས་ཞབས་བྱས་ནས་གུས་ཞབས་བྱས་ནས་ཨ་ནི་ཁོ་ཚོས་དཔེ་ད་དེ་ཇོ་བོ་རྗེ་ཡིན་གྱི་རེད། དེ་ཇོ་བོ་རྗེ་རེད་པས་ཟེར། དེ་ཇོ་བོ་རྗེ་མ་རེད། དེ་སུ་རེད་ཟེར། དེ་དཔེ་གྲུབ་ཆེན་ནཱ་རོ་པ་རེད། གྲུབ་ཆེན་ནཱ་རོ་པ། ཡང་དེ་ནས་ཡང་དགའ་རོགས་བྱས་ནས་ཡང་དགེ་སློང་བགྲེས་པ་ཞིག་ཕེབས་ཡོང་ཟེར་ནས་ཡང་ཚང་མས་གུས་ཞབས་བྱས་ནས་ད་དེ་ཏན་ཏན་ཇོ་བོ་རྗེ་ཡིན་གྱི་རེད། དེ་སུ་རེད། འདི་གྲུབ་ཆེན་མཻ་ཏྲི་པ་རེད་གསུངས། དེར་ད་བླ་མ་སྐད་གྲགས་ཆེན་པོ་མང་པོ་ཡོད་རེད་བ། འོ་དེ་རེད་བྱས་ནས་ཨ་ནི་དེ་ག་ནས་ཡིན། ཇོ་བོ་རྗེ་ད་དུང་ཞལ་གསོ་གི་ཡོད་མ་རེད། སུས་མིན་ཧ་གོ་གི་ཡོད་མ་རེད། ད་དེ་ནས་ནག་ཚོ་ལོ་ཙཱ་བ་ནག་ཚོ་ལོ་ཙཱ་བ་ལེགས་སྦྱར་གྱི་སྐད་མཁྱེན་གྱི་ཡོད་པ་ཡིན་ཙང་ཨ་ནི་ད་ཞོགས་ཀས་ཅིག་ག་ཚོད་རེད། དགེ་སློང་ཚོ་ཕེབས་སའི་གི་ཕེབས་ལམ་དུ་ཁོ་རང་ཤེས་རབ་སྙིང་པོ་འདོན་འདུག་ད་ལེགས་སྦྱར་སྐད་ཐོག་ལ། ཤེས་རབ་སྙིང་པོ་འདོན་ནས་ཞུ་དང་དགེ་སློང་ཚོ་ཚང་མ་ཕེབས་ཀྱི་འདུག་བ། ཨ་ནི་དགེ་སློང་གཅིག་གིས་བཀག་གི་འདུག་བ། ད་དགེ་སློང་གཅིག་ཞུ་བྱས་ཨ་ནི་དེ་ནག་ཚོ་ལོ་ཙཱ་བ་ལ་ཁྱེད་རང་གིས་ཤེས་རབ་སྙིང་པོ་ཡག་པོ་ཞེ་པོ་འདོན་གྱི་འདུག་ད་ལེགས་སྦྱར་ནང་གསུངས་ཡོད་རེད་བ། ཡག་པོ་ཞེ་པོ་འདོན་གྱི་འདུག་ད་སྒྲ་གདངས་ཁ་ཤས་ཤིག་འགྲིག་གི་མི་འདུག་སྒྲ་གདངས་ཁ་ཤས་ཤིག་འགྲིག་གི་མི་འདུག་དེ་ཁྱེད་རང་བཟོ་བཅོས་བརྒྱབ་པ་ན་དཔེ་ཡག་པོ་འདུག་ཨ་ནི་བསླབ་གནང་གི་འདུག་བ། འོ་འདི་ག་ཚོད་རྒན་ལགས་དེ་བསླབ་གི་འདུག་བ། ད་འདི་རྒྱ་གར་དགེ་སློང་དེ་བསླབ་གི་འདུག་བ། ཨ་ནི་འདི་དེ་འདྲས་དེ་འདྲས་འདོན་སྟངས་དེ་ནི་འཐེན་དགོས་རེད་བསླབ་གི་འདུག་བ། ཨ་ནི་ད་ནག་ཚོ་ལོ་ཙཱ་ཁོ་རང་ཚོ་དཔེ་ཐང་ཆད་ནས་ད་བོད་ནས་ཚུར་ཕེབས་འདུག་སྐུ་ངལ་འདི་བ་ཤོར། ད་དེ་ལས་ཇོ་བོ་རྗེ་ཨ་རེ་ཞལ་གསོ་གི་ཡོད་མ་རེད། ཇོ་བོ་རྗེ་ག་པར་བཞུགས་ཡོད་མེད་ཧ་གོ་གི་ཡོད་མ་རེད། ད་ཇོ་བོ་རྗེ་དེ་འདྲ་ཞུ་བ་ལོས་ནས་གསང་བ་ཤོར་དགོས་ཟེར་གྱི་ཡོད་རེད། ད་དཔེ་ཅི་བྱེད་འདི་བྱེད་བྱས་ནས་ད་ནག་ཚོ་ལོ་ཙཱ་འུ་ཐུག་ནས། ད་ཁྱེད་ད་ཇོ་བོ་རྗེ་གདན་འདྲེན་ཞུ་མ་ཐུབ་རེད། ཁྱད་པར་མི་འདུག་རྗེས་མ་ངས་གྲྭ་པ་འདི་གདན་འདྲེན་ཞུ་ན་འགྲིག་ས་རེད། འདི་མཁས་པ་ནི་མཁས་པ་རེད་ཤག་སེམས་པ་བཟང་པོ་ནི་སེམས་པ་བཟང་པོ་འདུག་དཔེ་སེམས་པ་བཟང་པོ་འདུག་ད་མི་དགེ་སློང་སྟོབས་ནག་འདི་ཕེབས་རེད། འདི་ནང་ལ་འདི་གིས་ངའི་ནོར་འཁྲུལ་ཡོད་པ་ཁོ་རང་གིས་གསང་སོང་ཨ། མཁས་པ་ནི་མཁས་པ་རེད་ཤག་སེམས་པ་ནི་སེམས་པ་བཟང་པོ། ད་འདི་གདན་འདྲེན་ཞུ་ན་འགྲིག་ས་རེད། གཞན་པ་ཇོ་བོ་རྗེ་རྩ་བ་ཉིད་ང་ཚོ་ཞེས་ག་ཚོད་རེད། ད་གསལ་བརྗོད་མ་ཐེབས་པས་ན་ཁོ་རང་གདན་འདྲེན་ཞུ་ན་འགྲིག་ས་རེད། རྗེས་མ་ཞུ་ཇོ་བོ་རྗེ་རེད་འདུག་འདི། ཁོ་རང་ཇོ་བོ་རྗེ་རེད་འདུག་ཨ། འོ་དེ་རེད། འདི་བྱས་ནས་ཨ་ནི་འོ་དེ་རེད་གཅིག་རེད། ད་དེ་འདྲ་ཞིག་ལོ་རྒྱུས་མང་པོ་ཡོད་རེད། ཨ་ནི་མཐའ་མ་དེར་ད་ག་ནས་ཞལ་འཛོམས་རེད། ད་དགོང་དག་ཅིག་ལ་ཞལ་འཛོམས་རེད། ཨ་ནི་ཇོ་བོ་རྗེ་དང་ད་ནག་ཚོ་ལོ་ཙཱ་དབུས་པའི་བོད་ཀྱི་ད་ག་ན་ཇོ་བོ་རྗེ་གདན་འདྲེན་ཞུ་མཁན་ཁོ་རང་ཚོ་ཞལ་འཛོམས་རེད། ཞལ་འཛོམས་ཡོང་དུས་ཨ་ནི་ད་མགྲོན་འབོད་ཞུས་རེད་བ། ཨ་ནི་བོད་ལ་ཆིབས་བསྒྱུར་གནང་རོགས་གནང་ཞུས་པའི་སྐབས་ལ་ཇོ་བོ་རྗེ་གིས་འདི་གསུངས་གནང་འདུག་བ། ད་བོད་ལ་ཡོང་དུས་ཚོ་ལོ་རྒྱུས་དེ་གསན་གསན་དགོས་ད་ཡག་པོ་ཡོད་རེད། ཨ་ནི་བོད་ལ་རྒྱ་གར་གྱི་པཎྜི་ཏ་མང་པོ་འགྲོ་གི་ཡོད་རེད། པཎྜི་ཏ་མང་པོ་འགྲོ་བའི་ནང་ལོགས་ནས་ད་དགོས་པ་རུ་གཉིས་རེད། དགོས་པ་གཅིག་དེ་ཨ་ནི་བོད་ཀྱི་ག་ཚོད་རེད་ད་ག་ན་ཡུལ་མི་ཚོ་ལ་ཨ་ནི་སངས་རྒྱས་བསྟན་པ་སྤེལ་བའི་ཆེད་དུ། སངས་རྒྱས་བསྟན་པ་སྤེལ་བའི་ཆེད་དུ་འོ་དེ་འདྲའི་དགོས་པ་གཅིག་རེད། དགོས་པ་གཉིས་པ་དེ་ལ་ཨ་ནི་བོད་ལ་འགྲོ་ཞེས་འབུལ་སྡུད། འབུལ་སྡུད་ཆེད་དུ་རེད། འབུལ་སྡུད་ལབ་ན་ཕན་རེ་ཟིང་ཨིན་ཇི་ནང་བྱས་པས་ན་ཕན་རེ་ཟིང་འབུལ་སྡུད་རེད་བ། འབུལ་སྡུད་ཆེད་དུ་རེད། ད་ང་བས་ཁོ་རང་བོད་ལ་འགྲོ་ནས་ངས་བས་སངས་རྒྱས་བསྟན་པ་ཞུ་བྱ་བ་བྱེད་ཐུབ་བསམ་པ་ང་རེ་བ་ཁོ་རང་མེད། ཨ་ནི་ང་ལ་འབུལ་སྡུད་བྱེད་དགོས་ཡ་མེད། ང་ལ་ཕན་རེ་ཟིང་བྱེད་དགོས་ཡ་མེད། ད་བོད་དུ་དུས་དུས་འདིར་འདུག་གསེར་དང་དངུལ་དང་དེ་འདྲས་ཡོད་བསྡད་ཡ་གི་འདི་ཡིན་དུས་ཙམ་པ་ལ། ཨ་ནི་བོད་པ་ཚོ་དེ་དད་པ་ཆེན་པོ་ཆོས་དད་ཆེན་པོ་བྱས་རྒྱ་གར་ལ་པཎྜི་ཏ་ནས་ཕེབས་པ་ཡིན་ན་ཨ་ནི་དེ་ལ་གསེར་དེ་དུས་ད་ཕན་རེ་ཟིང་ཡག་པོ་བྱུང་དགོས་ས་རེད་བ་འདི་སྐབས་ལ། སོང་ང་ལ་དགོས་པ་འདི་གཉིས་ཁེ་པོ་ཞིག་མི་འདུག་མེད་པ་ཡིན་ཙང་འགྲོ་དགོས་ཡ་ཁེ་མི་འདུག་གསུངས་འདུག་བ། ཡིན་ན་ཡང་གསུངས་འདུག་བ་ད་དེ། ཡིན་ན་ཡང་དོན་དག་གཉིས་ལ་བསམ་བློ་བཏང་བ་ན་ཨ་ནི། ཅིག་ག་ཚོད་འགྲོ་དགོས་འདྲ་ཆགས་ཀྱི་འདུག་ད་དོན་ཚན་དང་པོ་དེ་ག་རེ་བྱེད་པ་ཡིན་ན། ལྷ་བླ་མ་ཡེ་ཤེས་འོད་དེ། ལྷ་བླ་མ་ཡེ་ཤེས་སུ་རེད། བརྩོན་དང་དགོངས་པ་རྫོགས་རེད་བ། ང་ཚོའི་དོན་དག་ལ། སོ་ལྷ་བླ་མ་ཡེ་ཤེས་འོད་དེ་བྱང་ཆུབ་སེམས་དཔའ་རྟོགས་པ་མཐོན་པོ་ཞེ་པོ་ཅིག་རེད་ཤག་བྱང་ཆུབ་སེམས་དཔའ་རྟོགས་པ་མཐོན་པོ་ཞེ་པོ་ཅིག་རེད་ཤག་ད་ལྷ་བླ་མ་ཡེ་ཤེས་འོད་ཀྱིས་ད་ང་བེད་ཁོ་རང་བོད་ལ་ཡོང་རོགས་ཞེས་གསུང་གི་ཡོད་རེད། སོང་ཙང་གལ་སྲིད་ངས་བོད་ལ་མ་ཡོང་བ་ཡིན་ན། བྱང་ཆུབ་སེམས་དཔའི་ཨ་ནི་བེད་བཀའ་བཅག་པའི་ཉེས་པ་ཕོག་ས་རེད་ང་ལ། ལྷ་བླ་མ་ཡེ་ཤེས་འོད་དེ་བྱང་ཆུབ་སེམས་དཔའ་སངས་མི་རྒྱ་བ་རེད་ཤག་བྱང་ཆུབ་སེམས་དཔའི་བཀའ་བཅག་པའི་ཉེས་པ་དེ་ང་ལ་ཕོག་ས་རེད། འོ་འདི་བསམ་བློ་བཏང་ནས་གཅིག་རེད། ཨ་ནི་ང་བོད་འགྲོ་དགོས་ཆགས་ཀྱི་འདུག་གཅིག་བྱས། ད་གཉིས་པ་དེ་ལ་ཨ་ནི་ཁྱེད་རང་ཚོས་བོད་པ་ཚོས་དཀའ་ལས་རྒྱབ་སྟངས་ལ་བལྟས་པ་ཡིན་ན། དཀའ་ལས་རྒྱབ་སྟངས་ལ་བལྟས་པ་ན་དཔེ་སྡུག་རུས་བསྟན་པ་ལ་བ་ཐག་ཆོད་དེ་ཐེབས་པ། ཨ་ནི་གཅིག་བོད་ཀྱི་གནས་སྟངས་བྱས་པ་གནས་སྟངས་ཉམ་ཐག་པོ་ཞིག་མཐོང་ཡོང་དུས། ཨ་ནི་བོད་མི་ཚོ་ལ་སྙིང་རྗེ་གི་འདུག་གསུངས་འདུག་འོ་རྒྱུ་མཚན་དེ་གཉིས་ལ་བརྟེན་ནས་ཨ་ནི་ང་བོད་ལ་ཡོང་ན་ཡོང་ད་ག་ཚོད་འགྲོ་དགོས་ཡ་འདྲ་བོ་ཅིག་འདུག་འོ་འདི་འདྲ་ཞིག་བཏང་བྱས་ད་ཐ་མ་ཐ་མ་ཇོ་བོ་རྗེ་ཨ་ནི་ཡང་དེ་ག་ཚོད་རྡོ་རྗེ་གདན་ཕྱོགས་ལ་དེ་ཞབས་སྐོར་ཕུལ་བའི་སྐབས་ལ་ད་ནི་སྟོན་པ་རིན་པོ་ཆེ་དེ་བྱང་ཆུབ་དེ་རྡོ་རྗེ་གདན་བཞུགས་ཁྲི་དེ་གི་འདུག་བཞིན་ཞབས་སྐོར་དེ་ཕུལ་བའི་སྐབས་ལ་ཨ་ནི་ཡང་དེ་གསུང་གི་ཡོད་རེད། ཨ་ནི་ཇོ་བོ་རྗེ་གི་ད་དེ་ཇོ་བོ་རྗེ་གི་སྐུ་རྒྱབ་དེ་ལ་དེ་བུ་མོ་གཅིག་གིས་ད་རྒྱ་གར་ཚོའི་རྐང་པ་ལ་ད་ཚོ་སིལ་གདུབ་དང་རྐང་གདུབ་དང་ཚོ་བཏགས་ཀྱི་འདུག་བ། སི་ལི་སི་ལི་སི་ལི་ཟེར་ཅིག་བཏགས་ཀྱི་འདུག་བ། འོ་དེ་བཏགས་ཡོང་དུས་བུ་མོ་གཅིག་གིས་དེ་རྐང་པའི་རྐང་གདུབ་དེ་སྐད་དེ་གོ་གི་ཡོད་རེད། ཇོ་བོ་རྗེ་ཨ་ནི་ཇོ་བོ་རྗེ་མ་མ་སྲིད་པ་བྱས། ཤ་རྒྱག་ཤ་འོ་ཕུལ་ཡོང་ཙམ་པ་ལ། ཨ་ནི་རྒྱབ་ནས་དེ་ཨ་ཏི་ཞིག་ཁྱེད་རང་སོ་སོའི་ཨ་མ་ལས་བཏགས་མེད་པས་དེ་འདྲས་ཞིག་གསུངས་འདུག་ཨ་ནི་ཇོ་བོ་རྗེ་མར་མཇལ་ཡོང་དུས་ཙམ་པ་ལ་དེ་རྗེ་བཙུན་སྒྲོལ་མ་རེད་དེ་ཡོད་རེད། རྗེ་བཙུན་སྒྲོལ་མ་བྱས། ཨ་ནི་རྗེ་བཙུན་སྒྲོལ་མ་དེ་ཡང་རྗེ་བཙུན་སྒྲོལ་མ་ལ་དགོངས་སྐོར་ཆ་ཚང་ཞུས་བྱས། ད་ང་དེ་ཁ་སོར་བོད་དེ་འདྲས་ཡོང་རོགས་ཞེས་ཟེར་འདུག་ཨ་ནི་འགྲོ་འགྲོ་མ་རེད། འོ་དེ་འདྲས་བྱས་ནི། དེ་བྱས་པའི་སྐབས་ལ་ཨ་ནི་རྗེ་བཙུན་སྒྲོལ་མས་བེད་ཁོ་རང་ནས་ཐད་ཀར་ལུང་བསྟན་གནང་ནས་ཐད་རྐྱང་བྱས་ཤོག་ཐད་རྐྱང་བྱས་ཤོག་ཨ་ནི་ཐད་པས་ན་ད་གཙོ་བོ་དགོས་པ་གཉིས་འགྲུབ་ཀྱི་རེད། སངས་རྒྱས་བསྟན་པར་ཞུགས་བྱ་བ་ཆེན་པོ་ཡོང་གི་རེད་གཅིག་བྱས། གཉིས་པ་དེ་ནི་ཁྱེད་རང་ཚེ་རབས་ནས་ཚེ་རབས་ཀྱི་འབྲེལ་བ་ཡོད་དེ་མཁན་གྱི་ལས་ཀྱི་འབྲེལ་བ་ཡོད་དེ་མཁན་གྱི་ཚེ་རབས་ནས་ཚེ་རབས་ཁྱེད་རང་གི་སློབ་མ། ཨུ་པ་ས་ཀ་སློབ་མ་ཨུ་པ་ས་ཀ་ནི་དགེ་བསྙེན་ཟེར་གྱི་ཡོད་རེད་བ། ཨུ་པ་ས་ཀ་ཁྱེད་རང་སློབ་མ་ཚེ་རབས་མང་པོ་གི་སློབ་མ། འོ་དེ་འདྲས་ཅིག་ཨ་ནི་བོད་ལ་ཁྱེད་རང་ཅིག་དེ་བའི་ཁ་སོ་འཕྲད་ཀྱི་རེད། འོ་དེ་འདྲའི་ལུང་བསྟན་ཨ་ནི་ཐ་མ་ཇོ་བོ་རྗེ་དེ་ཡང་བོད་ལ་གདན་འདྲེན་ཞུས་གནང་རེད་བ། བརྒྱུད་པ་འདི་རེད་ད། འོ་དེ་ད་དེ་བརྒྱུད་པ་གཅིག་བྱས། ད་དེ་ནས་བརྒྱུད་པ་འདི་ག་ཚོད་རེད་ད། འདི་བདག་གཞན་མཉམ་བརྗེ་གི་བརྒྱུད་པ་འདི་ཡང་ཡང་བསྐྱར་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་གནང་། བྱང་ཆུབ་སེམས་སྒོམ་པའི་བརྒྱུད་པ་འདི་སངས་རྒྱས་བཅོམ་ལྡན་འདས་བཀའ་གནང་པའི་ཨ་ནི་བརྒྱུད་པ་འདི་མར་རྩིས་སྤྲད་གནང་ས་འདི་རྗེ་བཙུན་འཇམ་པའི་དབྱངས་ལ་རྩིས་སྤྲད་གནང་། རྗེ་བཙུན་འཇམ་པའི་དབྱངས་ལ། ད་རྗེ་བཙུན་འཇམ་པའི་དབྱངས་ནས་མར་ནི་མགོན་པོ་ཀླུ་སྒྲུབ་བྱས། མགོན་པོ་ཀླུ་སྒྲུབ་མར་རྩིས་སྤྲད་གནང་། མགོན་པོ་ཀླུ་སྒྲུབ་ད་ག་ན་ཡིན་ག་ཚོད་ང་ཚོ་རྒྱལ་སྲས་འཕགས་པ་ལྷ། སློབ་དཔོན་ཨཱརྱ་དེ་བ་རེད་པ། ད་སློབ་དཔོན་ཨཱརྱ་དེ་བ་དང་འདུག་སེ་མར་བརྒྱུད་ནས་མཐའ་མའི་མ་གི་ག་ཚོད་རེད། དུས་རབས་བརྒྱད་པའི་སྐབས་ལ་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ། དུས་རབས་བརྒྱད་པའི་སྐབས་ལ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ལ་མར་བྱུང་། རྒྱལ་སྲས་ཆེན་པོ་ཞི་བ་ལྷ་ནས་ད་དུས་རབས་11སྐབས་ལ་ཨ་ནི་བླ་མ་གསེར་གླིང་པ་དང་བླ་མ་དེ་བཞིན་ཡང་བསྐྱར། ད་སོང་ཙང་གདམས་པ་གཉིས་ཀྱི་རེད་བ། གདམས་པ་གཉིས་ཆུ་བོ་གཅིག་སྒྲིལ་དུ་གྱུར་ས་དེ། བླ་མ་གསེར་གླིང་པ་དང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁོ་ན་གཉིས་དེ་ཨ་ནི་འདི་གསུང་གི་ཡོད་རེད། གདམས་པ་གཉིས། རྒྱུ་འབྲས་མན་ངག་བདུན་བདག་གཞན་མཉམ་བརྗེ་གི་གདམས་པ་གཉིས་ཨ་ནི་ཆུ་བོ་གཅིག་སྒྲིལ་ཡིན་གསུངས་པ་རེད། ཆུ་བོ་གཅིག་སྒྲིལ། ཆུ་བོ་གཉིས་གཅིག་ཏུ་སྒྲིལ་བ་དེ། བརྒྱུད་པ་གཉིས་ཀྱི་ཆུ་བོ་དེ་གཅིག་ཏུ་སྒྲིལ་བ་དེ། བླ་མ། དེ་ད་ཐ་ན་ང་རང་ཚོའི་གདམས་པ་གཉིས་ཀ་ལ་ང་རང་ཚོའི་ལུས་ཡོད་རེད་ད། ང་རང་ཚོ་གདམས་པ་གཉིས་ཀ་ཡོད་དེ། ང་རང་ཚོ་མི་གཅིག་ཡིན་པ་ཡིན་ནའི་གདམས་པ་གཉིས་ཀ་ཉམས་ལེན་བྱས་ཡོད་པ་ཞིག་ད་གནའ་སྔ་མོ་ཡིན་པ་ཡིན་ན་གདམས་པ་གཉིས་དེ་ཡོད་དུ་ཡོད་རེད་པ། ཡོད་རེད། དེ་སྐྱེས་བུ་དམ་པ་ཚོའི་དུས་མཁས་གྲུབ་གཉིས་ལྡན་སྐྱེས་བུ་དམ་པ་ཚོས་ཉམས་བཞེས་གནང་གི་ཡོད་རེད་དེ། ཡིན་ན་ཡང་བརྒྱུད་པ་བྱས་ནས་མར་ཕེབས་བསྡད་དེ་ད་ལྟ་ང་ཚོར་ཡོད་བསྡད་པ་ན་བརྒྱུད་པ་ཆུ་བོ་གཉིས་འདྲེས་ཡིན་གསུང་གི་ཡོད་རེད། གདམས་པ་ཆུ་བོ་གཉིས་འདྲེས་ཟེར་ནས་རེད་བ། འོ་འདུག་ཟེར་ནས་ད་བརྒྱུད་པ་འདུག་ཟེར། བརྒྱུད་པ་དེ་མཁྱེན་དགོས་འདུག་བ། འོ་འདུག་ཟེར། ད་འདི་ནས་འོ་ད་འདི་འགྲིག་པ་བྱས། ད་འདི་སྔོན་ལ་ངས་བས་འདི་ཞུས་ན་དགའ་ས་རེད། བདག་གཞན་མཉམ་བརྗེ་སྔོན་ལ་ཞུས་ན་དགའ་ས་རེད། སྤྱིར་བཏང་བྱས་པ་ན་རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེ་གཉིས་འདི་འདི་གསུང་གི་ཡོད་རེད། བདག་གཞན་མཉམ་བརྗེ་ནི་དབང་པོ་རྣོན་པོའི་ཨ་ནི་འདི་ཡིན་གསུང་གི་ཡོད་རེད། ཉམས་ལེན་བྱས་ཏེ། དབང་པོ་རྣོན་པོས་ཉམས་ལེན་བྱས་ཏེ་ཡིན་གསུངས་པ་རེད། བདག་གཞན་མཉམ་བརྗེ་དེ། ད་བདག་གཞན་མཉམ་བརྗེ་དེ་ཅིག་ཞུ་གི་ཡིན་ད། ད་བདག་གཞན་མཉམ་བརྗེ་དེ་ལ་རེད་བ། སྔོན་དེ་ལ་དེ། ཨོ་རེད་མོ་རེད། ད་ཐོག་མ་དེ་ཡིན་ད། ད་ལམ་སང་བར་བདག་གཞན་མཉམ་བརྗེ་མང་དུ་ཞུས་པ་ལས། དེ་ཁ་སོ་ང་ཚོའི་སེམས་བསྐྱེད་ཟེར་དེ་ཤུགས་ ཅིག་གི་རྩ་ཆེན་པོ། ད་སེམས་བསྐྱེད་དེ་བྱང་ཆུབ་སེམས་དེ་མ་བསྒོམས་པ་ཡིན་ན། བྱང་ཆུབ་སེམས་མ་སྐྱེས་པ་ན་ང་རང་ཚོ་ཉམས་ལེན་ག་རེ་ག་རེ་བྱས་པ་ཡིན་ན་ཡང་ཨ་ནི་ཐེག་པ་ཆེན་པོའི་ལམ་འགྲོ་གི་ཡོད་མ་རེད། ད་དཔེར་སྔགས་ཉམས་ལེན་བྱས་ནས་བྱས་ག་རེ་བྱས་ནས་དབུགས་འབྱུང་རྔུབ་དང་ག་རེ་བསྒོམས་པ་ཡིན་ནའི། སྟོང་པ་ཉིད་དང་ག་རེ་བསྒོམས་པ་ཡིན་ནའི་ཐེག་པ་ཆེན་པོའི་ཆོས་ཆགས་ཀྱི་ཡོད་མ་རེད། སྔགས་བསྒོམས་ན་ཡིན་རེད་ད། ཐེག་པ་ཆེན་པོའི་ཆོས་ཆགས་ཀྱི་ཡོད་མ་རེད། བྱང་ཆུབ་སེམས་མེད་པ་ཡིན་ན། དེ་ཡིན་པ་ན་བྱང་ཆུབ་སེམས་ནི་ཐེག་ཆེན་གྱི་གཞུང་ཤིང་ཡིན་གསུངས་པ་རེད། འོ་ད། ཅི་ག་སོ་རེད། བྱང་ཆུབ་སེམས་སོ་སོ་སྙིང་རྗེ་དེ་རེད། སྙིང་རྗེ་ད་སྙིང་རྗེ་དེ་བྱང་ཆུབ་སེམས་ཀྱི་ཚིག་དོན་ཚོད་རུ་སྙིང་རྗེ་བྱས། སྙིང་རྗེ་དེ་དགོས་ཡོད་རེད། སྙིང་རྗེ་དེ་ད་འདི་ནང་ལོགས་ད་ལྟ་རྒྱུ་འབྲས་མན་ངག་བདུན་བདག་གཞན་མཉམ་བརྗེ་དེ་ཚོ་ནས་བཤད་ཡོད་གསུངས་པ་རེད། ད་གཙོ་བོ་སྙིང་རྗེ་དེ་སྐྱེ། སྙིང་རྗེ་དེ་གི་རྗེས་ལ་ཨ་ནི་སེམས་ཅན་སྡུག་བསྔལ་ད་སྙིང་རྗེ་དེ་གི་ཐོག་ནས་ཨ་ནི་སྡུག་བསྔལ་ལས་སྐྱོབ་པར་བྱེད་པ་ལ་ད་ངས་འགན་འཁྱེར་གྱི་ཡིན་ཟེར་ལྷག་བསམ་སེམས་བསྐྱེད་ད་མ་སླེབས་ཡོང་གི་རེད། ད་བྱང་ཆུབ་སེམས་འདི་དེ་ལ་ད་དེ་འོང་རེད། ད་གྲྭ་ཚང་ནང་བྱས་པ་ཡིན་ན་རོ། ད་དེ་ད་དེ་འོང་རེད། ད་གྲྭ་ཚང་ནང་བྱས་པ་ཡིན་ན་ད་འདི་དེ་བང་མཛོད་དེ་དེ་ཚོ་མདོ་སྔགས་དང་བདེ་གཤེགས་གཉིས་འདུག་ཨ་ནི་དེ་ནས་ད་འདི་དེ་ཁོ་རང་གཉིས་བསྟན་འཛིན་ལགས་དང་འཇིགས་མེད་ལགས་གཉིས་འདུག་ཐུགས་བཞེད་ད་ཨ་ནི་དགོན་པ་ལས་ག་ལེ་ག་ལེ་བཞིན་བོ་དོང་ཨ་ནི་དགོན་པ་ལས་ག་ལེ་ག་ལེ་ད་སྲོལ་རྒྱུན་འདི་ཆགས་འགྲོ་རེད། ད་གྲྭ་ས་སྡེ་བ་ཡིན་པ་ནི་ད་དེ་འདྲའི་ནང་གི་བསྡད་སྲིད་ཡ་དཔེ་ལུགས་སྲོལ་ཡག་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་མཚན་ཕུད་དམ་བཅའ་བྱས་ནས་ད་དགེ་འདུན་པ་སྟོང་ཕྲག་གཉིས་གསུམ་དཔེ་ཚོ་འཛོམས་ནས་ད་འདི་ག་ལོ་དགོང་དག་མཚན་ཕུད་དམ་བཅའ་དཔེ་ད་མཚན་གང་ཟག་དེ་ཕུད་གི་མ་རེད་དེ་ཆུ་ཚོད་11བར་དུ་དཔེ་ཚུགས་ཀྱི་རེད། ཆུ་ཚོད་11བར་དུ་རྟགས་གསལ་བཏང་ནས། ད་འདི་རྟགས་གསལ་ག་དུས་གྲོལ་གི་རེད་ག་དུས་གྲོལ་གི་མ་རེད་ཟེར་སུས་ཐག་གཅོད་ཀྱི་རེད། དགེ་བསྐོས་ཀྱིས་ཐག་གཅོད་ཀྱི་རེད། དགེ་བསྐོས་ཐག་གཅོད་ཀྱི་རེད། ད་དེ་ནས་ཨ་ནི་དགེ་བསྐོས་མ་གཏོགས་སུ་གཅིག་གིས་ཐག་གཅོད་ཀྱི་མ་རེད། སྒང་ལ་བཞུགས་མཁན་གྱི་མཁན་པོ་དགའ་ལྡན་ཁྲི་རིན་པོ་ཆེ་ཕེབས་ཡོད་ནའི་དགའ་ལྡན་ཁྲི་རིན་པོ་ཆེ་གིས་ད་མར་བཀའ་གནང་ནས་ད་ཐག་གཅོད་མཇུག་སྒྲིལ་ཤོག་བཀའ་གནང་ད་འདི་ལུགས་སྲོལ་ཡོད་མ་རེད། ད་དགེ་བསྐོས་རང་ལག་པ་རེད། མཁན་པོ་ཡིན་ན་མཁན་པོ་ལས་ད་དབང་ཆ་མེད་པ་ད་གང་ཡིན་ཏེ། ཡིན་ན་མཁན་པོས་གསུང་གི་མ་རེད། དེ་དགེ་བསྐོས་རང་གིས་ཐག་གཅོད་གནང་གི་རེད། ད་དགེ་བསྐོས་ག་འདྲས་ད་དགེ་འདུན་དམངས་འདི་གིས་ད་དམ་བཅའ་འདི་མཇུག་སྒྲིལ་ཡོད་པ་ད་ག་འདྲས་ཧ་གོ་གི་རེད། ཨ་ནི་དགེ་བསྐོས་འདུག་སེ་མར་ད་རིམ་པ་ད་འཛིན་གྲྭ་འཛིན་གྲྭ་འཛིན་གྲྭ་རྟགས་གསལ་འདུག་བཏང་ནས་ཨ་ནི་ཅིག་ཁ་ཚུར་མ་གི་འཛིན་གྲྭ་གཞོན་པ་ཅིག་གིས་རེད་བ། འཛིན་གྲྭ་གཞོན་པའི་དགེ་འདུན་པ་ཅིག་ཡར་ལ་རྟགས་གསལ་བཙུགས་སོང་། ད་དགེ་འདུན་པ་དེ་རྟགས་གསལ་བཙུགས་ཡོང་དུས་རེད་བ། རྟགས་གསལ་ཐམས་ཅད་སྟོང་པ་ཉིད་དང་དེ་ད་དཔེར་ན་ཕར་ཕྱིན་ཡིན་པ་ནས་ཕར་ཕྱིན་རྙོག་པ་རྟགས་གསལ་གྱི་རྙོག་དྲ་དོན་ཚན་ཕྲ་གི་དཀའ་གནད་ཆེ་རིགས་ཆེ་ཚད་གང་རྟགས་གསལ་བཏང་དུས། ཧོ་དེ་ག་ན་ལོ་གཞོན་པ་ཅིག་ཡར་སླེབས་བྱས་རྟགས་གསལ་དཔེར་ན་ཚིག་མང་པོ་ཡོད། ད་བྱང་ཆུབ་སེམས་ཀྱི་ཚིག་དེ་འདྲས་དཔེར་ན་ཚིག་འདི་ཡང་སེ་ཡང་སེ་འདོན་གནང་གི་ཡག་པོ་ཡོད་རེད། དེ་ཚོ་ཚིག་ཏུ་སྦྱངས་པ་གནང་བ་ཡིན་ན། འོ་ད་གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ། མི་གཙང་ལུས་འདི་ལ་ནི་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་གྱུར་པས་ན། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གསུངས་ཟེར་ནས། འོ་ཚིག་དེ་ཚོ་བཙུགས་པ་དང་ཚིག་དེ་བཙུགས་པ་དང་དགེ་འདུན་མང་གསན་ཞུ་ཡ་རེད། ཚིག་དེ་བཙུགས་པ་དང་དགེ་འདུན་མང་ཡོངས་རྫོགས་ལམ་སང་ད་དང་པོ་གྲོས་བསྡུར་བྱས་བསྡད་ར་ཁོས་རྟགས་གསལ་ཡིན་ཞེས་ལབ། དེ་འདི་ལ་ཏག་ཏག་རེད་བ་ཟེར་ནང་ལོགས་གྲོས་བསྡུར་བྱས་བསྡད་ར་ད། ཧོབ་དང་ཚིག་དེ་བཙུགས་ཡོང་དུས་ཚང་མ་ལོ་པའི་སོ་སོ་དྲང་པོ་བྱས་ན་ཚིག་དེ་ཡིད་ཤར་བྱས། ཡིད་ཤར་བྱས་བྱས་ནི་བྱང་ཆུབ་སེམས་སྒོམ་གི་རེད། དེ་ལུགས་སྲོལ་དེ་འདྲའི་ཕྱག་བཞེས་ཡག་པོ་ཞིག་ཡོད་རེད། སྒོམ་ཟེར་མཁན་ཡོད་མ་རེད། སུ་གཅིག་ཡོད་མ་རེད། ཁོ་རང་ལུགས་སྲོལ་དེ་ཆགས་བསྡད་ཡོད་རེད། ལམ་སང་ད་ག་ནང་ཡིན་ཆོས་ར་འདི་མཇུག་སྒྲིལ་བའི་སྐབས་ལ། ད་ག་ཉི་མ་འདི་གི་མཚན་ཕུད་དང་མཇུག་སྒྲིལ་བའི་སྐབས་ལ་ལམ་སང་ཚང་མ་འདུག་བྱས་ནས་ཨ་ནི་སོའི་ཚིག་དེ་དྲན་པ་བྱས། གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ། མི་གཙང་ལུས་འདི་ལ་ནི་རྒྱལ་བའི་སྐུ། བྱང་ཆུབ་སེམས་ཞེས་རབ་ག་ཚོད་རིན་ཆེན་རིན་ཐང་མེད་པར་གྱུར་པས་ན། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གསུངས། ཚིག་ཅིག་སོ་སོའི་སྐྱོ། ཚིག་གི་དོན་དག་འདི་དགོངས་པ་བཞག་ནས་བྱང་ཆུབ་སེམས་དེ་སྒོམ་གྱི་རེད་པས། ད་འདི་བྱས་པའི་སྐབས་ལ་ཅམ་ཐི་ཐི་ཆགས་རེད། ཆོས་ར་བ་ཡོངས་རྫོགས་ཁོ་རང་ཅམ་ཐི་ཐི་ད་ཕ་གི་རྟགས་གསལ་བཏང་མཁན་གྱི་སྐད་ཅིག་ཡོད་རེད་པ། སྐད་འདི་མངོན་གསལ་དོད་པོ་ཆགས་ཀྱི་རེད། གཞན་པ་ཚང་ནམ་རྒྱུན་ཡིན་ན་རྟགས་གསལ་བཏང་མཁན་ཕ་གི་རྟགས་གསལ་སྐད་རྒྱབ་ཅིག་རྟགས་གསལ་བཏང་གི་ཡོད་རེད། ཡང་གཞན་པ་ཚང་མ་ལོ་པ་སོ་སོ་དོགས་གཅོད་བྱས་ཏེ་འུར་ཆ་གྲུབ་པར་བརྗོད་ཡོད་རེད་དེ། དེ་དུས་ཙམ་པ་རྟགས་གསལ་བཏང་མཁན་སྐད་འདི་གསལ་པོ་ཞེ་པོ་ཐོན་ཡ་ཞིག་གཞན་པ་ཚང་མ་ཅམ་ཐི་ཐི་ཆགས་འོང་དེ་འདྲ་ཅིག་ཡོད་རེད། འོ་ད་ཚིགས་བཅད་དེ་ཚོ་དཔེ་རྩ་ཆེན་པོ་འདུག་བ། འོ་ད་ངས་ཚིགས་བཅད་ཞུ་གིན་ད། ད་ཚིགས་བཅད་ནང་འདོན་པའི་སྐབས་ལམ་སང་དགེ་འདུན་དམངས་འདི་བར་དུ་བྱང་ཆུབ་སེམས་སྒོམ་མེད་ད་དེ་ནང་ཡང་འདི་འདི་རེད། གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ། མི་གཙང་ལུས་འདི་ལ་ནི་རྒྱལ་བའི་སྐུ། ཟེར་ནས་ག་རེ་གསུང་གི་ཡོད་རེད། དཔེར་ན་ང་རང་ཚོ་རེད་བ། ཨ་ནི་སོ་སོའི་ཁང་པའི་ནང་ལོགས་ལ་ལྕགས་རིགས། ལྕགས་ཀྲིན་དང་དེ་ཁོ་ཚོར་བེད་སྤྱོད་མེད་དེ་གའི་གཡུག་པའི་དེ་འདྲ་མང་པོ་ཞིག་ལྷག་ཡོད་པ་ཡིན་ན། ཨ་ནི་གསེར་འགྱུར་གྱི་རྩི་ཟེར་ཆོག་ར། ད་དེ་རིང་སང་ཞེས་པ་ད་འདི་ལབ་ཀྱི་འདུག་བ། ཨལ་ཁེ་མི་ཟེར་གྱི་འདུག་བ། Alchemy, the science of ག་རེ་ཟེར་དེ། Gold production ལབ་ར། ད་གསེར་བཟོ་ཡག་གི། གསེར་འགྱུར་གྱི་རྩི་ལ་ནི་ག་ནི་དེ་ཆུ་ཅིག་ཡོད་ར། ད་ ཆུ་དེ་ག་ནས་ལྕགས་ཕལ་པ་དེ་ནས་ཕར་བཞུས་བཞག་འདི་ཆ་ཚང་གསེར་ཆགས་ཀྱི་ཡོད་རེད་ཟེར་བ་རེད། མགོན་པོ་ཀླུ་སྒྲུབ། གསེར་འགྱུར་རྩིས་ཐོག་ལ་མཁས་པ་ཡོད་རེད་གསུང་གི་ཡོད་རེད། མགོན་པོ་ཀླུ་སྒྲུབ། འོ་ད་གསེར་འགྱུར་རྩིས་རྣམ་པ་མཆོག་ལྟ་བུ། མི་གཙང་ལུས་འདི་ལ་ནི་རྒྱལ་བའི་སྐུ་ཟེར། ད་ལྕགས་བེད་སྤྱོད་མེད་མཁན་བེད་མེད། ལྕགས་ག་རེ་གོ་རེ་འདི་ཚང་གཡུ་བའི་རིགས་དེ་ལ་ཨ་ནི་གསེར་འགྱུར་རྩིས་བྱུགས་བཞག་པ་དེ་ཚང་མ་གསེར་ཆགས་འགྲོ་གི་ཡོད་རེད། དཔེ་རིན་ཐང་ཆེན་པོ་ཆགས་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་བྱང་ཆུབ་སེམས་འདི་གསེར་འགྱུར་རྩིས་ནང་བཞིན་རེད། ང་རང་ཚོ་ཐ་མལ་པའི་ལུས་ངག་ཡིད་གསུམ་འོ་དེ་འདྲ་ཡོད་དེ་བ། ད་ལུས་འདི་ལ་བལྟས་པ་ན་ང་ཚོའི་ལུས་ལ་བལྟས་པ་ན་ལུས་འདི་དཔེ་རྙོག་དྲ་འདུག་ན་ཚ་ཚང་མ་འདི་རེད་ཤག་ཨ་ནི་ཅིག་ང་ཚོས་དཀའ་ལས་བརྒྱབ་བཞག་པ་འགྲོ་སོང་ཚང་མ་ལུས་འདི་སྒང་བཏང་ཡ་རེད་འདུག་ཨ་ནི་ན་ཚ་ནི་ཁོ་ན་གི་འདུག་དེ་ནས་བར་དུ་རྒས་འགྲོ་ནི་ཁོ་རྒས་འགྲོ་གི་འདུག་ཨ་ནི་དབུགས་ཆད་པའི་སྐབས་ནས་ནི་ད་ཁོ་གཡུག་བཞག་ནས་འགྲོ་ཡ་རེད་ཤག་ཡང་། གཡུག་བཞག་དུས་ཚང་མ་སྡུག་པོ་སྤྲད་སྡུག་པོ་བཏང་གི་འདུག་འོ་དེ་འདྲ་ཞིག་ལུས་འདི། ད་ལུས་ཐབས་ཆག་དེ་འདྲས་ཅིག་སངས་རྒྱས་ཀྱི་ལུས་ཆགས་འགྲོ་གི་ཡོད་རེད། མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་གྱུར་པས་ན་ཟེར་ནི། ལུས་ཐ་མལ་པ་དེ་སངས་རྒྱས་རིགས་ཆགས། དེ་ལ་བྱང་ཆུབ་སེམས་དང་ལྡན་པ་ཡིན་ན། ང་ཚོ་ཐ་མལ་པའི་ལུས་དེ་ཡོད་པའི་ཐོག་ནས་བྱང་ཆུབ་སེམས་སྐྱེ་རོགས་བྱེད་པ་ན་སོ་སོའི་ལུས་དེ་མ་འོངས་པར་སངས་རྒྱས་ཀྱི་སྐུ་ལ་འགྱུར་བར་བྱེད་མཁན་དེ་བྱང་ཆུབ་སེམས་འགྱུར་གྱི་ཡོད་རེད། གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ། མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་ནི་སངས་རྒྱས་ཀྱི་སྐུ་ལ་གྱུར་ནས་རིན་པོ་ཆེ་རིན་ཐང་དང་བྲལ་བའི་རིན་པོ་ཆེ་དེར་གྱུར་བ་རིན་ཆེན་རིན་ཐང་མེད་པར་གྱུར་པས་ན་བྱང་ཆུབ་སེམས་ཞེས་བྱ་བ་རབ་བསྟན་གསུངས། ཞེས་ཨ་ནི་དེ་ལྟ་བུར་འགྱུར་བར་བྱེད་མཁན་གྱི་གསེར་འགྱུར་གྱི་རྩི་ལྟ་བུའི་བྱང་ཆུབ་སེམས་དེ་ཨ་ནི་ལེགས་པར་རབ་ཏུ་ཟུངས་ཤིག་ཅེས་འདི་ཨ་ནི་ཉམས་ལེན་བྱེད་ཤོག་བཀའ་གནང་བ། འོ་འདི་དཔེ་རྩ་ཆེན་པོ་རེད། འོ་འདི་ཅིག་ཏུ་བཞག་ན་ད་འདི་ནས་ངས་ད་འདི་ཞུ་གི་ཡིན། བྱང་ཆུབ་སེམས་འདི་གི་ཐོག་ནས་ད་འདི་ཟེར་ཡ། དཔེར་ན་ད་ནི་སྐྱབས་མགོན་རིན་པོ་ཆེ་མཛད་པ་བསྐྱངས་དང་འོ་དེ་འདྲ་ཡོད་རེད། རྒྱལ་བ་རིན་པོ་ཆེ་མཛད་པ་བསྐྱངས་དང་ད་ཧ་ལས་ཡོད་རེད། ད་ང་ཚོའི་འདི་ཅིག་ག་སོ་རེད། དཔེར་ན་རྒྱལ་ཁབ་ཁག་དབུ་ཁྲིད་མང་པོ་ཡོད་རེད། ད་དབུ་ཁྲིད་མང་པོ་ཡོད་རེད། དབུ་ཁྲིད་ཚོའི་བྱེད་སྟངས་དང་རྦད་ཁོ་ན་རྦད་སྐྱབས་མགོན་རིན་པོ་ཆེ་མཛད་པ་བསྐྱངས་དང་ལྡོག་ཕྱོགས་རེད། ལྡོག་ཕྱོགས། ངའི་དབུ་ཁྲིད་འདྲ་པོ་དབུ་ཁྲིད་འདྲ་པོ་ཞིག་ངའི་ཡིད་སྨོན་བྱེད་ས་ཆེ་ཤོས་གཅིག་དེ་ད་ལྟ་སིང་ག་པོར་གྱི་དབུ་ཁྲིད་ལི་ཁོན་ཡུ། ཡིད་སྨོན་བྱེད་ས་ཆེ་ཤོས་གཅིག་ཁོ་རང་ཡིན། རེད་དེ། ཅིག་ཁོ་རང་གི་མཛད་པ་ལ་བལྟས་པ་ན་ཁོ་རང་རྒྱལ་ཁབ་ཐོག་ལ་ད་དངོས་གནས་ཁོ་རང་རྣམ་དཔྱོད་ཡོད་ད་ཡོད་དོ་ཅོག་རྒྱལ་ཁབ་ཀྱི་འཛུགས་སྐྲུན་དང་ཡར་རྒྱས་བཏང་འདུག་བ། རྒྱལ་ཁབ་ཀྱི་མི་སེར་སྒང་བཏང་འདུག་བ། མི་སེར་ཡག་པོ་བཟོས་བཏང་འདུག་བ། ད་དབུ་ཁྲིད་ཡག་པོ་ཟེར་དེ་ཡིན་རྒྱུ་ལྟར་དབུ་ཁྲིད་སུ་དེ་འདྲ་རེད་འདུག་བ། ཁོ་རང་གི་དང་པོ་ཡ་ཅིག་ག་ཚོད་དབུ་ཁྲིད་ཡ་འཁོད་པའི་སྐབས་ལ་པྲའིམ་མི་ནིས་ཊར་ཆགས་པའི་སྐབས་ལ་ཁོ་རང་གི་ཁས་ལེན་འདྲ་བོ་གཉིས་རེད་འདུག་བ། ད་ཁས་ལེན་གཞན་པ་མང་པོ་འདུག་ཨ་ནི་ཁས་ལེན་གཅིག་ག་རེ་ཟེར་བ་ཡིན་ན། ད་སིང་ག་པོར་གྱི་མི་ཚང་མ་ལོ་ད་ཁོ་རང་སིང་ག་པོར་མི་ཚང་མ་ལོ་གང་ལྟར་ཡིན་གཡབ་གཅིག་གི་བར་ལ་གང་ལྟར་ཡིན་ཉི་མས་ཚིག་མ་དགོས་པ། ཆར་གྱིས་གདུང་མ་དགོས་པ། འོ་གཡབ་གང་ལྟར་མི་རེ་རེ་བསྡད་ས་གི་ཁང་པ་རེ་རེ་ཡོད་པ་བཟོ་གི་ཡིན། ད་དེ་དངོས་གནས་ད་ཅི་དེ་དེ་ད་སུས་འགན་འཁྱེར་རོགས་བསམ་རེ་མི་འདུག་ཨ། འཛམ་བུ་གླིང་ནང་ལ་དཔེ་ཐོག་རྒྱལ་ཁབ་ང་རང་བཙན་ཡིན། རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་ཡིན་ཟེར་ག་དེ་མི་སྐྱོ་པོ་ག་ཚོད་ག་ཚོད་འདུག་མི་མང་ལ་མི་མང་དེ་ཚོར་དགོངས་པ་བཞེས་ཡོད་རེད་བ། དེ་ནས་གཉིས་པ་དེ་ལ་སིང་ག་པོར་གྱི་མི་མང་རེ་མི་རེ་རེ་ནས་མི་རེ་རེ་ནས་གང་ལྟར་ཡིན་འཚོ་བ་སྐྱེལ་ཡོད་དེ་མཁན་གྱི་ལས་ཀ་རེ་ལས་ཀ་སྤྲད་ཐུབ་པ་ཞིག་ཡིན། མི་རེ་རེ་ལ། ལས་ཀ་སྤྲད་ཡོད་པ་ཅིག་དང་མི་རེ་རེ་གི་བསྡད་སའི་གི་ཨ་ནི་ཅིག་ཁ་སོ་ར་འདི་ཁང་པ་ཡོད་པ་ཅིག་བཟོ་གི་ཡིན། ཁོ་རང་ཁས་ལེན་འདི་ཡིན་རེད་དོ། ལགས་སོ། ཨ་ཅག་ཀ་མ་ལ་བཀྲ་ཤིས་བདེ་ལེགས། ཨོ། ཨ་ཅག་ཀ་མ་ལ་བུ་མོ་བདེ་ལེགས་སོང་སྟེ། ཨོ་ཡ། ཆོས་དབྱིངས་ཀྱི་གྲོགས་མོ་སླེབས་སོང་ད། ཆོས་དབྱིངས་འདུག་ཨོ་ཆོས་དབྱིངས་འདུག Your friend came. ཨོ་ཡ་ད་བྱས་ཙང་རེད་བ། བྱས་ནི། ཨོ་ད་ག་ཚོད་རེད། ག་རེ་ཡིན་པ། ཨོ་སིང་ག་པོར་དེ་ཡིན་པ། སོང་ཙང་ལི་ཁོན་ཡུ་བས་སང་མི་ཁྱབ་པ་རེད་དེ། ད་ག་སོ་སོའི་རྒྱལ་ཁབ་རེད། སོ་སོའི་མི་མང་རེད། དེ་ཚོ་གི་བདེ་སྡུག་ལ་ཞེ་པོ་དགོངས་པ་བཞེས་དེ་རེད་དེ། ནི་འཛམ་གླིང་སྤྱིའི་ཐོག་ལ་ད། དེ་ངས་ཁོ་རང་གི་དེ་ཨིན་ཊར་བིའུ་མང་པོ་ཞིག་ངས་མཇལ་བ་ཡིན། ཨིན་ཊར་བིའུ་ནང་ལོགས་འཛམ་གླིང་སྤྱི་དང་འཛམ་བུ་གླིང་སྤྱི་དང་ཡང་རྒྱལ་ཁབ་དེ་བོད་སྐོར་སྐད་ཆ་ཏོག་ཙམ་བཤད་ཀྱི་འདུག་ཁོ་རང་དོགས་ཟོན་ཞེ་པོ་བྱེད་ཀྱི་འདུག་ད་བོད་སྐོར་བཤད་དེ་ལ་གནས་ཚུལ་དཔེ་ཡག་པོ་ཤེས་ཀྱི་འདུག་ཤེས་ཀྱི་འདུག་དེ་དོགས་ཟོན་ཞེ་པོ་ཡོད། ཁ་ནི་རྒྱ་མི་ལ་བཤད་ཀྱི་ཡོད་རེད་པ། ད་བོད་སྐོར་སྐད་ཆ་བཤད་པ་ན་ཨ་ནི་རྒྱ་མི་གིས་ཡང་སིང་ག་པོར་བོད་སྐོར་པར་ཉོ་རྒྱག་ཉེན་ཁ་ཡོད་པ་ཡིན་ཙང་ཁོ་རང་ཁ་དག་པོ་རྒྱག་གི་འདུག་བ། བོད་དེ་ཅའི་ན་ཧིན་དི་བའི་བ་ཚང་མ་ལབ་ཀྱི་འདུག་ད། ཚང་མ་ལབ་ཀྱི་འདུག་ཚང་མ་མགོ་ཚོས་ཏེ་དྲི་བ་བཏང་གི་འདུག་བ། སོང་ཙང་གང་ལྟར་རྒྱལ་སྤྱིའི་ཐོག་ལ་ཁོ་རང་གི་ཞེ་དྲག་རྒྱལ་སྤྱིའི་སྐོར་སྐད་ཆ་དྲིས་ན་ལན་རྒྱག་གི་འདུག་ལན་རྒྱག་རེད་མ་གཏོགས་སེམས་ཁུར་འཁྱེར་ཡ་ཡོད་རེད་བ། རྒྱལ་བ་རིན་པོ་ཆེ་གིས་ཁོ་རང་སེམས་ཐུགས་ཁུར་བཞེས་གནང་གི་ཡོད་རེད་བ། ཐུགས་ཁུར་བཞེས་ནས་རྒྱལ་སྤྱིའི་ཁོ་རང་ཡར་རྒྱས་ བཏང་ཡག་གི་ཐོག་ལ་ཐུགས་ཁུར་བཞེས་གནང་བ་དེ་བརྗེད་མི་འདུག་དེ་ལ་མ་གཞན་ལི་ཁོ་ནི་དངོས་གནས་དབུ་ཁྲིད་གཞན་པ་ཚོ་དངོས་གནས་སློབ་སྦྱོང་བྱེད་དགོས་རེད་ཤག་ཁོ་རང་རྩ་ནས་སློབ་སྦྱོང་ལེན་དགོས་རེད་ཤག་ད་རེད་དེ་རྒྱལ་སྤྱིའི་ཐོག་ལ་ད་དགོངས་པ་བཞེས་ཀྱི་མི་འདུག་ཁོ་རང་དེ་གསུང་འཕྲིན་དུ་བྱས་པ་ཡིན་ན་རྒྱལ་སྤྱིའི་ཐོག་དགོངས་པ་བཞེས་མཁན་ད་འཛམ་བུ་གླིང་དངོས་གནས་རྒྱལ་བ་རིན་པོ་ཆེ་རང་རེད་ཤག་ད་ཨོ་བྷ་མ་ཡོད་རེད། ཨོ་བྷ་མ་རྒྱལ་སྤྱིའི་ཐོག་དགོངས་པ་བཞེས་ཀྱི་མི་འདུག་བ། With Americans རེད་འདུག་བ། ཡང་ With Americans རེད་འདུག་བ། རྒྱལ་སྤྱིའི་ཐོག་དགོངས་པ་བཞེས་མཁན་ད་རྒྱལ་བ་རིན་པོ་ཆེ་རེད་ཤག་འོ་ད་འདི་ག་རེ་ཟེར་ལབ་ཀྱི་ཡིན་ན། བྱང་ཆུབ་སེམས་ཟེར་འདི། འོ་འདི་གི་བེད་ཁོ་རང་ཅིག་གདམས་པ་འདི་ཡོད་པ་ཡིན་ཙང་སེམས་ཅན་ཐམས་ཅད་དགོངས་པ་བཞེས་ཀྱི་ཡོད་རེད་པ། འོ་འདི་རླབས་ཆེན་རེད་ཤག་ལགས་སོ། ད་གསེར་འགྱུར་རྩི་ཡིས་རྣམ་པར་ཕྱོགས་དང་མི་གཙང་ལུས་འདི་ལ་ནི་རྒྱལ་བའི་དགོངས་ནས་གཞན་རིན་ཐང་མེད་པར་གྱུར་པ་ན་བྱང་ཆུབ་སེམས་ཞེས་བྱ་བ་རབ་ཏུ་གསུངས་ཞེས། སྤྱོད་འཇུག་བྱང་ཆུབ་སེམས་སྒོམ་མཁན་ཅིག་གི་ཆ་ནས་དུས་དུས་ལ་ཡང་སྤྱོད་འཇུག་ལེའུ་དང་པོ་ཀློག་ཐུབ་ན་ཡག་པོ་ཡོད་རེད། སྤྱོད་འཇུག་ལེའུ་དང་པོ་འདི། ཨ་ནི་ད་གང་ཀློག་པ་གཅིག་པོ་མ་ཡིན་པ་ཞིག་དོན་དག་དགོངས་པ་བཞེས་ཀྱི་ཅིག་ཀློག་དང་སེམས་ཤུགས་འཕར་འགྲོ་རེད། དཔེར་ན་འོ་སྐྱབས་མགོན་ཞིག་བཀའ་གནང་གི་འདུག་བ། བྱང་ཆུབ་སེམས་གཅིག་སྒོམ་དང་ཚོགས་ཡང་ཁོ་རང་རྫོགས་འགྲོ་རེད། སྒྲིབ་པ་ཡང་ཁོ་རང་སྦྱོང་གི་རེད་གསུངས་འདུག་བ། ཚོགས་ཡང་ཁོ་རང་གིས་རྫོགས་འགྲོ་རེད། སྒྲིབ་པ་ཡང་ཁོ་རང་ང་ཚོ་ཚོགས་བསགས་སྒྲིབ་སྦྱང་འདི་རེད་བ། ད་ཚོགས་བསགས་སྒྲིབ་སྦྱང་འདི་ཡོད་པ་ནི་སངས་རྒྱས་ས་ལ་བེད་ཁོ་རང་ནི། དེ་སངས་རྒྱས་གོ་འཕང་ཟེར་དུས་བེད་ཁོ་རང་དེ་ཟེར་ཡོད་རེད། བླ་མ་དང་སློབ་མ་བེད་ཁོ་རང་ཅིག་ག་ཚོད་ཡིན་ཅིག་ག་ཚོད་རེད་ད། རྐྱེན་དུ་ཚོགས་རོགས་བྱས་པ་ཡིན་ན། བེད་དུ་སངས་རྒྱས་གོ་འཕང་དང་ལག་པས་བེད་ཁོ་རང་པགས་བཟོས་པ་ནང་བཞིན་བཟོས་ཡོད་རེད་ཟེར་ཡོད་རེད། དེ་འདྲའི་གསུང་རྒྱུན་ཡོད་རེད། ལག་པས་ཀྱི་པགས་བརྩིས་པ་ནང་བཞིན་བྱས། པགས་བརྩིས་སུའི་ལག་པ་རེད་བ། སུའི་འདོད་པ་རེད་བ། ལས་སླ་པོ་བཟོས་ཡོད་རེད་བ། དེ་ནང་བཞིན་བྱས་མཐུན་རྐྱེན་ཅིག་འཛོམས་རོགས་བྱས་ན་བླ་མ་དང་སློབ་མས་ཀྱི་མཐུན་རྐྱེན་ཅིག་འཛོམས་རོགས་བྱས་པ་ཡིན་ན་ད། ཨ་ནི་སངས་རྒྱས་གོ་འཕང་དང་བེད་ཁོ་རང་ལག་པས་པགས་བརྩིས་པ་ནང་བཞིན་བཟོས་ཡོད་རེད་ཟེར་གསུང་སྲོལ་ཡོད་རེད། འོ་ད་ངས་ཞུ་དགོས་ཡ་དེ། འོ་དེ་འདྲ་བྱས་ནས་ད་སྔ་མོ་དེ་སངས་རྒྱས་བཅོམ་ལྡན་འདས་ལོ་རྒྱུས་ཅིག་ཞུས། ཨ་ནི་དེ་ནས་ངས་དེ་ག་ཚོད་རེད། རྒྱལ་སྲས་ཐོགས་མེད་བཟང་པོའི་ལོ་རྒྱུས་ཏོག་ཙམ་ཞུས། ཨ་ནི་ང་ཚོ་བྱང་ཆུབ་སེམས་འདི་མར་ཞུ་ངོ་སྤྲོད་ཞུ་གིན་ད། ད་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་འདི་བྱུང་བ་རེད། ཨ་ནི་དེའི་སྐབས་ཀྱི་རྒྱལ་པོ་ད་རྒྱལ་པོ་སུ་ཡིན་ན། རྒྱལ་པོ་གཟུགས་ཅན་སྙིང་པོ་དེ་ཡིན་མ་རེད། ད་ག་ནས་འདི་བར་རྒྱལ་ཕྲན་མང་པོ་ཡོད་རེད་བ། འོ་དེ་འདྲ་ཅིག་གིས་ཨ་ནི་སངས་རྒྱས་བཅོམ་ལྡན་འདས་གསོལ་ཚིགས་ལ་གདན་འདྲེན་ཞུས། བསྙེན་བཀུར་གྱི་གསོལ་བ་ཅིག་ལ་གདན་འདྲེན་ཞུས། གདན་འདྲེན་ཞུས་བྱས་ཨ་ནི་སངས་རྒྱས་བཅོམ་ལྡན་འདས་སྐུ་འཁོར་ལ་ད་ག་ནས་དགེ་སློང་ཆ་ཚང་ཡོད་རེད། འོ་གདན་འདྲེན་ཞུས། ད་གདན་འདྲེན་ཞུས་པའི་སྐབས་ལ་ཁྱིམ་བདག་མགོན་མེད་ཟས་སྦྱིན་ཡོད་རེད། ཁྱིམ་བདག་མགོན་མེད་ཟས་སྦྱིན་ཡིན་མཁྱེན་དགོས་རེད། ད་ལོ་རྒྱུས་ནི་ཡིན་མཁྱེན་པ་གནང་རོགས་གནང་། ཁྱིམ་བདག་མགོན་མེད་ཟས་སྦྱིན་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་དེར་ཞལ་སློབ་ཡིན་པ་བྱས། སངས་རྒྱས་བཅོམ་ལྡན་འདས་ད་ག་ནང་ཡིན་ག་བར་བཞུགས་གནང་བ་ཡིན་ནའི་མཐུན་འགྱུར་སྦྱར་གནང་མཁན་དེ་རེད། བཞུགས་ས་དང་དེ་འདྲ་མཐུན་འགྱུར་སྦྱར་གནང་མཁན་དེ། ཨ་ནི་ག་རེ་དེ་རྒྱལ་པོ་དེ་སུ་ཡིན་ན། ཡང་དེ་རྒྱལ་ཁབ་གཞན་པ་ཅིག་གི་གླིང་ཕྲན་གླིང་གཞན་པ་ཅིག་གི་རྒྱལ་པོ་ཅིག་རེད། རྒྱལ་ཕྲན་གཞན་པ་ཅིག་གི་རྒྱལ་པོ་ཅིག་རེད། འདི་ལ་ནི་ད་ལོ་རྒྱུས་རྣམ་པ་ཚོ་མཁྱེན་གྱི་རེད་བ། ཨ་ནི་ཁྱིམ་བདག་མགོན་མེད་ཟས་སྦྱིན་གྱིས་རྒྱལ་པོ་དེ་ལ་ཡ་ཨ་ནི་ང་ཚོ་ཤིང་ནགས་འདི་ང་ལ་སྤྲད་རོགས་ཞེས། ང་སངས་རྒྱས་བཅོམ་ལྡན་འདས་ལ་ཡ་ཀུན་དགའ་ར་བ་ཕུལ་གྱི་ཡིན། ཀུན་དགའ་ར་བ་ཟེར་ན་སངས་རྒྱས་བཅོམ་ལྡན་འདས་བཞུགས་གདན་འཇགས་སའི། སངས་རྒྱས་བཅོམ་ལྡན་འདས་དང་སངས་རྒྱས་བཅོམ་ལྡན་འདས་ཀྱི་ད་དགེ་འདུན་དགེ་སློང་ཡོད་རེད་བ། ཁོ་རང་བཞུགས་གདན་འཇགས་སའི་གི་ད་ཅིག་གནས། ང་ཚོའི་ནི་ད་དམ་པ་ད་ལྟ་ཕྱིན་དགོན་པ་འདྲ་བོ་ཞིག་རེད་བ། དེ་ལ་ཀུན་དགའ་ར་བ་བཞུགས་ཡོད་རེད། འོ་དེ་ཀུན་དགའ་ར་བ་དེ་ང་སངས་རྒྱས་བཅོམ་ལྡན་འདས་ཕུལ་གྱི་ཡོད་ཞུས་ཡོད་རེད། རྒྱལ་པོ་དེ་གིས་བེད་ཁོ་རང་ནས་ད་ས་ཆ་དབང་ཆ་ཁོ་རང་ལ་ཡོད་རེད། ཨ་ནི་ཁོ་རང་གིས་བེད་ཁོ་ས་ཆ་དེ་ཁྱེད་རང་གི་གསེར་ཁྱེད་རང་ལ་གསེར་ཡོད་རེད་བ། གསེར་བཀྲམ་ཤོག་གསེར་ག་ཚོད་བཀྲམ་ཐུབ་པ་ནི་འདི་ས་ཆ་དེ་ཁྱེད་རང་བདག་པོ་རྒྱག་ཤོག་ཨ་ནི་འདི་ཁྱིམ་བདག་མགོན་མེད་ཟས་སྦྱིན་བེད་ཁོ་རང་འདིར་འདུག་བེད་ཞེ་པོ་ཅིག་གི་འབྱོར་ལྡན་རེད་འདུག་བ། འབྱོར་བ་བྱས། ཁྱིམ་བདག་མགོན་མེད་ཟས་སྦྱིན་ད་མ་གཞི་ལོ་རྒྱུས་མང་པོ་ཡོད་རེད། ཁྱིམ་བདག་མགོན་མེད་ཟས་སྦྱིན་བེད་ཁོ་གསེར་བཀྲམ་རེད་ད། གསེར་བཀྲམ་བྱས་བེད་ཁོ་ས་ཆ་རྒྱ་ཐག་ཆོད་གསེར་ཡོངས་རྫོགས་བཀྲམ་བྱས། གསེར་ཊམ་ཁོ་རང་བཀྲམ་ནས། བཀྲམ་བྱས་ས་ཆ་ཡོངས་རྫོགས་ད་འོ་འདི། ཁྱིམ་བདག་མགོན་མེད་ཟས་སྦྱིན་རག་རེད་ད། གསེར་འདི་རྒྱལ་པོའི་ཁྱེར་འགྲོ་རེད་བ། ཁྱིམ་བདག་མགོན་མེད་ཟས་སྦྱིན་རག་རེད། འདི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀུན་དགའ་ར་བ་ཕུལ་རེད་བ། འོ་དེ་རེད། ད་ཁྱིམ་བདག་མགོན་མེད་ཟས་སྦྱིན་ནི་ལོ་རྒྱུས་ཏོག་ཙམ་མཁྱེན་ན་ཡག་པོ་ཡོད་རེད། ཁྱིམ་བདག་མགོན་མེད་ཟས་སྦྱིན་ནི་ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་སློབ་མ་ཡང་ཡིན་པ། ཨ་ནི་ཁྱིམ་བདག་མགོན་མེད་ཟས་སྦྱིན་སངས་རྒྱས་བཅོམ་ལྡན་འདས་ལ་ཡ་མཐུན་འགྱུར་ཞུ་མཁན་དེ་རེད་ད། ཨ་ནི་སྔོན་མ་ཚེ་རབས་ད་སྐྱེ་བ་མང་པོའི་གོང་ལ་ཁྱིམ་བདག་མགོན་མེད་ཟས་སྦྱིན་གྱིས་སྨོན་ལམ་བརྒྱབ་རེད་ཟེར་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ད་འདི་ག་ལ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཚར་ཡོད་ནའི་འདྲ། སངས་རྒྱས་མེད་པ་ནའི་འདྲ། ག་རེ་ཡིན་པ་ནའི་ད་རྗེས་མ་ཨ་ནི་སངས་རྒྱས་ཀྱི་མཛད་པ་མཛད་པའི་སྐབས་ལ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ག་བ་ར་སྐུ་ངལ་ག་བ་སྐུ་མཉེལ་པོ་ག་བ་ར་བྱུང་ཡས་ཀྱི་མཚམས་ཡིན་པ་ཡིན་ནའི་འདི་ག་ར་འགལ་རྐྱེན་ཕར་སེལ་ཡ་དང་། འདི་མཐུན་རྐྱེན་སྦྱར་གི་ང་ཆགས་ཤོག་ཟེར་འདི་ཐུགས་སྨོན་གནང་ཟེར་གྱི་ཡོད་རེད། ཁྱིམ་བདག་མགོན་མེད་ཟས་སྦྱིན་གྱིས། འདི་ཐུགས་སྨོན་གནང་པ་ཡིན་ཙང་ད་ཁྱིམ་བདག་མགོན་མེད་ཟས་སྦྱིན་སྐྱེ་བ་བཞེས་རེད་བ། སངས་རྒྱས་བཅོམ་ལྡན་འདས་ཀ་ད་སྦྱིན་བདག་གཙོ་བོ་དེ་རེད། ད་སྦྱིན་བདག་གཙོ་བོ་རེད། སངས་རྒྱས་བཅོམ་ལྡན་འདས་པ་ད་ཁོ་རང་ད་བྱང་ཆུབ་སེམས་དཔའ་རྟོགས་པ་མཐོན་པོ་ཡིན་ས་རེད་བ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཐེངས་མ་གཅིག་ད་རྒྱལ་པོའི་གི་གསོལ་ཚིགས་ལ་གདན་འདྲེན་ཞུས་པའི་སྐབས་གསོལ་ཚིགས་གདན་འདྲེན་ཞུས། ད་སྐུ་འཁོར་ཚང་མ་ལོག་ལ་གསོལ་ཚིགས་ཕུལ་བའི་སྐབས་ལ་ཁྱིམ་བདག་མགོན་མེད་ཟས་སྦྱིན་ཡོད་རེད། ཁྱིམ་བདག་མགོན་མེད་ཟས་སྦྱིན་ནི་ཧོབ་ཀ་ལ་ཡར་བཞེངས་བྱས་གསོལ་ཚིགས་ཀྱི་དཀྱིལ་དེ་ལ་ཡར་བཞེངས་བྱས་ཐད་ཀྱི་འདུག་བ། ཁྱིམ་བདག་མགོན་མེད་ཟས་སྦྱིན་དང་ཁོ་རང་གི་ད་ཅིག་ཞབས་ཕྱི་ཚོ་ཐད་བྱས། ག་པར་ཐད་རེད། ད་ང་ཚོ་འདིར་བ་བལ་ཐུབ་ཅིག་ག་སོ་ར་འདི་ཁ་ལ་སི་ལམ་ཨེ་རི་ཡ་ཟེར་བ། སི་ལམ། དེ་བལ་ཐུབ་མི་མང་སྐྱོ་བོ་བསྡད་ས། ཨོ་དེ་འདྲས་ལ་མར་ཐད་བྱས། ཨ་ནི་མི་རེ་རེ་བལ་ཐུབ་ཁྱིམ་བདག་མགོན་མེད་ཟས་སྦྱིན་ཁོ་རང་གི་དབུས་པའི་བལ་ཐུབ་ཁོ་རང་ཞབས་ཕྱི་ཚང་མ་ལ་བོག་རེ་ཆེན་པོ་ཆེན་པོ་ཞིག་ལྟོ་ཕད་ཆེན་པོ་ཆེན་པོ་དེ་རེ་རེ་རེ་འཁྱེར་བྱས། ཨ་ནི་སྐད་བརྒྱབ་ནས་ཁྱིམ་བདག་མགོན་མེད་ཟས་སྦྱིན་ལབ་ནས་རེད་ད། བརྒྱབ་བྱས་ད་ཁྱེད་རང་ཚོ་བལ་ཐུབ་ཁོ་རང་ནས། ད་མ་བདེ་བར་གཤེགས་པ་སངས་རྒྱས་བཅོམ་ལྡན་འདས་ད་འཛམ་བུ་གླིང་བཞུགས་ཡོད་རེད། ཁྱེད་རང་ཚོ་གི་འདི་ག་ཚོད་རེད། རྒྱལ་ཕྲན་བཞུགས་ཡོད་རེད། ད་ཁྱེད་རང་ཚོ་བསོད་ནམས་བསགས་དགོས་རེད། བསོད་ནམས་མ་བསགས་ན་ག་དུས་ཡིན་ནི་སྐྱོ་པོ། ག་དུས་ཡིན་ནི་སྡུག་པོ་མྱངས་ཡ། དེ་འདྲ་བསོད་ནམས་བསགས་དགོས་རེད། ད་བསོད་ནམས་བསགས་གོ་སྐབས་འདི་རེད། ད་ཁྱེད་རང་ཚོ་བསོད་ནམས་བསགས་ཡིན་གཅིག་མིན་གཅིག་གསེར་དང་དངུལ་དང་དེ་གས་ཕུལ་དགོས་མ་རེད། ཁྱེད་རང་ཚོ་ག་རེ་ཡོད་པ་དེ་ཕུལ་ཤོག་ཁྱེད་རང་ཚོ་མེ་བཏང་ཡག་ཤིང་ཅིག་ཡོད་པ་ནི་ཤིང་དེ་ཕུལ་གི་ནི་ཕུལ་ཤོག་ང་ཚོས་ཡར་འཁྱེར་འགྲོ་དགོས། ད་ཡང་ཁྱེད་རང་ཚོ་ཅི་མེད་ན་བྱེ་མ་ག་ར་ཆུང་ཆུང་རེད་བུ་རམ་འདྲ་བོ་ཆུང་ཆུང་རེད་པ་དེ་འདྲ་བཏང་། ཨ་ནི་ཅིག་ཁབ་ཡིན་ནའི་འདྲ་སྐུད་པ་ཡིན་ནའི་འདྲ་ག་རེ་ཕུལ་ཡ་རོགས་བྱས་ནས་ཁྱེད་རང་ཚོ་ཕུལ་ཤོག་ང་ཚོས་ཁྱེད་རང་གི་ཚབ་བྱས་ནས་ཡར་སངས་རྒྱས་བཅོམ་ལྡན་འདས་ཕུལ་དགོས། ཨ་ནི་བསོད་ནམས་བསགས་ཀྱི་རེད། ད་བསོད་ནམས་དེ་མ་བསགས་པ་ཡིན་ན་ཨ་ནི་དཀའ་ངལ་འདི་ཡོད་རེད་ཟེར་ནས་འོ་འདི་སངས་རྒྱས་འདི་ཁོ་རང་ཚོ་གིས་འདི་ཞུས་ནས། འདི་ད་ག་ནས་མི་མང་ལ་མི་མང་སྐྱོ་པོ་ཚོར་ལན་བྱས་བྱས། ཨ་ནི་རྗེས་ལ་ད་དེ་ནས་ཨ་ནི་ཁྱིམ་བདག་མགོན་མེད་ཟས་སྦྱིན་ཕེབས་སོང་། ཕ་གི་རྩྭ་ཁང་པའི་རྩྭ་ཁང་པའི་ཐོག་ཆུང་ཆུང་ཅིག་སྒེའུ་ཁུང་ནས་དུག་ལོག་དྲི་མ་ཚོབ་ཚོབ་ཞེ་པོ་ཅིག་ཁྱིམ་བདག་མགོན་མེད་ཟས་སྦྱིན་གྱི་མདུན་ལ་གཡུགས་བཞག་རེད། སྒེའུ་ཁུང་ནས་གཡུགས་བཞག་རེད། ཨ་ནི་དུག་ལོག་དྲི་མ་གི་བས་ད་དྲི་མས་བཙོ་བརྒྱལ་བྱས་དྲི་མས་བས་ད། དྲི་མ་གི་ད་རེ་བ་ཡོད་མ་རེད། ཁྱིམ་བདག་མགོན་མེད་ཟས་སྦྱིན་ཏོག་ཙམ་ཐུགས་ཕམ་པའི་བཟོ་འདྲ་བྱས་ནས། ཁྱེད་ཚོ་ངས་བས་ཁོ་རང་ཁོ་ཚོར་ད་སེམས་པ་བཟང་པོ་འདི་ཞུ་བའི་སྐད་ཆ་ནི་ཡང་འདི་ནང་ལ་མ་གང་གི་དེ་འདྲ་ཡོད་ས་རེད་བ། བས་ང་ལ་ཀྱག་ཀྱག་བྱས་ནས་དུག་ལོག་དྲི་མ་སྡུག་ཅག་དེ་གཡུགས་སོང་བ་ཟེར་ནས། ཁྱིམ་བདག་མགོན་མེད་ཟས་སྦྱིན་ཨ་ནི་ཞབས་ཕྱི་ཚོ་ལ་བས་ད་འདི་ག་ནས་ཟགས་སོང་ཅིག་ལྟ་ཤོག་ལམ་སང་ཁོ་རང་ནི་ད་བྱང་ཆུབ་སེམས་དཔའ་རེད་པ། ཨ་ནི་ལྟ་ཤོག་ཟེར། ཨ་ནི་ཞབས་ཕྱི་དུ་ལྟ་ཡོང་དུས་ཁང་པ་དེ་ནས་ཟགས་སོང་། རྩྭ་ཁང་དེ་ནས། རྩྭ་ཁང་ནང་དུ་ལ་སྤོ་ལགས་རྨོ་ལགས་འདི་གཉིས་དུག་ལོག་ཅེས་མ་རང་མ་རང་ཁང་པ་རྩྭ་ཁང་སྟོང་པ་སྟོང་རྐྱང་། ཨོ་དེ་ནས་བྱས་ད་བལ་ཁང་ཞབས་ཕྱི་ཡར་བཟོས་ནས་ཁོ་གཉིས་བདར་ནས། ད་ཡིན་ན་དཔེ་ཟགས་སོང་། ཞབས་ཕྱི་ཚོས་ད་ང་ཚོའི་དུག་ལོག་བཙོག་པ་དེ་ཕར་གཡུགས་བྱས། ད་ཁོ་གཉིས་ཁོ་ཚོ་བལ་ད་ང་ཚོ་བལ་བསད་ཀྱི་རེད། ང་ཚོ་རྡུང་གི་རེད་ད། དེ་བཟོས་དུས་ཨ་ནི་ཁོ་ཚོས་ཨ་ནི་ག་རེ་བྱས་སོང་། ག་རེ་བྱས་པ་རེད་ཟེར། ཨ་ནི་ཁོ་ཚོས་ཁོ་གཉིས་ཀྱི་ལོ་རྒྱུས་བཤད་ཀྱི་འདུག་བ། ད་དགོངས་པ་མ་ཚོམ་རོགས་གནང་། དེ་ང་ཚོས་དེ་གཡུག་ཡ་དེ་མ་གུས་པ་མེད། ད་ང་གཉིས་ཀྱིས་ཁྱེད་རང་ང་ཚོ་སྐད་ཆ་དེ་གོ་སོང་། ཁྱེད་རང་ཚོ་གི་བལ་ཁོ་རང་སངས་རྒྱས་བཅོམ་ལྡན་འདས་ལ་ཕུལ་ཡག་གི་ང་རང་ཚོ་བསོད་ནམས་བསགས་དོན་དག་ལ་དེ་བྱེད་ཤོག་ཟེར་ཅིག་ང་ཚོ་སྐད་ཆ་དེ་གོ་སོང་། ད་ང་གཉིས་ཀྱིས་གྲོས་བསྡུར་བྱས་པ་ཡིན། ད་ང་གཉིས་ལ་རྒྱུ་ཅ་ལག་ཟེར་ག་རེ་ཟེར་ནས་འདི་མ་གཏོགས་མི་འདུག་སྨད་གཡོགས་དེ་མ་གཏོགས་མི་འདུག་ད། ད་རྨོ་ལགས་ཕྱི་ལོགས་ལ་ཞལ་ལག་བཙོང་ག་ཐོན་པའི་སྐབས་ལ་རྨོ་ལགས་ཀྱི་སྨད་གཡོགས་དེ་གོན། སྤོ་ལགས་ནང་ལོགས་ལ་བལ་ཁོ་རང་ད་བལ་གཅེར་བུ་བཞིན་ཏེ། རྨོ་ལགས་ག་རེ་རག་པ་དེ་ཚུར་གང་གང་གང་སྤོ་ལགས་རྨོ་ལགས་ཆ་ཆ་ཟེར། ད་སྤོ་ལགས་ཐེབས་པ་ལ་སྤོ་ལགས་ཀྱི་སྨད་གཡོགས་དེ་གོན། རྨོ་ལགས་ནང་ལོགས་ལ་མ་རག་བཞིན་བྱས། འོ་འདུག་བཞིན་ད་ང་ཚོ་འཚོ་བ་སྐྱེལ་འདི་རེད། ད་འདི་མ་གཏོགས་ཡོད་མ་རེད། ད་འདི་ད་ང་ཚོ་བལ་ཁོ་རང་ད་འདི་ཕུལ་བ་ཡིན་ན་ང་གཉིས་ཤི་འགྲོ་རེད། ད་མ་རང་སློང་ག་འགྲོ་ཐུབ་མ་རེད་པ། ད་ཤི་འགྲོ་རེད། ད་ང་གཉིས་གྲོས་བསྡུར་བྱུང་སོང་། ད་ཤི་ནས་ཤི། ད་འཛམ་བུ་གླིང་འདི་ན་ང་གཉིས་ལས་སྐྱོ་བ་ཡོད་ཀྱི་མ་རེད། ང་གཉིས་ལས་སྐྱོ་བ་ཡོད་ཀྱི་མ་རེད། ད་ང་གཉིས་བལ་ཁོ་རང་འདི་ཤི་ནས་ཤི་ཤོག་ད་དཔེ་འདི་ཕུལ་ཤོག་ད་ད་ལན་གོ་སྐབས་གཅིག་རེད། ད་ལན་གཅིག་ལན་གཅིག་ལན་གཅིག་རེད། ད་ད་ལན་གོ་སྐབས་དེ་འདྲ་ཞིག་མ་གཏོགས་ཡོད་མ་རེད། ད་ག་ཕུལ་བ་ད་ཕུལ་ག་འགྲོ་ན་ནི་མ་རང་བཞིན་འགྲོ་རེད་པ། ཕུལ་ས་ཡོད་མ། ད་སྒེའུ་ཁུང་གཡུགས་བཞག་པ་ཡིན། དེ་བྱས་པའི་སྐབས་ལ་ཨ་ནི་བལ་ཁོ་དེ་ལོ་རྒྱུས་ད་ཁྱེད་ཅི་མ་ཁྱེད་རང་སེམས་ཁྲལ་བྱེད་དགོས་མ་རེད། ཁྱེད་རང་སེམས་ཁྲལ་བྱེད་དགོས་མ་རེད། ལྷོད་ལྷོད་བཞིན་སྡོད་ཤོག་ཨ་ནི་ལམ་སང་ཁོ་རང་ཞབས་ཕྱི་ཚོ་དེ་ཁྱིམ་བདག་མགོན་མེད་ཟས་སྦྱིན་རྩར་ཕར་བཅར་བྱས། ཨ་ནི་ལོ་རྒྱུས་དེ་འདྲས་རེད་ཤག་ལོ་རྒྱུས་ཅང་ཤོད། ཨ་ནི་ཁྱིམ་བདག་མགོན་མེད་ཟས་སྦྱིན་ཡར་ཕེབས་ཕེབས་བྱས། ཨ་ནི་སེམས་གསོ་བཏང་ན་སེམས་ཁྲལ་མ་བྱེད་ཨ། ངས་སངས་རྒྱས་བཅོམ་ལྡན་འདས་ད་ག་རང་ཞུ་དགོས། ཁྱེད་རང་ཚོ་གནས་ཚུལ་ག་རེ་ཡོད་པ་དེ་ངས་སངས་རྒྱས་བཅོམ་ལྡན་འདས་ཞུ་དགོས། ཁྱེད་རང་སེམས་ཁྲལ་ཅི་བྱེད་དགོས་མ་རེད། ངས་སངས་རྒྱས་བཅོམ་ལྡན་འདས་ཕྱག་ལ་རང་འཕྲོད་པ་བྱེད་དགོས། འོ་འདི་གསུངས་ན་གསུངས་ན་བྱས་ནི་འདུག་བཞིན་ད་སྐད་སྐྱོན་གྱི་སྐྱོན་གྱི་སྐྱོན་འགའ་ཤས་ཀྱིས་ཚ་རྡོག་རྡོག་འདྲ་པོ་དང་འགའ་ཤས་རིགས་ཀྱིས་ཚལ་འདྲ་པོ་ད་མི་གད་སྙིགས་ད་གད་སྙིགས་རང་རེད་ད། དེ་འདྲ་ཞིག་མ་གཏོགས་ཡོད་མ་རེད། ད་ཚང་མ་ཕུལ་གྱི་ཡོད་རེད་ད། འོ་དེ་ཚང་མ་བོག་རེ་ནང་འཁྱེར་བྱས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དུང་གསོལ་ཚིགས་གྲུབ་ཡོད་མ་རེད། ཨ་ནི་ཡ་གི་གསོལ་ཚིགས་བཞེས་ས་ལ་ཡར་ཕེབས་བྱས་ཨ་ནི་སངས་རྒྱས་བཅོམ་ལྡན་འདས་སྐུ་མདུན་དེ་ལ་ད་དེ་མི་སྐྱོ་པོ་ཚོ་ཕུལ་བྱས་ཚང་མ་བོག་རེ་གི་བཏོན་བྱས་ད་གད་སྙིགས་སྤུངས་པ་ནང་བཞིན་ཡོད་རེད་ད། འོ་དེ་འདྲ་ཅིག་སྤུངས་ནས། འོ་ཡོད་བྱས་ནི་སངས་རྒྱས་བཅོམ་ལྡན་འདས་རང་རེད་ད། ཀུན་མཁྱེན་རེད། འགྲེལ་བཤད་ཞུ་དགོས་ཡོད་མ་རེད་བ། ཁྱིམ་བདག་མགོན་མེད་ཟས་སྦྱིན་ད་གཙོ་བོ་སྤོ་ལགས་རྨོ་ལགས་ལ་ཅིག་ག་ཚོད་རེད། བློ་བདེ་པོ་ཡོང་དོན་དག་ལ་ངས་སངས་རྒྱས་ཞུ་དགོས་སུ་ཅིག་ལབ་རེད་མ་གཏོགས་གཞན་སངས་རྒྱས་ཞུ་ནི་ཞུ་དགོས་ཡོད་མ་རེད། སངས་རྒྱས་མངོན་ཤེས་ཀྱིས་མཁྱེན་རེད་བ། ད་གསོལ་ཚིགས་ཆ་ཚང་གྲུབ་ནས་ལུགས་སྲོལ་བྱས་པ་ཡིན་ན། ལུགས་སྲོལ་བྱས་པ་ཡིན་ན་ཨ་ནི་སུས་གདན་འདྲེན་ཞུས་པ་ཡིན་ནའི་ཨ་ནི་ཅིག་ག་སུ་རེད་ད། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་བཅོམ་ལྡན་འདས། ད་གཞན་པ་དགེ་སློང་སུ་ཡོད་པ་ཡིན་ན་སྦྱིན་བདག་སུ་ཡིན་པ་ནི་སྦྱིན་བདག་དེ་གི་མིང་དེ་སྟོན་པའི་ཐོག་ནས་ཨ་ནི་སྦྱིན་བདག་འདི་གིས་གཙོས་པའི་བྱས། ཨ་ནི་འདི་གི་ཉེ་འབྲེལ་ད་ཁོང་འཁོར་བཅས་ཚང་མ་ལོ་ད་ག་སུ་རེད། ད་སྐུ་གཟུགས་བདེ་ཐང་ཡོང་བ་དང་བསམ་དོན་ཆོས་བཞིན་འགྲུབ་པ་དང་འོ་འདུག་བྱས་ནས་ད་ཐུགས་སྨོན་གནང་གི་རེད། ད་དེ་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཅིག་ག་སུ་སྦྱིན་བདག་གི་མིང་ད་སྦྱིན་བདག་གཙོ་བོ་རྒྱལ་པོ་རེད་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལྟ་གད་སྙིགས་སྤུངས་བཞག་ཡོད་རེད་ད། གད་སྙིགས་སྤུངས་བཞག་པ་འདིའི་ནང་ལོགས་ལ་ཕྱག་འདི་ཡང་བརྒྱུད་གནང་བྱས་ད་ལྟ་དུག་ལོག་དྲི་མ་སུ་སུ་བསྟན་གནང་རེད། ཤར་རྒྱག་དུག་ལོག་དྲི་མ་སུ་སུ་བསྟན་ན་འདི་ཕྱག་ནང་ཞུ་ད་འདི་དྲི་མ་ཁ་གི་ཡོད་རེད། ད་རྒྱལ་པོ་འདི་སྣུམ་པོ་དཀའ་གི་ཡོད་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་འདི་ཚུར་བཏོན་གནང་བྱས་ཕྱག་ནང་རྩ་ཆེན་པོ་བྱས་ནས་ཉར་གནང་ནས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་བེད་ཁོ་རང་ནས་ད་བསྔོ་བ་དེ་གནང་པའི་ཞལ་ལག་དེ་གསོལ་ཚིགས་གྲུབ་པའི་མཇུག་དེར་བསྔོ་བ་གནང་པའི་སྐབས་ལ་ཨ་ནི་འདི་ད་ལྟ་བདག་པོ་སྤོ་ལགས་རྨོ་ལགས་ཀྱི་མིང་དེ་འབོད་གནང་རེད། ད་ཁྱིམ་བདག་མགོན་མེད་ཟས་སྦྱིན་ཞུས་ཡོད་མ་རེད་ད། ཞུ་མ་རེད་པ། ད་སངས་རྒྱས་རེད་པ། ད་ཚང་མ་མངོན་ཤེས་ཡོད་རེད་པ། ཨ་ནི་ཅིག་ད་སྤོ་ལགས་རྨོ་ལགས་ཀྱི་སྦྱིན་བདག་སྤོ་ལགས་རྨོ་ལགས་ཀྱི་མིང་དེ་འབོད་གནང་བྱས། ཨ་ནི་ཁོ་གཉིས་ཀྱིས་དབུས་པའི་ད་སྦྱིན་བདག་ཁོ་གཉིས་ཀྱིས་དབུས་པའི་ཨ་ནི་ཉེ་འབྲེལ་ལྟོས་བཅས་ཚང་མ་ལོ་ད་ག་ནང་ཅིག་ག་སུ་རེད་ད། གཟུགས་པོ་བདེ་ཐང་ཡོང་བ་དང་བསམ་དོན་ཆོས་བཞིན་འགྲུབ་པ་དང་ཨ་ནི་དེ་འདྲའི་ཡོང་བའི་གི་ཅིག་སྨོན་ལམ་ཡོད་བཞིན་འདི་ག་ན་ད་རྒྱལ་པོ་བེད་དོ་ཡིད་མ་ཆེས་རེད། རྒྱལ་པོ་ཡིད་མ་ཆེས་ནས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་བས་སངས་རྒྱས་བཅོམ་ལྡན་འདས་ད་འདི་བས་ཁ་ནས་སྦྱིན་བདག་གཙོ་བོ་ང་མ་རེད་པས་ཞུས་རེད་ད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་ག་ན་རེད་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་བས་ཁ་ནས་ཅིག་ད་ག་འདྲ་ཡིན་ནའི་ད་རིང་སྦྱིན་བདག་གཙོ་བོ་དེ་ད་བར་དུ་སྦྱིན་བདག་གཙོ་བོ་དེ་ད་སྦྱིན་བདག་སུས་འབུལ་བ་རྒྱག་དེ་རེད། འབུལ་བ་རྒྱག་པ་ནི་འབུལ་བ་ཡག་ཤོས་དེ་དེ་ཡིན་ད། ད་རིང་འབུལ་བ་ཡག་ཤོས་དེ་ཡིན། འདི་ག་ཚོད་འདི་འབད་ཁོ་ནས་ཅིག་འབུལ་བ་ཡག་དང་མ་ཡག་སུ་རྒྱུ་ཅ་ལག་གསེར་དང་དངུལ་དང་དེ་འདྲའི་སྐད་ཆ་མ་རེད། འབུལ་བ་ཡག་པ་སུས་བསམ་བློ་བཏང་སྟངས་རེད། འདི་སྤྲད་མཁན་འདི། འདི་ང་ལ་སྤྲད་མཁན་འདི་གི་བསམ་བློ་བཏང་སྟངས་ག་འདྲ་ཡོད་ཟེར་བ་ན་ཁོ་གཉིས་འདི་སྤྲད་ཡོང་དུས་ཁོ་གཉིས་སྲོག་ཤོར་འགྲོ་གི་ཡོད་རེད། སྲོག་བློས་བཏང་གི་ཡོད་རེད། ཁྱེད་རང་གི་ཁ་ལག་དང་གསེར་དང་དངུལ་དང་ཕ་ལམ་དང་ག་རེ་བེད་ཁོ་རང་སྤྲད་པ་ཡིན་ནའི་ཁྱེད་རང་སྲོག་འགྲོ་གི་ཡོད་མ་རེད། ད་ཁོ་གཉིས་ཀྱི་སྲོག་འགྲོ་གི་ཡོད་རེད། འོ་དེ་དཔེ་ཞེ་པོ་ཅིག་རྩ་ཆེན་པོ་ཡིན། འོ་དཔེ་སྙིང་ཉེ་མོ་གནང་བྱས། འོ་འདི་ཚོ་གནང་རོགས་དཔེ་སངས་རྒྱས་བཅོམ་ལྡན་འདས་དཔེ་ཞེ་པོ་ཅིག་རྩ་ཆེན་པོ་གནང་འདུག་ཟེར་ནས་བྱས། དེ་གནང་ཡོང་དུས་ཨ་ནི་རྒྱལ་པོ་དཔེ་ཁོ་རང་ནས་དཔེ་ཡིད་མ་ཆེས་ནས། ད་ངའི་ལུང་པའི་ནང་ལ་དཔེ་དེ་འདྲའི་མི་སྐྱོ་བོ་དེ་འདྲའི་ཡོད་ན་ད་དེ་མི་སྐྱོ་བོ་སྐྱོ་བོའི་ནང་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་བརྩེ་ཞེ་པོ་གནང་བསྡད་ས་དེ་འདྲ་ཞིག་ཡོད་པ་ནི་ད་ང་ཚོའི་སྐྱོ་བོ་བཞག་འགྲིག་གི་མ་རེད། རྒྱལ་པོས་ལམ་སང་ཁོ་རང་བློན་པོ་དེ་བཏང་བྱས་རྩད་གཅོད་བྱེད་འགྲོ་ཤོག་ཁོ་གཉིས་དཔེ་ཁང་པ་སྤྲད། ད་དཔེ་ཁོ་རང་རྒྱུ་ཅ་ལག་ནང་ཆས་ག་རེ་དགོས་འདུག་ནས་དཔེ་ཁང་པ་ཡག་པོ་ནང་ཆས་དང་ཁ་ལག་དང་ག་རེ་དགོས་འདུག་ཚང་མ་སྤྲད་ཤོག་ཟེར་ནས་བློན་པོ་དེ་ཚོ་ཁྲེལ་དུ་བཏང་རེད་པ། ད་རྩ་དྲག་བྱས་ནས། བཏང་བྱས་ད་བློན་པོ་ཚོ་ཕར་རྩད་གཅོད། ཨ་ནི་སྤོ་ལགས་རྨོ་ལགས་འཁྲིས་ལ་སླེབས་ཡོང་དུས་སྤོ་ལགས་རྨོ་ལགས་ད་རྒྱལ་པོའི་བེད་ཁོ་རང་བློན་པོ་ཚོ་ཡར་འཛུལ་ཡོང་ར། བློན་པོ་ཚོ་འཛུལ་ནས་སྤོ་ལགས་རྨོ་ལགས་ད་རེད་ད་ཡིན་ན། ད་ནི་དཔེ་བསགས་སོང་། ད་བེད་ང་ཚོའི་བེད་སངས་རྒྱས་བཅོམ་ལྡན་འདས་ཕེབས་ཤིག་རྒྱལ་པོའི་གི་བེད་ཁོ་རང་ནས་ཁོང་ཁྲོ་ཟ་ནས་རྒྱལ་པོས་ད་བློན་པོ་ཚོ་བཏང་བྱས་ང་ཚོ་བསད་ག་བཏང་བ་རེད་ད། སངས་རྒྱས་བཅོམ་ལྡན་འདས་ལ་མ་གུས་པ་ཆགས་ནས། རེད་ཟེར་ན་ངའི་བློན་པོ་དེ་ཚོ་ཁོ་གཉིས་ལ་གང་ལས་གུས་ཞབས་ཆེ་བ་ཞིག་ཡོད་རེད་ད། གུས་ཞབས་བྱས་ནས། ཞེ་པོ་མ་རེད། ང་ཚོ་བེད་རྒྱལ་པོའི་རྐང་བཙུགས་ནས་ཁྱེད་རང་གཉིས་ལ་བེད་རོགས་པ་བྱེད་ག་བཏང་སོང་། ད་ཁོ་གཉིས་བདེ་བླག་ཏུ་བེད་ཁོ་རང་ནས་ཁང་པ་ཡག་པོ་ཞེ་པོ་ཅིག་སྤྲད། ཨ་ནི་མཐུན་རྐྱེན་འཛིན་ཆས་དང་ད་གི་ག་ཚོད་རེད་ད། ག་རེ་དགོས་ཡ་ཚང་མ་ལོ་བེད་མཐུན་རྐྱེན་སྦྱར་བྱས། ཨ་ནི་ད་ག་རང་བེད་ཁོ་རང་ནས་ད་གཙོ་བོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་སྲས་གནང་ཡ་དེ་རེད་པ། ད་ཐུགས་སྲས་གནང་ཡ་དེ་ཨ་ནི་རྒྱལ་པོའི་གི་བེད་ཁོ་རང་ད་ངེད་ཀྱི་བེད་དེ་ག་ཚོད་ད་རྒྱལ་ཕྲན་ནང་ལ་དེ་འདྲའི་གི་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་སྲས་གནང་སའི་མི་སྐྱོ་བོ་ཅིག་དང་དེ་ཡང་སངས་རྒྱས་བཅོམ་ལྡན་འདས་ཞེ་པོ་ཐུགས་སྲས་གནང་ས་ཅིག་ང་ཚོས་སྐྱོ་བོ་བཞག་ན་འགྲིག་གི་མ་རེད་བཤད་ནས་ལམ་སང་ཁོ་རང་ཡ་གནས་ཚུལ་ག་ཚོད་ད་མཐུན་རྐྱེན་ཡག་པོ་བྱུང་ཡ་བྱུང་དེ་འདྲ་ཞིག་བཟོས་རེད་ད། ད་འདི་ཞུ་ག་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་བརྩེ་བའི་ཡོན་ཏན་ཚིག་དང་ཐུགས་བརྩེ་བའི་ཡོན་ཏན་དེ་འདྲ་ཡོང་བསྡད་དེ། དེ་སྔོན་མ་དེ་སློབ་པ་ལམ་གྱི་གནས་སྐབས་སུ་ཨ་ནི་བྱང་ཆུབ་སེམས་བསྒོམ་པའི་གི་ནུས་པ་རེད་པ་ད། བྱང་ཆུབ་སེམས་འོ་འདུག་བྱས་ནས་ང་རང་ཚོ་ཡིན་པ་ཡིན་ནའི་བྱང་ཆུབ་སེམས་དེ་བསྒོམ་པ་ཡིན་ན་ད་དེ་འདྲའི་གི་ཅིག་དངོས་གནས་ཡིད་མ་ཆེས་ཡ་གི། དངོས་སེམས་ཅན་ལ་བརྩེ་བའི་བརྩེ་བ་ཟེར་ཡ་དེ་གཅིག་གིས་གཅིག་ལ་སྡང་ཟུག་དང་ཕར་བཞག་ང་དང་ཁྱོད་ཟེར་ཏེ་ཕར་བཞག་པའི་སེམས་ཅན་གཅིག་ལ་བརྩེ་བ་བྱས་འོ་དེ་ཡོང་གི་ཡོད་རེད། ལགས་སོ། ད་འདུག་བྱས་ད་དེ་ནས་རྒྱལ་སྲས་ཐོགས་མེད་བཟང་པོའི་ལོ་རྒྱུས་འདི་ངས་སྤྱིར་ཞུས་ནས་འགྲིག་འདུག་ད་ཨ་ལས་ཐོག་མ་འདི་ཡིན་ད། བདག་གཞན་མཉམ་བརྗེ། ད་བདག་གཞན་མཉམ་བརྗེ་ལ་ཕྱེ་བ་ཡིན་ན་བདག་གཞན་མཉམ་བརྗེ་དེ་ལ་ཨ་ནི་རིམ་པ་དགུ། རིམ་པ་དགུ་ཡོད་རེད། ད་རིམ་པ་དགུ་དེ་རྣམ་པ་ཚོ་ངས་མགྱོགས་པོ་མགྱོགས་པོ་ཞུ་གི་ཡིན་ད། རྣམ་པ་ཚོས་བྲིས་ནས་བྲིས་རོགས་གནང་། ད་རིམ་པ་དགུ་དེ་ཐུགས་ཐོག་ནས་དགོས་ཀྱི་ཡོད་རེད། ད་རིམ་པ་དགུ་དེ་ཐུགས་ཐོག་ནས་དགོས་ཀྱི་ཡོད་རེད། ད་དང་པོ་དེ་བདག་གཞན་མཉམ་པ་བྱས། དང་པོ་དེ་བདག་གཞན་མཉམ་པ་ཟེར། ད་བྱང་ཆུབ་སེམས་སྒོམ་པའི་རིམ་པ་བཤད་དུས། དང་པོ་དེ་ལ་བདག་གཞན་མཉམ་པ་བཤད། དང་པོ་བདག་གཞན་མཉམ་པ་བཤད། ད་གཉིས་པ་དེ་ལ་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མའི་སྒོ་ནས་བསམ་པ་བཤད། གཉིས་པ་རང་གཅེས་འཛིན་གྱི་སྐྱོན། རང་གཅེས་འཛིན་གྱི་སྐྱོན་སྒོ་དུ་མའི་སྒོ་ནས་བསམ་པ་ཞེས་གཉིས་པ་བཤད། འོ་ལགས་སོ། ད་དང་པོ་བདག་གཞན་མཉམ་པ་བཤད། ད་གཉིས་པ་འདི་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མའི་སྒོ་ནས་བསམ་པ་བཤད། ད་དེ་ནས་གསུམ་པ་འདི་གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མའི་སྒོ་ནས་བསམ་པ་བཤད། གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མའི་སྒོ་ནས་བསམ་པ་བཤད། དང་པོར་བདག་གཞན་མཉམ་པ། ད་དེ་གཉིས་པ་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མའི་སྒོ་ནས་བསམ་པ། ད་གསུམ་པ་གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མའི་སྒོ་ནས་བསམ་པ་བཤད། ད་དེ་ནས་ཨ་ནི་བཞི་པ། སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་ལེན་པ་བཤད། བཞི་པ། སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་ལེན་པ་བཤད། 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 བཞི་པ། ད་ལྔ་པ། ད་ལྔ་པ། ད་ལྔ་པ་འདི་ཨ་ནི་བྱམས་པའི་དམིགས་པ་རྩལ་དུ་བཏོན་ནས་གཏོང་བ་བཤད། ད་བཞི་པ། སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་ལེན་པ། ལྔ་པ། བྱམས་པའི་དམིགས་པ་རྩལ་དུ་བཏོན་ནས་གཏོང་བ་བཤད། ད་དེ་ནས་དྲུག་པ། བདག་གཞན་བརྗེ་བ་དངོས་བཤད། འོ་ན་ད་དང་པོ་དེ་ཡིན་པ། བདག་གཞན་མཉམ་པ་བཤད། གཉིས་པ་དེ་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མའི་སྒོ་ནས་བསམ་པ་བྱས། རང་གཅེས་འཛིན་གྱི་སྐྱོན་སྒོ་དུ་མའི་སྒོ་ནས་བསམ་པ་བྱས། དེ་ནས་གསུམ་པ་དེ་གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མའི་སྒོ་ནས་བསམ་པ་བྱས། གསུམ་པ་བྱས། ད་བཞི་པ། ད་བཞི་པ་དང་ལྔ་པ་གཉིས་གཏོང་ལེན་ཟེར་གྱི་ཡོད་རེད། བཞི་པ་དང་ལྔ་པ་གཉིས་གཏོང་ལེན་བྱས། ད་བཞི་པ་དེ་སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་ལེན་པ་བྱས། སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་ལེན་པ་བྱས། ད་དེ་ནས་ལྔ་པ། བྱམས་པའི་དམིགས་པ་རྩལ་དུ་བཏོན་ནས་གཏོང་བ་བྱས། ལྔ་པ། བྱམས་པའི་དམིགས་པ་རྩལ་དུ་བཏོན་ནས་གཏོང་བ་བྱས། ད་དེ་ནས་དྲུག་པ། བདག་གཞན་བརྗེ་བ་དངོས། དྲུག་པ་བདག་གཞན་བརྗེ་བ་དངོས། ད་དེ་ནས་བདུན་པ། དྲིན་དྲན་ཁྱད་པར་བ་བྱས། དྲུག་པ་བདག་གཞན་བརྗེ་བ་དངོས། དྲུག་པ་བདག་གཞན་བརྗེ་བ་དངོས། དྲུག་པ་བྱས། དེ་ནས་བདུན་པ། དྲིན་དྲན་ཁྱད་པར་བ་བྱས། དྲིན་དྲན་ཁྱད་པར་བ་བྱས། དྲིན་དྲན་ཁྱད་པར་བ། ད་དེ་ནས་ཨ་ནི་བརྒྱད་པ། ལྷག་བསམ། བརྒྱད་པ་ལྷག་བསམ་བྱས། ཨ་ནི་དགུ་པ་སེམས་བསྐྱེད། བརྒྱད་པ་ལྷག་བསམ། དགུ་པ་སེམས་བསྐྱེད། ད་དང་པོ་བདག་གཞན་མཉམ་པ། གཉིས་པ་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མའི་སྒོ་ནས་བསམ་པ། གསུམ་པ་གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མའི་སྒོ་ནས་བསམ་པ། བཞི་པ་སྙིང་རྗེའི་དམིགས་པ་རྩལ་དུ་བཏོན་ནས་ལེན་པ། ལྔ་པ་བྱམས་པའི་དམིགས་པ་རྩལ་དུ་བཏོན་ནས་གཏོང་བ། དྲུག་པ་བདག་གཞན་བརྗེ་བ་དངོས། དེ་ནས་བདུན་པ་དྲིན་དྲན་ཁྱད་པར་བ། དེ་ནས་བརྒྱད་པ་ལྷག་བསམ། ཨ་ནི་དགུ་པ་སེམས་བསྐྱེད་བྱས། འོ་ལགས་སོ། རྣམ་པ་ཚོ་འགྲིག་སོང་། འགའ་ཤས་གྱོང་སེ་བྱུང་སོང་། དཔེ་ཆ་ནང་འདུག་ཟེར་འདུག་ད། འགའ་ཤས་གྱོང་སེ་བྱུང་སོང་ད། ལ། འགའ་ཤས་གྱོང་སེ་འདུག་ད་ངས་དཔེ་ཆ་ནང་ཡོད་རེད་ངས་ལབ་ཡོད་མ་རེད། མ་ལབ་པའི་རྒྱུ་མཚན་ཅིག་ཡོད་རེད། དཔེ་ཆ་ནང་ཡོད་རེད་ལབ་ན་དཀའ་ལས་རྒྱག་གི་མ་རེད་བ། རེད་བ། ཞེས་སློབ་གྲྭར་གང་སུ་བཏང་གི་ཡོད་རེད། ང་ཚོ་སློབ་གྲྭར་བཏང་གི་ཡོད་རེད། སློབ་གྲྭར་དཔེ་ཆ་དེབ་ནང་དུ་ཡོད་རེད་བ། སློབ་གྲྭ་འགྲོ་དགོས་ཡ་མི་འདུག་བ། དེབ་ནང་ལ་ཡོད་རེད་བ། ཡིན་ན་ཡང་དཀའ་ལས་བརྒྱབ་ནས་ཤེས་སུ་བཞག་དགོས་རེད། འོ་ནི་ངས་གང་སུ་མ་ལབ་རེད། ལགས་སོ་ལགས་སོ། འོ་ལགས་སོ། ཡ་ད་འགྲིག་པ་བྱས། ད་གང་ལྟར་འདི་ཡིན་གཅིག་མིན་གཅིག་ཐུང་ཟིན་དགོས་ཀྱི་ཡོད་རེད། ད་རིམ་པ་དགུ་དེ་ཐུང་ཟིན་དེ་ངེས་པར་དུ་དགོས་ཀྱི་ཡོད་རེད། མོ་ལགས་སོ། ད་གདོང་བ་ལ་སེམས་བསྐྱེད་ཟིན་ག་དུས་རེད། ཇེ་མང་ལ་ཡིན་པས། ད་ལོ་རུ་ད། འོ་ལགས་སོ། ད་གདོང་བ་ལ་ཏག་ཏག་བྱས་རེད་འཛིན་གྲྭ་དེ། ལགས་སོ། ད་དེ་ཡིན་ད། བདག་གཞན་མཉམ་པ་ཟེར་ནས། འོ་རེད། ད་འདི་དེ་ཟེར་ཡ་ད་དེ་ཚོ་འོ་རེད། ད་ངས་འདི་ཞུ་གི་ཡིན་ད། བྱང་ཆུབ་སེམས་སྒོམ་སྟངས་དང་སྟོང་ཉིད་ལྟ་བ་སྒོམ་སྟངས་དེ་ལ་དེ་ཡོད་རེད། མི་འདྲ་དེ་ཞིག་ཡོད་གསུངས་པ་རེད། མཁས་པ་ཚོས་དེ་གསུང་གི་ཡོད་རེད་ད་དེ། རེད་པ། སྐྱེས་བུ་དམ་པ་ཚོས་དེ་གསུང་གི་ཡོད་རེད། སྟོང་ཉིད་དེ་བྱང་ཆུབ་སེམས་དེ་སློབ་སྦྱོང་བྱས་ལས་སླ་པོ་ཡོད་གསུངས་པ་རེད། སློབ་སྦྱོང་བྱས་ལས་སླ་པོ་ཡོད་རེད། དངོས་གཞི་སྒོམ་པའི་སྐབས་ལ་ཚོར་བ་སྐྱེ་ཁག་པོ་ཡོད་རེད་གསུངས། ད་ཉམས་མྱོང་སྐྱེ་ཁག་པོ་ཡོད་རེད། ད་སྟོང་ཉིད་ལྟ་བ་དེ་སློབ་སྦྱོང་བྱས་ལས་སླ་པོ་ཡོད་མ། སློབ་སྦྱོང་རྒྱ་ཆེན་པོ་ཞེ་པོ་བྱེད་དགོས་རེད། སློབ་སྦྱོང་རྒྱ་ཆེན་པོ་ཞེ་པོ་བྱེད་དགོས་རེད། སློབ་སྦྱོང་རྒྱ་ཆེན་པོ་ཞེ་པོ་བྱས་ནས་ དངོས་གཞི་སྒོམ་པའི་སྐབས་ལ་ཨ་ནི་སྐྱེ་ཡས་དེ་མགྱོགས་ཡོད་རེད་གསུངས་པ་རེད། སྐྱེ་ཡས་དེ་མགྱོགས། ཉམས་མྱོང་སྐྱེ་ཡས་མགྱོགས་ཡོད་རེད། ཡིན་ན་སློབ་སྦྱོང་ནི་མང་པོ་ཞིག་བྱེད་དགོས་རེད། སྟོང་ཉིད་ལྟ་བ་དེ། བྱང་ཆུབ་སེམས་དེ་སློབ་སྦྱོང་ཞེ་དྲག་ད་བྱས་ན་ད་ག་ཚོད་བྱེད་ཀྱི་ཡོད་རེད་ཡང་། ད་དངོས་གནས་ཧ་ལས་པ་བྱས་ཡོད་རེད། ད་རེད་དེ། སོ་སོ་བྱང་ཆུབ་སེམས་སྒོམ་ཡས་ཀྱི་དོན་དག་ལ། ག་ནས་སྒོམ་ཡས་ལ་རང་རྐྱ་འཕེར་ཅིག་ཡོང་བ་ལ་ཨ་ནི་ཞེ་པོ་ཅིག་སློབ་སྦྱོང་ཞེ་དྲག་མ་བྱས་པ་ཡིན་ནའི་སྒོམ་སྟངས་ཆ་ཚང་ཤེས་ཀྱི་རེད། ད་སློབ་སྦྱོང་དེ་བྱས་ཚར་ནས་དངོས་གཞི་སྒོམ་པའི་སྐབས་ལ་ཉམས་མྱོང་སྐྱེ་ཡ་དེ་ཨ་ནི་ཞེ་པོ་ཅིག་འགོར་གྱི་རེད་གསུངས་ཡོད། ད་འགོར་ད་འགོར་གྱི་རེད་ད། འགོར་གྱི་རེད། འགོར་གྱི་རེད། ཨ་ནི་སྐབས་རེ་སྐབས་རེ་ད་ལྟ་ང་ཚོ་དེ་འཛིན་གྲྭ་ཕེབས་མཁན་རིགས་དེ། སྔོན་མ་ད་ལོ་མང་པོའི་གོང་སྐད་ཆ་རེད། འཛིན་གྲྭ་ཕེབས་མཁན་རིགས་ཁ་ཤས་ད་ང་ཚོའི་འཛིན་གྲྭ་དེ་གྲུབ་ནས་ཕྱིན་ན་ཨ་ནི་ཉི་མ་རྟག་པར་སྒོམ་དགོས་ཟེར་གྱི་འདུག་བ། ཉི་མ་རྟག་པར་སྒོམ་འདི་སྐབས་རེ་སྐབས་རེ་ཚོར་བ་དཔེ་སྐྱིད་པོ་དེ་ཡོང་གི་འདུག་ཡང་སྐབས་རེ་སྐབས་རེ་དཔེ་སེམས་ཤུགས་ཆག་ཡ་ཉམས་མྱོང་ཚོར་བ་ཅིག་སྐྱེ་རོགས་མ་བྱས་ནས། ཨ་ནི་ད་དུང་ཁ་ནས་ད་ག་སང་ཙམ་ཅིག་ཁ་སང་ལྟེབ་ཐག་ལོས་པའི་སྲོལ་ཅིག་མ་གཏོགས། ཅིག་ཉམས་མྱོང་སྐྱེ་རྒྱུ་མེད་དེ་ག་ཞོག་འདི་འདྲ་ཅིག་ཞེ་པོ་དེ་བྱེད་འདུག་ད་ཁ་ནས་དེ་མེ་ཁ་ནི་ཀལ་ཟེར་བ་ཨིན་ཇི་ནང་བྱས་པ་ཡིན་ན། འོ་དེ་འདྲས་ཆགས་བྱས་བྱེད་ཀྱི་འདུག་བྱས་ནས་དེ་ཆགས་ཀྱི་རེད། ད་དེ་ཆགས་ཀྱི་རེད། ད་དེ་ཆགས་ཀྱི་རེད་འདུག་སེ་འདུག་སེ་བྱས་ནས་སྒོམ་དགོས་སྒོམ་འགྲོ་དགོས་རེད། ཨ་ནི་དགའ་རོགས་བྱས་ནས་ཡང་སོ་སོས་ད་དགའ་ཆེན་རྒྱུན་རིང་པོ་བྱས་ནས་ཨ་ནི་ག་དུས་ཡིན་ནའི་ཅིག་སྒོམ་ནི་སྒོམ་གྱི་ཡོད་རེད། ཉམས་མྱོང་ཚོར་བ་རུ་སྐྱེ་རེ་མ་ཆོད་པ་བྱས། ཨ་ནི་དགའ་རོགས་དགའ་རོགས་པའི་དུས་ཚོད་འཕྲོ་བརླག་གི་སྣང་བ་རུ་ཤར་ཡ་དེ་འདྲ་ཡོད་རེད། འོ་དེ་འདྲ་བྱུང་པའི་མཚམས་ལ། ཨ་ནི་ཡང་ཅིག་བྱང་ཆུབ་སེམས་སྒོམ་མཁན་དེ་འདྲ་ཡོད་རེད། བྱང་ཆུབ་སེམས་སྒོམ་མཁན་སློབ་སྦྱོང་ཡག་པོ་བྱང་ཆུབ་སེམས་སྒོམ་མཁན། འོ་དེ་འདྲས་ཡིན་གཅིག་མིན་གཅིག་རྩད་གཅོད་ཐེབས་དགོས་རེད། རྩད་གཅོད་ཐེབས་དགོས་རེད། རྩད་གཅོད་ཐེབས་དགོས་རེད། ད་འདི་ག་རུ་བྱང་ཆུབ་མི་གཅིག་གིས་ད་བྱང་ཆུབ་སེམས་སྒོམ་ཤེས་ཀྱི་འདུག་བཤད་པ་ཙམ་སྒོམ་པའི་ཉེས་པ་ཡོད་མ་རེད། རེད་ད། བཤད་པ་ཙམ་སྒོམ་པའི་ཉེས་པ་ཡོད་མ་རེད། ཨ་ནི་སློབ་སྦྱོང་ཡག་པོ་ཞིག་བྱས། ཨ་ནི་སོ་སོས་མ་སྒོམ་པ་བྱེད་མཁན་དེ་རེད། སྟོང་ཉིད་ལྟ་བ་མང་པོ་ཞིག་བཤད། བཤད་ཡག་པོ་ཞིག་བྱས་པ་བྱས། མ་སྒོམ་མཁན་དེ་འདྲ་ཡོད་རེད། དེ་ཚོ་ཡོད་རེད། དེ་ཡོད་པ་ཡིན་ན་མ་སྒོམ་པ་ཡིན་ན་ད་ཨ་ནི་ཅིག་ག་ཚོད་རེད། བྱང་ཆུབ་སེམས་འདྲ་བོ་ཆ་བཞག་ཡིན་ན་ཚོར་བ་སྐྱེ་གི་མ་རེད་བ། ཚོར་བ་དེ་མ་སྐྱེས་ན་ཨ་ནི་ཅང་ཅང་འདྲ་བོ་ཅིག་ལ་ང་རང་ཚོ་དེ་མ་བཤད་ཅིག་ཡོད་རེད། སོ་སོས་ལག་ལེན་བསྟར་ལོག་རེད། ཁོང་ཁྲོ་ཟ་ས་ཁོང་ཁྲོ་ཟ་ད་ག་ནང་ཡིན་ཕྲག་དོག་ག་རེ་ཡིན་ནི་འདི་ཆ་ཚང་བྱས། ཨ་ནི་ཡང་བཤད་ཡ་དེ་ཡང་བྱང་ཆུབ་སེམས་མི་རྟོག་པ་ཤུགས་འདི་འདྲ་ཡོད་རེད་ད། དེ་ད་ང་ཚོ་མི་གཅིག་དང་གཉིས་དང་དེ་འདྲས་ལབ་དགོས་དེ་ཡང་སོ་སོ་ཞུ་དག་བཏང་རེད་བ། དེ་ང་རང་ཞུ་དག་བཏང་། རྣམ་པ་སོ་སོ་ཞུ་དག་བཏང་། སྒོམ་གྱི་འདུག་སྒོམ་མི་འདུག་སྒོམ་སོང་ན་ནི་སྒོམ་པ་ཁོ་རང་པགས་པ་གཅིག་སླེབས་ཀྱི་རེད་ཡ། ཡ་ཞིག་སྟོང་ཉིད་ལྟ་བ་འདྲ་བོ་ཆ་བཞག་གི་ནས་ཅིག་སྒོམ་ཡོང་དུས་ཨ་ནི་དཔེ་ཆའི་ནང་ཞིབ་ཕྲ་མེད་དེ་ག་མང་པོ་ཅིག་ཨ་ནི་སྒོམ་རྒྱག་ནས་ཉམས་མྱོང་པའི་ཐོན་དེ་འདྲའི་ཡོང་གི་རེད་བ་ད། འོ་དེ་འདྲ་ཡོང་གི་རེད། ད་དཔེ་ཆ་ནང་གཅིག་དང་གཉིས་བཀོད་དེ་ད་དཔེ་ཆ་ཞེ་པོ་ཆེན་པོ་ཆགས་འགྲོ་རེད་བ། གནད་འགག་ཆེ་ཆ་ཚང་ཅིག་ཡོད་རེད། ཨ་ནི་སྒོམ་རྒྱག་དུས་དཔེ་ཆ་ནང་ཡོད་བསྡད་པ་དེ་ར་འཕྲོད་ཡ་དང་དེ་འདྲ་མང་པོ་ཅིག་སྒོམ་རྒྱག་ནས་མ་གཏོགས་མ་ཡོང་དེ་འདྲ་མང་པོ་ཡོད་རེད། འོ་ལགས་སོ། ད་འདུག་འདུག་བྱས་ནས། འདི་ཁ་སོ་རེད། ད་ཁ་ནས་སྒོམ་དགོས་དེ་གལ་ཆེན་པོ་རེད། འོ་འདུག་བྱས། ད་བྱས་ནས་ཁ་སོ་རེད། འོ་རེད། ད་འདི་བྱས་ནས་འོ་ད་དེ་འདྲའི་གི་མཚམས་ཅིག་སླེབས་པའི་སྐབས་ལ། ཨ་ནི་སོ་སོའི་ཅིག་ཁ་སོ་རེད། སྒོམ་མཁན། སྒོམ་བྱས། ཨ་ནི་ཅིག་སློབ་སྦྱོང་ཡག་པོ་བྱས་པ། དེའི་ནང་ནས་སྒོམ་གྱི་ཡོད་པ། དངོས་གནས་འདུག་བས་ཁོ་མཇལ་ཡོང་དུས་ནས་ཅིག་ཨོ་ད་དེ་ད་དངོས་གནས་སེམས་པ་བཟང་པོ་འདུག་བ་བསམ་པ་ཞིག་དང་ཨ་ནི་དངོས་གནས་སྒོམ་གྱི་ཡོད་པའི་རྟགས་མཚན་གསལ་པོ་མཐོང་ཡ་དེ་འདྲ་ཡོད་རེད། དཔེར་ན་ང་ཚོའི་ཅིག་ཁ་སོ་རེད་ད། བྱང་ཆུབ་སེམས་དང་དཔེ་ཆའི་ནང་ཡོད་བསྡད་པ་དེ་སྐྱབས་མགོན་རིན་པོ་ཆེའི་མཛད་པ་བསྐྱངས་སྟངས་ལ་བྱས་པ་ན་རྒྱལ་བ་རིན་པོ་ཆེ་ཞེ་ས་མ་ཞུས་ན་དཔེ་སྒོམ་གྱི་ཡོད་པ་དེ་གསལ་པོ་ཞུ་ཡོད་རེད། ང་ཚོའི་དཔེ་ཆ་དེ་ནང་ཅིག་བལྟས། དཔེ་ཆ་བལྟས་ཡོང་དུས་ཨ་ནི་སྐྱབས་མགོན་མཛད་པ་བསྐྱངས་སྟངས་འདུག་ཟེར་ནོ་དེ་འདྲ་ཞུ་ཡོད་རེད། དེ་ནང་བཞིན་ཅིག་ང་རང་ཚོས་ངོ་ཆ་འཕྲོད་པའི་སྐབས་ལ། ངོ་ཆ་འཕྲོད་པའི་སྐབས་ལ། ད་དེ་འདྲ་མི་ཉུང་ཉུང་ཡོད་རེད་ད། ཡང་མི་འབེལ་པོ་ཡོད་མ་རེད། ཉུང་ཉུང་མ་གཏོགས་ཡོད་མ་རེད། ཉུང་ཉུང་རེད་ད། སྟོང་པ་ཉིད་འདྲ་བོ་བཤད་ནས་དངོས་སུ་ཁོ་རང་སྟོང་པའི་ཟུར་དུ་བཅད་ནས་སྟོང་ཉིད་སྒོམ་མཁན་ཟེར་དཔེ་དཀོན་པོ་རེད། ད་ང་རང་ཚོ་ཅིག་སྤྱིར་བཏང་བྱས་པ་ཡིན་ན་ནི། ཅིག་སློབ་སྦྱོང་ཆ་ཚང་བྱས། ཨ་ནི་བདག་བསྐྱེད་རིམ་པ་སྟོང་པ་ཉིད་དུ་གྱུར། སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་སྟོང་པ་ཉིད་དུ་གྱུར། ཨ་ནི་སྟོང་པ་ཉིད་ཁྱུ་དེ་འདྲ་ཡོད་རེད་བ། དེའི་གི་ད་སྟོང་པ་ཉིད་གོ་ཆོད་པ། སྟོང་པ་ཉིད་སྒོམ་པ་གོ་ཆོད་ཀྱི་མ་རེད་ལབ་ན་འགྲིག་གི་ཡོད་རེད་ད། དེ་ཙམ་གྱིས་སྟོང་པ་ཉིད་སྒོམ་པ་གོ་ཆོད་ཀྱི་མ་རེད་ཟེར་འགྲིག་གི་ཡོད་རེད། སྟོང་པ་ཉིད་ཁོ་རང་རང་ཟུར་དུ་བཅད་ནས་ཟུར་དུ་ལོགས་སུ་བཏོན་བྱས། ཨ་ནི་སྐར་མ་15། སྐར་མ་20། སྟོང་པ་ཉིད་རང་ཁ་སང་བྱས་ནས་གཞན་པ་བདག་བསྐྱེད་དང་རྟེན་འབྲེལ་དང་པོ་མ་ཡིན་པ། ད་བདག་བསྐྱེད་སྐབས་ལ་སྟོང་པ་ཉིད་དེ་དགོས་ཀྱི་ཡོད་རེད་བ། ད་ཡིན་ནའི་ད་འདི་ཞུ་འཕྲོས་རེད་མོ་བྱས། འོ་དེ་འདྲ་བྱས་ནས་སོ་སོའི་དཀའ་ངལ་འཕྲད་པའི་སྐབས་ལ་འོ་དེ་འདྲའི་མི་དེ་འདྲའི་ངོ་ཆ་འཕྲོད་པ་བྱས། འོ་དེ་འདྲའི་ངོ་ཆ་འཕྲོད་ནས་ཨ་ནི་དེ་ཚོ་ལ་ སྐབས་དུས་ཡིན་གཅིག་མིན་གཅིག་དགེ་རྒན་དང་དགེ་རྒན་མཁན་པོ་དང་དགེ་བཤེས་དང་ཅིག་དེ་འདྲ་གི་དགོས་ཡ་གང་ཡང་ཡོད་མ་རེད། སོ་སོའི་ནང་ལོགས་ནས་བསྟན་པ་ནས་མི་ཉུང་ཉུང་རེད། ར་འཕྲོད་པ་བྱས། ར་འཕྲོད་ཚར་ན་དེ་ཚོ་གྲོས་བསྡུར་བྱས་དང་། དེ་ཚོ་གྲོས་བསྡུར་བྱས་ཨ་ནི་ག་འདྲ་ག་འདྲ་རེད་ད་ང་འཚོ་བ་སྐྱིད་ཀྱི་མི་འདུག་ཨ་ནི་ག་རེ་བྱེད་དགོས་རེད། ཨ་ནི་དེ་འདྲ་ཡང་ཐབས་ཤེས་དེ་གསུང་ངེས་གསུང་གི་ཡོད་རེད། ཡང་ད་འགྲིག་པ་བྱས། ད་དང་པོ་དེར་འདི་རེད་ཤག་ཨོ་བདག་གཞན་མཉམ་པ་ཟེར་ནས། ད་བདག་གཞན་མཉམ་པ། འོ་རེད། ད་ངས་ད་བཤད་དུས་བཤད་བསྡད་རེད་པ། དེ་ག་ཚོད་རེད། ད་བྱང་ཆུབ་སེམས་དེ་ཡིན་པ་ནི་སློབ་སྦྱོང་བྱས་དུས་མགྱོགས་པོ་ཅིག་ཡོད་རེད། ཉམས་མྱོང་སྐྱེ་ཁག་པོ་ཡོད་རེད། སྐྱེ་འགོར་གྱི་ཡོད་རེད། སྟོང་ཉིད་ལྟ་བ་ནི་སློབ་སྦྱོང་རྒྱ་ཆེན་པོ་ཞེ་པོ་བྱས་ན་མ་གཏོགས་སྟོང་ཉིད་ལག་པར་འཆང་ཐུབ་ཀྱི་ཡོད་མ་རེད། ད་སློབ་སྦྱོང་རྒྱ་ཆེན་པོ་བྱས་ཚར་སོང་ན་སྟོང་ཉིད་ཉམས་མྱོང་སྐྱེས་ཏེ་ཞེ་དྲག་མགྱོགས་ཡོད་རེད་གསུངས་ཡོད་རེད། དེ་གཅིག་བྱས། ད་གཉིས་པ་དེ་མཁྱེན་དགོས་དེ་ག་རེ་ཟེར་ན། སྟོང་ཉིད་ལྟ་བ་དེ་ལ་ང་རང་ཚོ་གི་ཞེ་པོ་གཅིག་གི་བློ་རྒོད་པོ་བློ་རྒོད་པོ་ཟེར་བ་ད་བློ་རྒོད་པོ་ཁི་རི་ཨེ་ཊིབ། བློ་རྒོད་པོ་བྱས་ཡོད་མ་རེད། སྟོང་ཉིད་ལྟ་བ་དེ་སྟོང་ཉིད་ལྟ་བ་དེ་བློ་རྒོད་མདོག་ཁ་པོ་ཅིག་དཔེ་བསམ་བློ་འདྲ་མི་འདྲ་བཏང་བྱས་དེ་ཅིག་བྱེད་ག་བྱེད་པ་ནི་ལམ་ཁ་དཔེ་ཀྱོག་ཀྱོག་འགྲོ་ཉེན་ཁ་ཡོད་རེད། ལམ་ཁ་ཀྱོག་ཀྱོག་འགྲོ་ཉེན་ཁ་ཡོད་རེད། སྟོང་ཉིད་ལྟ་བ་དེ་རྦད་དེ་མགོན་པོ་ཀླུ་སྒྲུབ་ག་རེ་བཀའ་གནང་ཤག་ད་དེ་ནས་མར་བྱས་ན་ནི་དེ་ག་ཚོད་རེད། སློབ་དཔོན། ད་སློབ་དཔོན་འཕགས་པ་ལྷས་ག་རེ་བཀའ་གནང་ཤག་དེ་ག་ནས་སློབ་དཔོན་ཟླ་བ་གྲགས་པ་སློབ་དཔོན་སངས་རྒྱས་བསྐྱངས་ཁོ་རང་ག་རེ་བཀའ་གནང་ཤག་ད་དེ་ནས་ཅིག་ག་ཚོད་རེད། ས་སྐྱ་བཀའ་རྙིང་རིས་སུ་མ་ཆད་པའི་གི་སྐྱེས་ཆེན་དམ་པ་ཚོས་ག་རེ་ད་དངོས་གནས་མཚན་ལྡན་གང་ཟག་མཚན་ལྡན་ཚོས་ག་རེ་ག་རེ་བཀའ་གནང་ཤག་དེ་འདྲས་ཅིག་མ་གཏོགས་རྦད་དེ་ག་རེ་སྟོང་པ་ཉིད་སྐོར་ལ་དེབ་གཅིག་འདུག་དེབ་གཉིས་འདུག་ལབ་ནས་ཞེ་པོ་ཅིག་ཡིད་ཆེས་ཞེ་པོ་བྱས་ཡོད་མ་རེད། ག་ཚོད་སྟོང་པ་ཉིད་ཐོག་ལ་མི་འགའ་ཤས་རྦད་དེ་ངས་ཁ་སང་གཅིག་ཧྲོབ་ཞུ་ཞུས་པ་ཡིན། སྟོང་པ་ཉིད་ཐོག་ལ་རྦད་དེ་སོ་སོ་རྦད་དེ་སྟོང་ཉིད་ཡག་སློབ་སྦྱོང་ཡག་པོ་བྱས་ཡོད་མ་རེད། སྟོང་ཉིད་ཐུགས་སྐོར་བྲིས་བཞག་རེད་མི། སྟོང་ཉིད་སྐོར་བྲིས་བཞག་རེད། བྲིས་བཞག་དེབ་བཏོན་བྱས་རྦད་དེ་ད་མི་མང་པོས་ཀྱི་རྦད་དེ་རི་སར་ཆི་བྱས་ཀྱི་རྦད་དེ་ནི་དེ་ག་ཚོད་རེད། སོར་སི་ཆགས་འགྲོ་གི་ཡོད་རེད། དེབ་སའི་ཊེ་ཤན་དེ་ནས་བཏོན་གྱི་འདུག་བ། དེ་རེད་ཡོད་རེད། ད་འདི་ཅིག་དེ་རེད། འོ་འདི་གཟབ་གཟབ་གནང་དགོས་རེད། ཕྱག་དེབ་ཚད་ལྡན་ཚོ་ཀློག་སྒྲོམ་གཞི་ཆགས་པ་ཅིག་སོ་སོ་ཡག་པོ་ཆགས། སོ་སོ་སྟོང་ཉིད་གོ་བ་རབ་ཡག་པོ་ཞིག་སྒྲོམ་གཞི་ཆགས་ཚར་སོང་ན་ཨ་ནི་ཕྱག་དེབ་ག་རེ་ལག་པ་འཆང་ནའི་འགྲིག་རེད། ད་དེ་ད་ཅིག་དེ་ཅིག་ཞུ་རྒྱུ་ཡོད་རེད། དེ་འདྲས་དེ་འདྲས་རེད་འདུག་བ་བསམ་པ་རེད། གལ་མི་འདུག་བ། ཡང་པོ་ཡང་པོ་རེད་ཤག་གལ་ལྗིད་ཁོག་མི་འདུག་བ། ཨོ་འདི་དེབ་འདི་ངོ་ཕྱག་དེབ་འདི་ཞུ་འདུག་བ་བསམ་པ་རེད། ཨོ་དེ་འདྲ་ཡོང་ཡ་ཡོད་རེད། ད་འདི་ག་ཅིག་སླེབས་ནས་མ་གཏོགས་ཡོང་མ་རེད་བ། སོ་དང་པོ་ཉིད་ནས་སྟོང་པ་ཉིད་ནི་སློབ་སྦྱོང་གནང་པའི་སྐབས་ལ་གཟབ་གཟབ་ཞུ་གནང་དགོས་རེད། སོ་སོ་ཁི་རི་ཨེ་ཊིབ་ཞུ་གནང་ཡ་ཡོད་མ་རེད། ད་འདི་བྱང་ཆུབ་སེམས་འདི་ལ་ང་ཚོ་ཁི་རི་ཨེ་ཊིབ་ག་ཚོད་བློ་རྒོད་པོ་བྱེད་ཆོག་གི་ཡོད། བློ་རྒོད་པོ་ཟེར་བ་ཡིན་ན་ཅིག་ག་ཚོད་བསམ་བློ་རྒོད་པོ། དེ་བསམ་བློ་འདྲ་མི་འདྲ་བཏང་ཆོག་གི་ཡོད་རེད། བྱང་ཆུབ་སེམས་དེ། རྒྱུ་མཚན་ག་རེ་ཟེར་ན། བྱང་ཆུབ་སེམས་དེ་ང་རང་ཚོ་གི་ད་བྱང་ཆུབ་དངོས་གཞི་དེ་ཡོད་མ་རེད་དེ། ཡིན་ནའི་སྙིང་རྗེ། སྙིང་རྗེ་དེ་ང་ཚོ་ཉམས་མྱོང་ཡོད་རེད། ང་ཚོ་ཚང་མ་ལ་ཉམས་མྱོང་ཡོད་རེད། སྙིང་རྗེ་དེ། སྙིང་རྗེ་ཉམས་མྱོང་ཡོད་རེད། ཨ་ནི་སྙིང་རྗེ་མིག་མཐོང་ཡ་ཡོད་རེད། སྟོང་ཉིད་ལྟ་བ་མིག་མཐོང་ཡ་ཡོད་མ་རེད། སྙིང་རྗེ་མིག་མཐོང་ཡ་ཡོད་རེད། དཔེར་ན་རྦད་དེ་ཁོ་རང་ཨ་མས་སྤུ་གུ་ལ་བརྩེ་བ་བྱེད་ན་མིག་མཐོང་ཡ་འདུག་བ། སྤུ་གུ་འདི་རྦད་དེ་ཅིག་དཀའ་ངལ་འཕྲད་ཡོང་དུས་ཨ་མ་མིག་ཆུ་བཏང་ཡོང་དུས་བསམ་ཅིག་བྱེད་ཀྱི་འདུག་བ། ཨ་མས་ག་རེ་ཡིན་ནའི་བློས་བཏང་ཐུབ་འདུག་བ། ག་རེ་ཡིན་ནའི་བློས་བཏང་ཐུབ་འདུག་བ། ད་ང་རང་ཚོས་བློས་བཏང་ཐུབ་མི་འདུག་བ། ཨ་མས་བློས་བཏང་ཐུབ་འདུག་བ། ཕ་མས་བློས་བཏང་འདུག་བ། བློས་བཏང་ཐུབ་པ་དེ་ག་བརྩེ་བ་དེ་ཞིག་ཡོད་རེད་བ། བརྩེ་བ་དེ་གིས། ཨོ་དེ་འདྲ་བྱས་ནས་ད་ང་ཚོའི་བྱང་ཆུབ་སེམས་འདི་ཚོ་ཡིན་པ་ན་མིག་མཐོང་ཡ་ཡོད་པ་ཡིན་ཙང་རེད་བ། མིག་མཐོང་ཡ་ཡོད་པ་ཡིན་ཙང་ཏོག་ཙམ་ཁི་རི་ཨེ་ཊིབ་བྱས་ཆོག་གི་རེད། སོ་སོའི་མི་ཚེའི་ནང་ལོགས་ལ་ཨ་ནི་བྱམས་པ་དང་སྙིང་རྗེ་དང་དེ་འདྲའི་གི་གནས་ཚུལ་མཐོང་བསྡད་པ་དང་དེ་ཚོ་ཡ་སོ་སོའི་ལོ་རྒྱུས་ནང་ཡ་འཁྱེར་ཡོང་། སྒོམ་སྟངས་ལ་འཁྱེར་ཡོང་། ཨ་ནི་དྲན་པ་བྱས་འདུག་ཕྱིན་འཚོ་བ་སྐྱེལ་ཐབས་ཤེས་བྱེད་དགོས་ཡོད་རེད། འོ་ལགས་སོ། ད་དང་པོ་བདག་གཞན་མཉམ་པ་ཟེར་ཏེ། ད་བདག་གཞན་མཉམ་པ་ཟེར་དུས་འདུག་ཟེར་ཏེ་ཟེར་ཡ། ཡིན་རྒྱུ་བདག་གཞན་མཉམ་པ་ཟེར་དུས་ཙམ་པ་ལ་ག་རེ་ཟེར་ན། བདག་དང་གཞན་གཉིས་ཟེར་བ་ད། བདག་དང་གཞན་གཉིས་བདེ་བ་འདོད་པ་མཉམ་པ། སྡུག་བསྔལ་མི་འདོད་པ་མཉམ་པ། བྱས། ད་དེ་ནས་སངས་རྒྱས་ཀྱི་རིགས་ཡོད་པ་མཉམ་པ། རེད་བ། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། ཨ་ནི་རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན་གསུངས་པ་རེད། རེད་བ། ད་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། དེ་བཞིན་སེམས་ཅན་ཐམས་ཅད་ཀྱི་དེ་བཞིན་ཉིད་དེ་ཁོ་ན་ཉིད་ལ་དབྱེར་ཡོད་མ་རེད་གསུངས་ཡ་དེ། འོ་ད་སེམས་ཅན་ཐམས་ཅད་ལ་སངས་རྒྱས་རིགས་ཡོད་པ་མཉམ་པའི་ཕྱིར་ཞེས། ད་དོན་དག་ཏུ་ཧར་དུ། སེམས་ཅན་ཐམས་ཅད་བདག་དང་གཞན་ཐམས་ཅད་མཉམ་པ་རེད། མཉམ་པ་ཡིན་ད་ནི་ག་རེ་རེད། བདེ་བ་འདོད་པ་མཉམ་པ། སྡུག་བསྔལ་མི་འདོད་པ་མཉམ་པ། སངས་རྒྱས་རིགས་ཡོད་པ་མཉམ་པ་ཟེར་ནས་འོ་འདི་གསུམ་དགོངས་པ་བཞེས་དགོས་ཡོད་རེད། ད་འདི་རྒྱུ་མཚན་ག་རེ་ཟེར་ན་རེད་བ། བདེ་བ་འདོད་པ་མཉམ་པ། སྡུག་བསྔལ་མི་འདོད་པ་མཉམ་པ། དེ་ཚོ་ལ་རྣམ་པ་ཚོས་དྲི་བ་མིས་དྲི་བ་བཏང་པའི་སྐབས་ལ་རེད་བ། ལན་ཐེབས་དགོས་ཡོད་རེད། ད་ང་ཚོ་མ་སོན་ནས་ཡང་ཨིན་ཇི་སྐད་ལ་འདི་ལབ་དུས་ཨི་མོ་ཤོ་ནལ་ཟེར་དུས་ཨི་མོ་ཤོ་ནལ། ཨི་མོ་ཤོ་ནལ་སྐབས་རེ་ཡང་ཨི་མོ་ཤོ་ནལ་ཆགས་བྱས་ནི་འོ་དེ་ག་ནས་ག་ཚོད་རེད། རྒྱུ་མཚན་ལྡན་པ་རེ་ཤ་ནལ་དགོས་ཡོད་རེད། རྒྱུ་མཚན་ལྡན་པ་དགོས་ཡོད་རེད། རྒྱུ་མཚན་ལྡན་པ་ཞིག་གི་ཐོག་ནས་ཨ་ནི་རྗེས་ལ་རྒྱུ་མཚན་ལྡན་པའི་ཐོག་ནས་འདིའི་རྗེས་ལ་ཨི་མོ་ཤོ་ནལ་ཆགས་ཀྱི་ནི་ཆགས་ཀྱི་ཡོད་མ་རེད། གི་སྙིང་རྗེ་ཟེར་དུས་པ་དེ་ཨི་མོ་ཤན་ཞུ་ཡོད་རེད་བ། ཡིན་ནའི་རྒྱུ་མཚན་ལྡན་པ་ཞིག་དགོས་ཀྱི་ཡོད་རེད། ད་རྒྱུ་མཚན་ལྡན་པ་ཟེར་དུས་ཙམ་པ་ལ། ད་དཔེར་ན་འདི་ག་སུ་རེད། སེམས་ཅན་ཚང་མ་ལ་ང་ཚོ་ཚང་མ་ལ་བདེ་བ་འདོད་པ་མཉམ་པ་རེད། སྡུག་བསྔལ་མི་འདོད་པ་མཉམ་པ་རེད། སྙིང་རྗེ་ཟེར་མ་ཡང་འོ་དེ་འདྲ་བྱས་ནས། ད་འདི་རྒྱུ་མཚན་ག་རེ་རེད་ད། བདེ་བ་འདོད་པ་མཉམ་པ་སྡུག་བསྔལ་མི་འདོད་པ་མཉམ་པ་ཟེར་རྒྱུ་མཚན་ག་རེ་ཟེར། རྒྱུ་མཚན་དེ་བས་ན་ག་རེ་ཟེར་དུས་ཙམ་པ་རེད་བ། ད་འདི་རེད་བ། དཔེར་ན་ང་རང་ཚོ་ཨ་ནི་ཅིག་ག་སུ་རེད་ད། ཀོ་བིད་སྐབས་ལ་རེད་བ། ཏོག་དབྱིབས་ནད་ཡམས་ཕོག་པའི་སྐབས་ལ། ད་ཅིག་ད་རིགས་གཅིག་ད་ཁབ་རྒྱག་གི་མེད་ཟེར་མཁན་ཅིག་ཡོད་རེད་ད། རིགས་གཅིག་ཁབ་རྒྱག་གི་མེད་ཟེར་འདི་ཚོ་ལོགས་ཀ་བྱས། ད་ང་ཚོའི་ཁབ་འདི་ཡག་དང་སྡུག་དང་འདི་སྐད་ཤེས་ཀྱི་མེད་ད། ད་འདི་སྐབས་ཀྱི་གནས་སྟངས་ཤིག་ཡོད་རེད་ད། འདི་སྐབས་ལ་ད་ཁབ་ཅིག་ཐོན་རོགས་བྱས་ན་ད་ཨ་ནི་བེད་ཁོ་རང་ཅིག་ག་ཚོད་རེད། ཁབ་ཅིག་ཐོན་རོགས་བྱས་ན་ད་དེ། ཨ་ནི། དེ་ལོ་ད་ལོ་ཞིག་རེད། ལོ་དེ་ནས་དེ་ན་ཚ་ཡོད་མཁན་དང་ཚོ་ཁབ་དང་པོ་དེ་རྒྱབ་སྲིད། ཨ་ནི་ལོ་གཞོན་པ་ཚོ་དེ་ཚུད་ཀྱི་མི་འདུག་བ། མ་ཚུད་དུས་ཨ་ནི་ག་རེ་བྱེད་ཀྱི་འདུག་ལ། ལོ་གཞོན་པ་ཚོ་དེ་ནང་མ་ཚུད་ག་རེ་བྱེད་ཀྱི་འདུག་ཨ་ནི་ལོ་40ཡན་ཆད་ལབ་ཀྱི་འདུག་ལོ་40ཡན་ལོ་ཆུང་བ་ཚོ་ཉོ་གི་རེད་ད། རེད་མ་རེད། ཨོ་སོང་ཙང་། ཀོ་བིད་རྣམ་པ་ཚོས་ཕྱག་བརྐྱངས་ཨ། ཀོ་བིད་བྱེད་པའི་སྐབས་ལ་ད་ཁབ་ང་ཚོས་ཁབ་རྒྱག་ཡ་དེ་རག་རོགས་བྱས་ན་དྲན་མཁན་ག་ཚོད་ཕྱག་བརྐྱངས་ད། མི་འགྱུར་སོ་སོའི་དུས་ཚོད་དུ་མ་སླེབས་པ་བྱས། ཁབ་རྒྱབ་རྒྱབ་ད་ཁབ་རྒྱག་བྱུང་རོགས་བྱས་ན་བསམ་བྱས་ད་འདི་བྱུང་རོགས་བྱས་ན་བྱུང་རོགས་བྱས་ན་རེད་བ། ད་དངུལ་ཐོབ་པ་སྤྲད་ནས་རྒྱབ་ས་རག་ནས་རེད་བ། འོ་དེར་ཕྱག་བརྐྱངས་ད། ཨོ། ད་འདི་ག་རེད་འདི། ང་བྱུང་རོགས་བྱས་ན་ང་བྱུང་རོགས་བྱས་ག་ཅིན་དྲན་རེད། ཞོར་ལ་བསྟན་རྡོར་ལ་ཡིན་ད། ཁ་པར་ཡོད། ཁ་པར་ཁ་པར། ཁ་པར། ལ། ད་དེ་ཇོ་ར་དོན་རུ་དེ་སོང་དེ་སོ་ཡ། ད་ང་ལ་བྱུང་རོགས་བྱས་ན་ང་ལ་བྱུང་ང་ཚོའི་ལོ་དེ་སླེབས་རོགས་བྱས་ན་རེད་བ། ང་ཚོའི་ལོ་ཚོད་དེ་མགྱོགས་མགྱོགས་སླེབས་རོགས་བྱས་ན་བསམ་པ་རེད། ཨོ་དེ་ནས་དེ་ང་ཚོའི་ལོ་ཚོད་ཨ་ནི་གཞན་པ་དེ་མ་སླེབས་ན་དེ་ད་ཡོད་མ་རེད་ཡ། གཞན་པ་དེ་མ་སླེབས་ན་བསམ་པ་དེ་ཡོད་མ་རེད་དེ། ང་ཚོའི་ལོ་ཚོད་དེ་སླེབས་རོགས་བྱས་ན་བསམ་པ་དེ་ང་ཚོའི་སླེབས་རོགས་བྱས་ན། ཨོ་དེ་ཡོད་རེད་ད། རེད་བ། སོང་ཙང་དེ་ནི་རང་གཅེས་འཛིན་ཡོད་རེད། རང་གཅེས་འཛིན་ཡོད་རེད། ད་ང་ཚོ་ད་འདི་ལབ་པ་ཡིན་ན། ཨ་ནི་ད་ཁབ་གཅིག་ཏུ་ཁྱེད་རང་རྒྱག་པ་གཞན་པ་རྒྱག་པ་སང་ལེན་ག་རྒྱག་ལ། ད་ང་དགོས་ཟེར་ང་དགོས་ཟེར་རོ། ཨོ་འདི་ད་འདི་ཟེར་འདི་ཟེར་འདི་ཟེར་ད་འདི་གནད་འགག་ཆེན་པོ་ཡོད་རེད། དེ་ཁྱེད་རང་ཟེར། ཁྱེད་རང་དགོས་ག་རེ་ཡིན་ན་ལབ་ཡིན་ན་ག་རེ་བྱེད་ག་ཁྱེད་རང་ག་ཟེར། ང་ཞེད་ཀྱི་འདུག་ལབ་རོ། ཏོག་དབྱིབས་ཀོ་བིད་ཀྱི་ང་འགོས་ན་ང་ཞེད་ཀྱི་འདུག་ལབ་རོ། ད་ང་ཞེད་ད་ཁོ་ཞེད་ཀྱི་ཡོད་རེད་ཞེད་ཀྱི་ཡོད་མ་རེད་ཟེར། ཁོ་ཞེད་ཀྱི་ཡོད་རེད་ལབ་རོ། ཞེད་ཀྱི་ཡོད་རེད། ད་སུ་ལ་རྒྱག་པ་ཟེར་རོ། ང་ལ་རྒྱག་ཟེར་ཡ་ཡ་ང་ཟེར་རོ། ཁྱེད་རང་ག་རེ་ཡིན་ན་ལབ་རོ། ང་དངོས་གནས་ཞེད་ཀྱི་འདུག་ལབ། ཁོ་ཡིས་དངོས་གནས་ཞེད་ཀྱི་ཡོད་རེད་ཟེར། གཅིག་པ་གཅིག་རྐྱང་རེད་ད་རྒྱུ་མཚན། ད་རེད་དེ་ཡིན་ན་ཡང་འདི་ཚང་མ་བསམ་བློ་འདི་རང་ག་ལ་སླེབས་འདུག་འདུག་བ། ད་རྒྱུ་མཚན་ག་ན་ཡིན་ཁྱེད་རང་ར། ད་ཁྱེད་རང་རྒྱུ་མཚན་ཐོས་པ་ཞིག་བཀོད་ནས་ཁྱེད་རང་རྒྱུ་མཚན་ཐོས་པ་ཞིག་དངོས་གནས་ཀྱི་མི་གཞན་པ་ལ་མེད་དེ་གིན་ཁྱེད་རང་གཅིག་པོ་ལ་ཡོད་དེ་གིན་རྒྱུ་མཚན་ཞིག་བཀོད་ཐུབ་པ་ཡིན་ན་རེད་བ། ཁྱེད་རང་རྒྱུ་མཚན་ཐོས་པ་ཞིག་ངས་ཁྱེད་རང་ལ་དེ་ཁབ་དེ་ཁྱེད་རང་ལ་རྒྱག་ཡིན་ལབ་ཀྱི་ཡིན་ན། ད་རྒྱུ་མཚན་ག་རེ་དགོས་བ། རྒྱུ་མཚན་ཅི་ཡོད་མ་རེད་ད། ཐོས་པ་རྒྱུ་མཚན་ཅི་ཡོད་མ་རེད། ཁྱེད་རང་རྒྱུ་མཚན་ག་རེ་བཀོད་སོང་ནས་ང་འོས་པ་ཆེ་ཡོད་སོ་རྒྱུ་མཚན་ག་རེ་བཀོད་པ་ནི་གཞན་པ་དང་གཅིག་པ་གཅིག་རྐྱང་ཡོད་རེད། རེད་བ། རེད་བ། འོ་ལགས་སོ། ད་སོང་ཙང་རྒྱུ་མཚན་ཐོས་པ་ཅི་ཡོད་མ་རེད་ད། དགོངས་པ་ཡག་པོ་བཞེས་དང་། རེད་བ། རྒྱུ་མཚན་ཡག་པོ་རྒྱུ་མཚན་དགོངས་པ་ཡག་པོ་དགོངས་པ་ཡག་པོ་བཞེས་དང་། དངོས་གནས་འདི་རེད་བ་སོང་། ང་གཉིས་གཅིག་པ་རེད་བ། ད་ཕ་ཕྱོགས་ལ་རྒྱབ་ནས་རྒྱབ་ང་ལ་རྒྱབ་ནས་རྒྱབ། ང་གཉིས་རྒྱུ་མཚན་ནི་གཅིག་པ་རེད་ཤག་ད་ང་ཟེར་དུས་ད་འདི་རྒྱུ་མཚན་ག་རེ་རེད། རང་གཅེས་འཛིན་དེ་མ་གཏོགས་མི་འདུག་ད་ཡང་ཕ་ཕྱོགས་ལ་རང་གཅེས་འཛིན་ཡོད་རེད་བ། ད་ང་ལ་ང་རང་གལ་ཆེ་བ་ཡིན་ཟེར་ཞིག་རེད། འདི་མ་གཏོགས་རྒྱུ་མཚན་གང་ཡང་མི་འདུག་ཨ་ནི་ང་ཚོ་བསམ་བཏང་གི་ཡོད་མ་རེད་བ། བསམ་བཏང་པ་ཡིན་ན་ད་ལྟ་གཞན་མཉམ་མ་རེད་བ། ཕ་ཕྱོགས་བདེ་བ་འདོད་ཀྱི་ཡོད་སྡུག་བསྔལ་འདོད་ཀྱི་ཡོད་མ་རེད། ང་བདེ་བ་འདོད་པ་ནི་ཕ་ཕྱོགས་བདེ་བ་འདོད་ཀྱི་ཡོད་རེད། ང་སྡུག་བསྔལ་མི་འདོད་པ་ནི་ཕ་ཕྱོགས་དེ་སྡུག་བསྔལ་འདོད་ཀྱི་ཡོད་མ་རེད། ཀོ་བིད་བྱས་པ་ནི་ཕ་ཕྱོགས་ཀོ་བིད་བྱེད་ཀྱི་ཡོད་རེད། གཅིག་པ་རེད་བ་བསམ་པ་རུ་ཅིག་འོ་འདི་བསམ་བློ་དེ་ཐེངས་མ་གཅིག་བཏང་ཨ་ནི་བསམ་བློ་རྒྱ་ཆེ་རུ་ཆེ་རུ་ཆེ་རུ་རེད་བ། ད་སྔོན་མ་ང་ཚོའི་ལོ་རྒྱུས་ཞུ་གིན་ད། སྔོན་མ་འདི་ང་ཚོ་ཚན་རིག་ཚང་ཡོད་པའི་སྐབས་ལ་རེད་བ། ཚན་རིག་ཚང་ཚོ་ཡོད་པའི་སྐབས་ལ་ད་ལྟོ་ཕུ་བཟོས་པ་ད་དེ་རིང་སང་ད་ག་བ་ག་སར་སྔོན་མ་འདི་གྲྭ་ས་ཁག་ལ་ཡིན་པ་ཡིན་ན། གྲྭ་ས་ཁག་དགེ་འདུན་ཚོས་སྐུ་ལས་བསྐྱོན་བཞག་པ་དེ་ཡིད་མ་ཆེས་རེད། ད་གྲྭ་ས་དེ་བསྟན་འཛིན་མདོ་སྔགས་དང་ཁོང་ཚོ་གི་དུས་ཚོད་ད་དཔེ་སྐྱིད་པོ་རེད། ད་དེང་སང་ཞིང་ཁར་འགྲོ་དགོས་མི་འདུག་བ། ད་སྔོན་མ་ཡིན་ན་ཞིང་ཁ་ལ་ཐད་དགོས་རེད། ད་དགེ་འདུན་པ་ཚང་མ་ལོ་ཞིང་ཁ་ལ་ཐད། ཏིང་ཏིང་ཞིག་བཏང་འདུག་རེད། ད་ཞིང་ཁ་ལ་ཐད་དགོས་རེད། བད་ཁོ་ད་ཉིན་གང་ད་བད་ཞིང་ཁ་ལ་ཐད་འགྲོ་རེད། ཨ་ནི་ཞེ་དྲག་ཆོས་ནི་ཁྱད་མི་འདུག་བ། ལོ་རྒྱུས་དཔེ་སྐྱོ་པོ་ཡོད་རེད། ད་སོང་ཙང་ཅིག་བད་ད་ངས་གཞན་པ་ངས་ད་ཆོས་བརྒྱུད་གཞན་པ་ངས་ཤེས་ཀྱི་མ་རེད། གྲྭ་ས་ཁག་ཡིན་པ་ཡིན་ན་ད་ངས་མ་གིའི་གནས་ཚུལ་ཤེས་ཀྱི་ཡོད་རེད་བ། གྲྭ་ས་ཁག་འདི་ད་ལོ་30་གོང་ལ། ལོ་30་གོང་ལ་ཡིན་པ་ན་གྲྭ་ས་30 40་གོང་གྲྭ་ས་ཁག་དེ་འོད་ཐིང་ཐིང་ཡོད་རེད། མི་མང་བསྡད་ས་དེ་སྐྱོ་པོ་ཡོད་རེད། ད་མི་མང་གི་ཁང་པ་དེ་ཚོ་སྐྱོ་པོ་ཡོད་ནི་ཡོད་དེ་སྒེར་པ་རེད་བ། མི་མང་སྤྱི་ཁང་དེ་ཚོ་སྐྱོ་པོ་ཡོད་རེད། དཔེ་སྐྱོ་པོ་རེད། གྲྭ་སའི་གི་པད་ཁང་ད་ཚོགས་ཁང་དེ་ཚོ་ཉམས་འཇིག་ག་ཅིག་ཡོད་རེད། ད་འདི་དེ་སི་ཡ། ད་འདི་ང་ཚོས་བསམ་བློ་ཡག་པོ་མ་བཏང་ན་རེད་བ། བསམ་བློ་མ་བཏང་ན་ག་རེ་ཡོད་རེད། དེ་ད་དངོས་གནས་ཀྱི་དགེ་འདུན་པ་ཚོ་ད་དཔེ་ཐོག་འབུལ་བ་ཕུལ་མཁན་ད་དེ་འདྲའི་ཞེ་པོ་འདུག་བ་བསམ་པ་ཅིག་ཡོད་རེད་ད། ཕུལ་མཁན་ཞེ་པོ་ཅིག་ད་མི་མང་སྐྱོ་པོ་ཞེ་པོ་འདུག་བ་ཟེར། དངོས་གནས་བསམ་བློ་ཡག་པོ་ཞིག་བཏང་མེད་ད། ང་ཚོ་བསམ་བློ་ཡག་པོ་ཞིག་བཏང་ད་བསམ་བློ་དངོས་གནས་དད་པ་སྐྱེ་ཡོད་རེད། དགེ་འདུན་པ་ཚོ་ལ་དད་པ་སྐྱེ་ཡོད་རེད། ད་ཅིག་ག་ཚོད་རེད། དགེ་འདུན་པ་ཚོས་ལས་ཀ་བྱེད་པའི་ཕྱག་ལས་གནང་ཡས་ཚང་མ་ལོ་དཔེ་ཐོག་སྤྱི་པ་ལ་སྤུངས་བཞག་རེད། སྤྱི་པ་ལ་སྤུངས་བཞག་རེད། ཚང་མ་སྤྱི་པ་ལ་སྤུངས་བཞག་རེད། ད་ལྐོག་ཟ་རུལ་སུངས་ཀྱི་སྐད་ཆ་དེ་དཔེ་དྲི་མ་དྲི་མ་ཡོད་མ་རེད། ལྐོག་ཟ་རུལ་སུངས་སྐད་ཆ་དྲི་མ་དྲི་མ་ཡོད་མ་རེད། བཤད་ཡོད་མ་རེད། ཚང་སྤྱི་པ་ལ་སྤུངས་བཞག་རེད། སྤྱི་པ་ལ་སྤུངས་བཞག་དེ་ད་ལྷག་བསམ་དང་དེ་འདྲ་ཡིན་མ་ཤེས་ཧ་ལས་པ་ཡོད་རེད། ད་ང་ཚོའི་མི་མང་འདི་ནང་ཆེད་འདུག་བསམ་པ་ལ་ནི་སོ་སོ་གི་ཁང་པ་འདི་གཙོ་བོ་བྱེད་རེད་བ། ད་སོ་སོའི་ཁང་པ་གཙོ་བོ་རེད་བ། ད་སོ་སོའི་ནང་མི་ཡོད་རེད། འདི་གཙོ་བོ་བྱེད་དུས་སྤྱི་པ་ལ་སྤུངས་ཐུབ་ཀྱི་ཡོད་མ་རེད། ད་སྤྱི་པ་ལ་ལས་ཀ་བྱེད་དུས་ཕ་གིའི་མཉམ་འབྲེལ་གྱི་ཚོང་ཁང་ཚོ་མར་ག་ལེ་ག་ལེ་བུབ་འགྲོ་གི་ཡོད་རེད། མཉམ་འབྲེལ་ཚོང་ཁང་ཚོ་བུབ་འགྲོ་གི་ཡོད་རེད། ཨ་ནི་ཅིག་ད་མི་མང་གི་ཡོང་ཁུངས་མཉམ་འབྲེལ་ཚོང་ཁང་ཡོང་དགོས་ཀྱི་ཡོད་རེད་བ། མཉམ་འབྲེལ་ཚོང་ཁང་ག་ལེ་ག་ལེ་བུབ་འགྲོ་གི་ཡོད་རེད། ཁྱིམ་ཚང་ཅིག་ལ་ག་བ་ཡོད་རེད། ཨོ་དེ་འདྲའི་ཕྱིན་དཀའ་ངལ་ཅིག་ཡོད་རེད། ད་དགེ་འདུན་པ་ཚོ་ག་རེ་ཡོད་པ་ཚང་མ་སྤྱི་པ་ལ་སྤུངས་བཞག་རེད་བ། དེ་གི་བད་ཁོ་རང་ནི་དཀའ་ལས་སྐུ་ལས་སྐྱོན་དང་ཧ་ལས་རེད་ད། ཧ་ལས་རེད་སྐུ་ལས་སྐྱོན་དང་ཚོ། བད་ཁོ་དགེ་འདུན་པ་ཚོ་ཆོག་མཆན་བྱས་ན་འདིར་བ་ཡང་དགེ་འདུན་པ་ཚོ་ཚང་མ་བད་ལོ་ཧྲག་ཧྲག་རེད་བ་ད། ཨ་ནི་མི་མང་ནང་ལ་ཡིན་པ་ཡིན་ན་ཨ་ནི་པཱ་ལགས་མ་ལགས་སྤོ་ལགས་རྨོ་ལགས་སྤུ་གུ་ཆུང་ཆུང་ཚང་མ་འདི་ནས་ཡོད་རེད་བ། ད་ཕ་གིའི་ནང་ལ་ཡོད་དེ་ད་ལོ་ཧྲག་ཧྲག་དེ་ཡོད་དུས་ཡང་ལས་ཀ་རེ་བྱེད་སེམས་ཤུགས་དང་ད་མཐུན་རྐྱེན་ཧ་ལས་པ་ཅིག་ཡོད་རེད། དེ་རེད་མ་གཏོགས་རྐང་ཚའི་མི་མང་དངུལ་ཤོར་བ་དེ་ག་ནི་ཕ་གི་ཤོར་དེ་འདྲ་གས་མ་རེད། དགེ་འདུན་པ་ཚོ་ཁོ་རང་ཚོ་རང་ཚོ་རང་གིས་གྲྭ་ས་ཁག་རོགས་པ་ཆ་ན་སྐབས་གཅིག་ལ་ད་སྐྱབས་མགོན་རིན་པོ་ཆེ་གིས་བད་ཁོ་རང་ནས་འདི་ག་ན་ཡང་ཤར་ད། ཁྱེད་རང་ཚོ་མི་མང་ཚོ་བད་ཁོ་རང་ཅིག་དངུལ་འདྲ་བོ་དེ་འདྲ་བྱས་ནས་ཞལ་འདེབས་རྒྱག་ད་དེ་འདྲ་ཡོད་མ་ད་གྲྭ་ས་ཁག་ལ་རྒྱབ་ཤོག་སློབ་སྦྱོང་ཚང་མ་མ་གི་དཀའ་ལས་རྒྱབ་གི་ཡོད་རེད། དཀའ་ལས་རྒྱབ་ཚང་མ་མ་གི་ཡོད་རེད། དཀའ་ལས་རྒྱབ་ཚང་མ་མ་གི་ཡོད་རེད། ཨ་ནི་གྲྭ་ས་ཁག་ལ་རྒྱབ་ཤོག་ད་བད་ཁོ་གྲྭ་ས་ཁག་མ་གི་བད་ཁོ་སྟོང་ཉིད་ལྟ་བ་དང་བྱང་ཆུབ་སེམས་དང་དེ་འདྲ་ཨ་ནི་མཉམ་དུ་བྱེད་ཀྱི་བྱེད་ཀྱི་ཞལ་ལག་གི་འཚོ་རྟེན་དཔེ་སྐྱོ་པོ་ཡོད་རེད། ད་དེ་ཁ་དགོན་པ་ཆུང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 ་ཡོད་དེ་ངས་ད་ང་ཚོ་ཉི་མ་ཉི་མ་ཞབས་བརྟན་རུ་རྒྱུ་དེ་ཚོ་ལ་བད་ཅིག་ག་རེ་ཡོད་ཆ་ཚང་དེ་རུ་ཨ་ནི་སོ་སོའི་བླ་མ་ཆུང་ཆུང་ཆུང་ཡོད་པ་དེ་ཚོ་ལ་ཅིག་པ་ཕུལ་ན་མ་གི་ཕུལ་ཤོག་ཟེར་བཀའ་གནང་དེ་བཀའ་གནང་རེད་ད། ད་ནི་ག་རོ་བྱས་ནས་ནི་གྲྭ་ས་ཁག་སོ་ག་ད་སོ་ར་ཆགས་ཡོང་དུས་ཡང་སྐྱབས་མགོན་གྱི་བཀའ་སློབ་ལོགས་ཀ་རེད། ཧ་ལས་པ་རེད་འདུག་བ། སྐྱབས་མགོན་གྱི་བཀའ་སློབ་ཕེབས་སྟངས་དེ་དཔེ་གཟིགས་པ་རྒྱ་ཆེན་པོ་ཞིག་འདུག་བ། ད་དེ་དུས་བར་དུ་ད་གྲྭ་ས་ཁག་སོ་ད་ཁྲ་ཁོ་ཆགས་པ་དང་སྐྱབས་མགོན་གྱི་བཀའ་སློབ་དཔེ་ལོགས་ཀ་རེད། ད་གྲྭ་ས་ཚོ་ཡག་པོ་ཆགས་ཀྱི་འདུག་ད། ད་དེ་ཉེ་འཁོར་མི་མང་ཚོ་སྐྱོ་པོ་འདུག་བ། མི་མང་རོགས་པ་བྱས་བཀའ་གནང་འདུག་བ། ད་མེད་ཁོ་རང་འབུལ་བ་འདི་ཁ་སོ་རེད། མི་མང་ཚོ་དངུལ་རུ་གཏད་སོང་མ་གྲྭ་ས་ལ་རྒྱབ་ཤོག་གསུངས་མི་འདུག་བ། གྲྭ་ས་ལ་ཡོད་པ་ཚོ་ད་མི་མང་ལ་རོགས་པ་བྱེད་པར་གདའ། མི་མང་ལ་བད་དེ་བྱས་ཏེ་དངུལ་ཡོད་པ་དེ་ཕ་གི་བསགས་མ་བཞག་དངུལ་ཡོད་པ་དེ་ཕ་གི་མི་མང་གི་ལམ་ཁ་སྟེང་མི་མང་ལ་བད་དེ་སྤྱི་ཁང་བརྒྱབ། མི་མང་བད་ཁོ་རང་ཅིག་ག་རེ་ཡིན་པ་རེད། མི་མང་གི་བདེ་སྡུག་ལ་བད་དེ་བྱས་སོ་ཨ་ཕོ། ད་ཕ་མས་བད་ཁོ་རང་ནས་སྐྱོང་སྟངས་གནང་བཞིན་གནང་གི་འདུག་སྐྱབས་མགོན་རིན་པོ་ཆེའི་གནང་སྟངས་དེ། ཨོ་དེ་ཚོ་ང་ཚོ་སྐུ་དྲིན་དྲན་དགོས་རེད། ཡ་ད་དེ་ཞོར་འཕྲོས་རེད། ད་ངའི་སྔོན་མ་དེ་རེད་དེ་ད་ལྟ་ཚིག་རེ་བཟང་ང་ཚོ་དེ་བྱེད་པའི་སྐབས་ལ། དེ་ཚོ། ད་དེ་ཚོ་ང་རང་ཕན་པོ་ཞིག་འདུག་ག་སོ་ཕ་གིའི་གནས་ཚུལ་བྱུང་ང་རང་བྱུང་བ་དེར་བ་ཨིན་ཇི་ནང་བྱས་ན་ག་ས་seeing is ག་རེ་ཟ། Seeing is believing ཨིན་ཇི་ལབ་གི་འདུག་བ། ཨོ་ད་ང་རང་ཚོས་དངོས་སུ་མཐོང་བསྡད་པ་དེ་མིག་མཐོང་ལག་ཟིན་དེ་ཚོ་སོ་སོའི་ཉམས་ལེན་ག་ལ་ད་ཁྱེར་འགྲོ་དུས་ཨ་ནི་སེམས་ལ་ཚོར་བ་སྐྱེ་གི་རེད། དེར་མ་ཁོས་ལོ་རྒྱུས་འདི་བཤད་སོང་། ཁོས་ལོ་རྒྱུས་འདི་བཤད་སོང་། ལོ་རྒྱུས་འདི་ཡིན་པ་རེད་བ། ཡིན་པ་རེད་བ། Seeing is believing མ་རེད་བ། ཁོ་seeing མ་རེད་བ། Seeing མ་ཡིན་ཙང་believing ཆགས་ཀྱི་ཡོད་མ་རེད། སོ་སོའི་ཉམས་མྱོང་མིའི་ཉམས་མྱོང་བཤད་བཞག་པ་དེ་རེད་བ། མིའི་ཉམས་མྱོང་བཤད་པ་དང་འདྲ་བོ་འདྲ་བོ་ཁྱེད་རང་ཉམས་མྱོང་དུ་བྱུང་ཡོད་རེད། དེ་ཚོ་སོ་སོའི་གི་ཅིག་གི་སྒོམ་ནང་ཚུར་འཁྱེར་ཡོང་། དེ་བྱས་པ་ནི་ཚོར་བ་སྐྱེ་ཡོང་གི་རེད། བྱང་ཆུབ་སེམས་དེ་ཚོ་དཔེ་ཡག་པོ་ཡོད་རེད། ད་དེ་ནས་ང་དེ་ག་དེ་ཤར་ཚེ་རིང་གྲུབ་བཟང་དེ་ཆོས་ཚང་མ་ལ་དཔེ་སྐྱོ་པོ་རེད། ང་ཚེ་རིང་གྲུབ་བཟང་ཡར་དང་པོ་འཛུལ་བའི་སྐབས་ལ་ཧ་ལས་པའི་མཐུན་སྐྱོ་པོ་རེད། མཐུན་རྐྱེན་སྐྱོ་པོ་ཞེ་པོ་རེད། མཐུན་སྐྱོ་པོ་ཞེ་ད་ཚེ་རིང་གྲུབ་འདི་ཆགས་པ་ད་འདི་ད་འབྱུང་ཁུངས་རུ་བཟོས་དོན་དག་ལ་ཚེ་རིང་གྲུབ་རེད་ལྟོ་ཕུ་བཟོ་གི་ཡོད་རེད། ད་ལྟོ་ཕུ་དེ་ནི་ས་ལྟོ་ཕུ་བཟོས་འཕྲུལ་འཁོར་ཚང་མ་འདུག་བ། འཕྲུལ་ཆས་ཞེ་པོ་ལས་སླ་པོ་འདུག་བ་ཡོད་མ་རེད། ད་ལྟོ་ཕུ་བེད་ཁོ་རང་འདི་སྲན་མ་བེད་ཁོ་རང་ཅིག་སྲན་མ་དེ་ཨ་རེ་ཚོ་སྤངས་བྱས་ནི་སྲན་མ་དེ་སྲབ་སྲབ་བཏང་དགོས་རེད་ད། འཕྲུལ་འཁོར་ནང་བཏང་ནས་འཕྲུལ་འཁོར་གློག་འཕྲུལ་འཁོར་མ་རེད་ལག་པས། ཨ་ནི་ལག་པ་འདི་ཆ་ལ་མ་སར་མི་འདུག་བ། ཁ་ལག་ཟ་ཡ་མེད་པ་ནི། ཁ་ལག་ཟ་ལ་ཟ། ད་ལྟ་མི་དཀར་པོ་འདི་འདྲ་ཁ་ཤས་ཤིག་གིས་འདུག་བྱས་འདུག་བར་ད་མ་སར་ཡོད་མ་རེད། ད་འདི་ཆ་ད་འདི་ཚ་ནི་ད་འོ་མ་ཧ་ཡང་ཆེན་པོ་ད་བརྐོས་དགོས་བར་ད། བརྐོས་དགོས་བར་ད། ད་བརྐོས་ཡོང་དུས་སུ་བརྐོ་ས་གི་གེས་ཡོད་མ་རེད། མེ་རང་ཤིང་མེ་བཏང་དགོས་བར་ད། སྒང་དེ་ལ་བེད་ཐོག་ཐོག་ཡོད་མ་རེད། ཐོག་དེ་ག་རེ་ལྕགས་ཤོག་རེད། སྒང་ནི་ཉི་མས་སྐྲག་གི་ཡོད་རེད། འོག་ནི་མེ་གིས་སྐྲག་གི་ཡོད་རེད། ད་དེ་ནས་དེ་འོ་མ་བཙག་ས་གི་འོ་མ་བཙག་ས་གི་འཕྲུལ་འཁོར་དེ་འདྲ་ཡོད་མ་རེད། ལྕགས་ཐག་ནང་བཙག་དགོས་རེད། གྲྭ་པ་གཅིག་གི་ཕར་ཕྱོགས་ནས་ལྕགས་ཐག་ཐག་ཉིད་སེམས་གཅིག་ནས་ངས་ཚུར་ཕྱོགས་ནས་སེམས། དེ་ལ་མེ་ཁོང་འདི་ཡོད་རེད། ད་མེ་ཁོང་གི་མེ་ཚུར་ལེགས་ཡོད་རེད། སྒང་ནས་ལྕགས་ཤོག་གི་མེ་བཙག་གི་ཡོད་རེད་ད། ཨ་ནི་གཅིག་གི་བད་ཁོ་རང་ནས་གཅིག་ཁ་སྐྱོགས་ཆེན་པོ་དེ་གི་བ་གི་ད་དེ་ཡོད་རེད་བ། དེ་ཁ་སོ་རེད་དེ་སྲན་མ་བརྐོས་བཞག་པ་དེ་སྲན་མ་དུར་བཞག་པ་དེ་བརྐོས་བཞག་པ་ད་དེ་བླུགས་ཡོད་རེད། རླངས་པ་དེ་གི་གཅིག་ཚིག་གི་རེད། མེ་གི་གཅིག་ཚིག་གི་རེད། སྒང་ནས་ལྕགས་ཤོག་མར་ཚིག་ཡོང་གི་རེད། ད་དེ་དུ་འཐེན་ཡོང་དུས་ད་ཕ་ནས་འཐེན་འོ་ད་ངས་འཐེན་འོ་ད། ད་དུ་འཐེན་ད་ངས་སྤྱང་པོ་ཞིག་དང་པོ་ཚུར་འཐེན་གི་ཡོད། ཚུར་འཐེན་ང་མེ་ནས་ཐག་རིང་ཆགས་འགྲོ་ར། ཚུར་འཐེན་ད་འཐེན་བསམ་འོ་ད་ཤ་ཉམས་པ་རེད་བ། ཁོ་ཡི་བདེ་བ་འདོད་ཀྱི་ཡོད་མ་རེད། ཁོ་ཡི་བདེ་བ་འདོད་ཀྱི་ཡོད་རེད། ཁོ་ཡི་མེ་དེ་འདོད་ཀྱི་ཡོད་མ་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད་བ། ད་དེ་འདྲས་མ་རེད། ད་དེ་འདྲས་མ་རེད། ད་ཁོ་འཐེན་ཆུག་འཐེན་འཐེན་འཐེན་ལབ་ཀྱི་ད། རེད་བ། འོ་ད་འདི་ཚོ་ག་རེ་ལབ་ཀྱི་ཡིན་ན། ཅིག་ཁ་སང་ང་ཚོ་དཔེ་ཆའི་ནང་ལ་ཡོད་བསྡད་པ་དེ་དྲན་པ་བྱས་ནས། རེད་བ། དཔེ་ཆའི་ནང་ཡོད་པ་དེ་ཅིག་བཞག་ཨ་ནི་སུ་མི་ཚེ་སྐྱེལ་དེ་ལོགས་ཀ་བྱས། འཇིག་རྟེན་འཇིག་རྟེན་རེད། ཆོས་ཆོས་རེད་ཟེར་འདི་མ་རེད། ད་འདི་རེད་བ། རྗེ་བཙུན་མི་ལ་རས་པས་གསུངས་པ་ནང་བཞིན་བྱས་ནས་ད་ང་ལ་སྣང་སྲིད་ཐམས་ཅད་དཔེ་ཆ་ཡིན་གསུང་ཡ་དེ། འོ་དེ་འདྲ་བྱས་ནས་སོ་སོའི་གི་མི་ཚེ་གི་ཉམས་དེ་སོ་སོའི་དཔེ་ཆ་སྦྱངས་བཞག་པ་དེ་མི་ཚེའི་ལག་ལེན་ལ་ཕར་འཁྱེར་ཐུབ་པ་བྱས། འོ་ཚོ་གལ་ཆེན་པོ་འདུག་བ། ད་ངས་ད་དེ་ཞིག་ལབ་དགོས་དེ་ཟེར་ཡ། གནམ་གྲུ། གནམ་གྲུ་འགྲོ་ར་ད་ང་ཚོ་མ་ད་མང་ཆེ་གནམ་གྲུ་འགྲོ་ར། གནམ་གྲུ་མ་ད་བབས་རོགས་བྱེད་དགོས་ར་ད། གནམ་གྲུ་མ་བབས་ར་ད་འདི་འདྲ་ཞིག་བབས་འགྲོ་ར་ད། བབས་འགྲོ་དུས་མི་ཚང་མ་དངངས་སྐྲག་ཡོད་རེད། ག་རེ་དངངས་སྐྲག་ཡོད་རེད། ང་དང་པོ་ཐོན་དགོས་ཡོད་རེད། དངངས་སྐྲག་ཡོད་རེད། ད་དེ་ནས་ཨེ་ཧོ་སི་ཊེས་ཀྱིས་ please take your seat, take your seat ལབ་ཀྱི་རེད་བ། ཨ་ནི་དགའ་རོགས་བྱས་ནས་ཏིང་ཏིང་ལབ་དུས་ཙམ་པ་མི་ཚང་མ་ཐར་ཐར་ལངས་འགྲོ་རེད། རེད་བ། ལངས་འགྲོ་རེད། ཁ་ཤས་ལངས་ཀྱི་ཡོད་རེད། ད་དེ་ནས་སོ་སོའི་མདུན་ནས་མི་གཅིག་སོ་སོའི་མདུན་ནས་འགྲོ་སོང་ན་རླུང་ལངས་ཀྱི་རེད་ད། ཁོ་ལ་མིག་ལོག་ལྟ་གི་རེད་ད། མིག་ལོག་ལྟ་ཁོ་ལ་མིག་ལོག་ལྟ་གི་རེད་ད། རེད་བ། མིག་ལོག་ལྟ་གི་རེད། ཨ་ནི་སོ་སོ་སྔོན་ལ་འགྲོ་ས་རེད་ན་ཡང་ད་ག་མིག་མཐོང་མ་སོང་ཞིག་ད་སོ་སོ་སྔོན་ལ་འགྲོ་ས་རེད་ན། ད་བསམ་བློ་བཏང་ད་ད་དེ་བྱབ་ཆུང་བྱབ་ཆུང་རེད་བ་ད། ད་མ་གིར་འགྲོ་ནས་སྔོན་ལ་འགྲོ་ན་ག་རེ་བྱས་ཡོད་རེད་ལབ་ད། སྔོན་ལ་འགྲོ་ནས་ད་ཕ་གིའི་དེ་སོ་སོའི་གི་དོ་པོ་ལེན་སར་འགྲོ་བར་ད། ཡང་དོ་པོ་ལེན་སར་མི་ཚང་མ་ཕ་གིར་འཛོམས་ཀྱི་རེད་ཡང་། ཁྱེད་རང་སྔོན་ལ་འགྲོ་ནས་ཕ་གིའི་ལ་གི་དོ་པོ་སྔོན་ལ་སླེབས་མ་རེད། ཡང་ཕ་གིའི་མི་ཚང་མ་མཉམ་དུ་ད་ཡང་ཁྱེད་རང་བསྡད་ས་ཟེར་རེད། བསྡད་ས་ཡོད་མ་རེད་ཡང་། ཕ་གི་བསྡད་ས་ཡོད་གི་དེ་མ་བསྡད་པ་བྱས་ཡར་ལངས་ཤག་རེད་ཡང་། ད་མ་གིར་བསྡད་ས་མེད་དུས་ཡང་བསྡད་ས་ཟེར་ད་ཡང་། བསྡད་ས་ཨ་ནི་ད་ལྟ་ཅ་ལག་གྲས་ཀྱི་འཁོར་ལོ་ཡོད་ཅེས་ཡང་འདི་གར་བསྡད་ག་ཞིག་རེད། ཁོ་བསྡད་ས་ཕ་གི་མ་འགྲོ་གནམ་གྲུ་ནང་འདུག་བ། བསྡད་ས་འདུག་བ། འདི་གར་བསྡད་ཤག་འགྲིག་འདུག་བ། དེ་ལ་ཕྱིན་ནས་ལངས་དགོས་མེད་ད། ཁྱད་མཚར་ཞིག་འདུག་བ། ད་ཁ་སང་འདི་ང་ཚོའི་ཁ་སོ་རེད། འདི་ག་རེ་ཟེར། འབྲས་སྤུངས་ནས་ཡར་མོན་གྷོ་ནས་ཡར་སླེབས་ཡོང་དུས་ཙམ་པ་མོན་གྷོ་ནས་ད་འདི་ཁ་སོ་འདི་རུ་ག་བ་རེད། ལྡི་ལི། ལྡི་ལི་གནམ་གྲུ་མར་བབས་མི་འདི་ད་ང་ཚོ་མི་30་འདུག་བ། མ་ནས་ཡར་སླེབས་མཁན་མི་30་འདུག་བ། མི་30་ཟེར་ཙམ་པ་ལ་ཨ་ནི་ཅིག་ག་སོ་རེད། ང་དོ་སྣང་མ་བྱུང་། ང་ད་བེད་ཁོ་གནམ་གྲུ་བབས་ཡོང་དུས་ཙམ་པ་ལ་ང་ད་ཨ་ལེ་ཞལ་འདོན་ཚར་རུ་བྱུང་མི་འདུག་ཞལ་འདོན་བྱས་དུས་གནམ་གྲུ་བབས་ས་ནས་ད་དུང་བྱས་དུས་བྱས་དུས་ཨ་ནི་དགའ་རོགས་བྱས་ནས་ངས་མིག་ཅིག་བལྟས་ཡིན་ད། ཁྱད་མཚར་ང་ཚོའི་མི་30་ཟེར་ཡ་མི་གཅིག་མི་འདུག་ཡ། ཡར་ལངས་དེ་ག་ནས་མི་གཅིག་མི་འདུག་ཁྱད་མཚར་མི་མེད་ན་དེ་ང་ཚོའི་མི་ཡོད་དོ། མི་30་ཟེར་ཡོད་རེད་བ། ངས་ཧ་གོ་བ་རེད། མི་30་མི་གཅིག་མཐོང་ཡ་མི་འདུག་རྗེས་མ་བྱེད་དུས་ཙམ་པ་འདི་ལབ་ཀྱི་འདུག་རྗེས་མ་བྱེད་དུས་མི་གཅིག་གཉིས་ཅིག་ལངས་ཡིན་ས་རེད་བ། ཁོ་རང་གི་ཁ་སོ་རེད་དེ། དེ་ཨིན་སི་ཊིང་ཊི་ལབ་ར། ཨིན་སི་ཊིང་ཊི་དེ་ཡར་ལངས་ཡིན་ས་རེད། ལངས་དུས་གཞན་པ་དྲན་ས་ཨེ་དགེ་བཤེས་ལགས་ཡོད་རེད་ད། དགེ་བཤེས་ལགས་ཡོད་རེད་ད། ཡར་མ་ལངས་ན་དགེ་བཤེས་ལགས་ཡོད་རེད་ད། ལབ་ས་དེ་ལབ་ས་བལྟས་བལྟས་ཚོད་ཡོད་ས་མ་རེད་བ། མི་ལངས་ཡོད་ས་མ་རེད་བ། ང་ཚོའི་གུ་རུབ་ནི་ང་ཚོའི་ ཚོགས་པའི་ནང་མི་ཡོད་ས་མ་རེད། ཁོ་ཚོ་མར་བསྡད་ས་ཞིག་འདུག་ཨ། མར་བསྡད་དེ་ནི་ལབ་མཁན་ཅིག་མི་འདུག་ཡ། ངས་ལ་དེ་ནི་ང་ཧབ་ཐོབ་གཅིག་དྲན་སོང་། གཅིག་བལྟས་འདུག་ངས་ང་ཚོའི་མི་གཅིག་མི་འདུག་ཨ་ཡག་ག་ལ་དྲན་སོང་། ད་དུང་གཅིག་གཅིག་ལན་འཁྱེར་བསྡད་ས་རེད་བ། ལགས་སོ་ལགས་སོ། ད་འདི་ད་ག་འཕྲོས་ཤོག་རེད། དེ་ཚོ་ག་རེ་དེ་ཚོ་གི་འདི་སྟོན་དགོས་རེད། ང་རང་ཚོ་ལྷན་སྐྱེས་ཀྱི་བསམ་བློ་བཏང་སྟངས་དེ། ལྷན་སྐྱེས་སུ་རང་གཅེས་འཛིན་འདི། འོ་དེ་ཚོ་དྲན་པ་ཞིག་ན། འོ་དེ་གལ་ཆེན་པོ་འདུག་བ། ལགས་སོ། ད་འདི་གི་བདག་གཞན་མཉམ་པ་ཟེར། ད་དོན་དག་ཏུ་དེ་བདེ་བ་འདོད་པ་མཉམ་པ། སྡུག་བསྔལ་མི་འདོད་པ་མཉམ་པ་རེད། ད་དེ་རེད་མ་གཏོགས་ཁེ། ཨ་ནི་ང་ཚོ་འགའ་ཤས་རེད་བ། དེ་ཟེར་འགའ་ཤས་སློབ་སྦྱོང་ཡག་ག་རིག་པ་ཡག་ག་ཨ་ནི་འགའ་ཤས་དཔལ་འབྱོར་ཡག་ག་འགའ་ཤས་ཐོག་གོ་ས་ཡག་ག་འོ་དེ་འདྲ་ཡོད་དེ། དེ་ཀེ་ང་རང་ཚོ་ང་རྒྱལ་བྱེད་མཁན་ལྷག་ཡོད་མ་རེད། སེམས་ཅན་ཐམས་ཅད་སངས་རྒྱས་རིགས་ཡོད་པ་གཅིག་པ་རེད། དེ་ཟེར་ཡ་སངས་རྒྱས་རིགས་ཡོད་པ་གཅིག་པ་རེད། གོ་སྐབས་རག་མ་རག་སྐད་ཆ་རེད། ད་ཅིག་ཁ་སོར་གོ་སྐབས་ལས་ཀྱི་རྣམ་སྨིན་གྱི་ལས་རྣམ་སྨིན་སྨིན་སྟངས་འདི་བྱས་ཡོད་དུས་ཙམ་པ་ལ། ལས་རྣམ་སྨིན་སྨིན་སྟངས་འདི་བྱས་ཡོད་དུས་སོ་སོའི་ལས་བསགས་སྟངས་ཅིག་གི་ཐོག་ནས་མི་ཐམས་ཅད་ལ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན། ཡོན་ཏན་པ་ཐོག་མཐར་ཕྱིན་པ་ཐོབ་ཡས་ཀྱི་ནུས་པ་ཚང་མ་ལ་རེ་ཡོད་རེད། ད་སོ་སོའི་ལས་བསགས་སྟངས་རུ་ད་དེ་འདྲས་ཀྱི་སྐབས་རེ་སྐབས་རེ་ཡར་འཕར་སྐབས་རེ་སྐབས་རེ་མར་ཕབ་དེ་འདྲས་བྱས་དུས་ཡོད་རེད་བ། སོང་ཙང་ང་རང་ཚོ་ད་ལྟ་དཔེར་ན་དཔལ་འབྱོར་རུ་ཨོ་ཡོད་པ་རུ་དེ་འདྲས་དང་། ཨ་ནི་གཟུགས་པོ་བདེ་ཐང་ཡོད་པ་རུ་དེ་འདྲས་དང་། ཨོ་ད་ག་རེ་ཡིན་པ་ནི་མཐུན་རྐྱེན་རུ་མིའི་འདུག་ཟེར་ཡག་ག་ལ་བསམ་པ་རུ་དེ་འདྲས་ཡོད་པ་ཡིན་ནའི་ང་རྒྱལ་བྱེད་ད་མི་འདུག་བ། ང་རྒྱལ་བྱེད་ང་རྒྱལ་བྱེད་པ་སོ་བསོད་ནམས་རྫོགས་འགྲོ་རེད། བསོད་ནམས་ཟད་འགྲོ་རེད། དེ་ལས་དེ་ཡང་དགེ་བའི་གི་འབྲས་བུ་ཡིན། སེམས་ཅན་ཐམས་ཅད་དེ་འདྲས་ཀྱི་ད་ང་རང་ནང་བཞིན་བྱས་ནས་དེ་ལོངས་སྤྱོད་ཐོབ་གོ་ས་ག་རེ་ཡིན་པ་ནས་ཡོང་ཡག་གི་ནུས་པ་དེ་ཡོད་རེད། ནུས་པ་དེ་ཡོད་རེད། ཁོང་ཚོ་ཡོད་ནི་ནུས་པ་དེ་སད་ཐུབ་ཤོག་དྲན་པ་ནི་ཁྱེད་རང་གི་དགེ་བའི་རྩ་བ་ད་དུང་འཕེལ་འགྲོ་རེད། འོ་དེ་འདྲ་ཞིག་ནི་དགོངས་པ་བཞེས། སེམས་ཅན་ཐམས་ཅད་སངས་རྒྱས་རིགས་ཡོད་པ་གཅིག་པ་རེད་བ། སངས་རྒྱས་རིགས་པ་ཡོད་པ་གཅིག་པ་རེད་ཟེར་སོ་སོ་ཡིན་པ་ནི་སེམས་ཤུགས་འཕར་འགྲོ་ཡ། ཨ་ནི་དགེ་སྦྱོར་བྱེད་ལ་སྤྲོ་བ། སེམས་ཤུགས་མ་ཆག་ཡ། མི་གཞན་ལ་མ་ནི་བརྙས་བཅོས་མ་བྱེད་ཡ། འོ་དེ་འདྲས་དཔེ་དགེ་མཚན་ཆེན་པོ་ཡོད་རེད། སངས་རྒྱས་རིགས་ཟེར་ཏེ། འོ་དེ་ཨ་ནི་ག་རེ་ད། སྡུག་བསྔལ་མི་འདོད་པ་མཉམ་པ། བདེ་བ་འདོད་པ་མཉམ་པ། སངས་རྒྱས་རིགས་ཡོད་པ་མཉམ་པ། འོ་འདི་འདྲས་ཞིག་ཚང་མ་གཅིག་པ། གོ་སྐབས་རག་མ་རག་སྐད་ཆ་རེད་ད། གོ་སྐབས་རག་མ་རག་སྐད་ཆ་རེད། མི་གཅིག་ལ་གོ་སྐབས་སློབ་སྦྱོང་བྱེད་གོ་སྐབས་ཡག་པོ་ཞིག་རག་པ་ནི་ཡག་པོ་ཆགས་ཆགས་ཀྱི་རེད་བ། དཔེར་ན་ད་ངས་འབད་ཁོ་རང་ནི་ཨིན་ཇི་རུ་རྒྱབ་བསྡད་ཀྱི་ཡོད་རེད། ད་ངས་ཨིན་ཇི་རྒྱབ་བསྡད་དེ། ཕ་གིའི་ཨིན་ཇིའི་ལུང་པ་ལ་འགྲོ་ནས་ཆུང་ཆུང་སྒང་ནས་རྒྱབ་སྐྱོར་མཁན་མ་རེད་བ། རྒྱབ་སྐྱོར་མཁན་མ་རེད། ད་ལྟ་གོ་སྐབས་རག་ཡོད་མ་རེད། ད་ངས་འབད་བརྩོན་ག་ཚོད་བྱས་ནས་ཤེག་སི་པིར་ཨིང་ལིཤ་ཆགས་ཡོད་མ་རེད་ད། ཤེག་སི་པིར་ཨིང་ལིཤ་ཆགས་ཡོད་ཁོ་རང་ཡོད་མ་རེད། ཁོར་ཡུག་ཁོ་དེ་འདྲའི་ནང་འཚོ་བ་བྱེད་རྒྱུ་རེད་བ། ད་དཔེར་ན་ཅིག་མང་པོ་ཞིག་འགའ་ཤས་ད་ལོ་ཆུང་བ་ཆུང་བ་དེ་ཚོས་ད་དབུ་མ་ཕ་གི་སྐྱེས་རེད། ཨ་རིར་སྐྱེས་རེད། རེད་དྲི་མ་ལ། ཨ་རིར་སྐྱེས་རེད་དབུ་མ། སོང་ཙང་ཨ་རིར་སྐྱེས་བསྡད་མཁན་དང་དབྱིན་ཇི་ལུང་པར་སྐྱེས་བསྡད་མཁན་དང་དེ་ཚོ་ཡིན་པ་ནི་ཁོ་དབྱིན་ཇི་སྐད་ཁོ་རང་དབྱིན་ཇི་གི་སྐད་རེད་བ། ཁོ་རང་དབྱིན་ཇི་སྐད་ཡོད་དུས་ཙམ་པ་ལ་སྐད་དེ་ཁོ་རང་རང་བཞིན་གྱི་སྐད་ཡོང་གི་ཡོད་རེད་བ། ད་དེ་ཚོ་གི་ཤེག་སི་པིར་ཨིང་ལིཤ་སྦྱང་གི་ཡིན་ན་ཆགས་ཡ་འདུག་བ། རིམ་པ་ཚད་མཐོ་པོ་ཞིག་ཡོང་ཡ་འདུག་བ། སོང་ཙང་གོ་སྐབས་རེད་མ་རེད། གོ་སྐབས་རག་མ་རག་སྐད་ཆ་ཞིག་རེད། ད་འགའ་ཤས་པ་ད་དབྱིན་ཇི་ནོར་བ་འགྲོ་འདུག་བོད་ཡིག་ཞིག་རྒྱབ་བོད་སྐད་ཞིག་རྒྱབ་ནས་བོད་སྐད་ནོར་བ་རག་ཡོད། ཁོ་གོ་སྐབས་མ་རག་པ་རེད་བ། གོ་སྐབས་ཅིག་རག་སོང་ན་དེ་འདྲ་ཁོ་རྒྱག་གི་རེད་བ། གོ་སྐབས་རག་ཁོར་ཡུག་དེ་ཚོ་དཔེ་རོ་ཞིག་ན་ང་རང་ཚོ་བོད་སྐད་རོ་ཆ་བཞག་ནས་སྐུ་དྲག་གི་བོད་སྐད་ཚོ་དཔེ་ཡིན་མདོག་ཁ་པོ་འདུག་དཔེ་ཡིན་མདོག་ཁ་པོ་འདུག་བ། ཡ་རབས་ཀྱི་ཡོད་རེད་བ། འོ་དེ་འདྲའི་བྱས་ནས་འདི་གི་ཁོར་ཡུག་ནང་ལ་ཨ་ལས་དང་སྐུ་དྲག་གི་སྐད་རྒྱབ་ཡོང་གི་རེད། ད་ཡང་མི་དཔེ་ཁོ་རང་ང་ཚོ་དཔེ་ཁོ་རང་ཅིག་ཆོས་མང་མཉམ་དུ་འཛུལ་ཏེ་ཆོས་མང་སྐད་རྒྱབ་ཡོང་གི་རེད། རེད་བ། དེ་དཔེ་ཁོ་རང་ནི་གོ་སྐབས་རག་མ་རག་སྐད་ཆ་རང་རེད་བ། དེ་སོང་དུས་ཨ་ནི་ང་རང་ཚོ་འདིར་བཞག་ཅིག་འོ་དེ་འདྲའི་ཞིག་གི་གདེང་ཚོད་ཞིག་ལ་སོ་སོ་ཡིན་པ་གདེང་ཚོད་ཞིག་ལ་མ་ཨ་ནི་ཕར་ཕྱོགས་ཀྱི་ཅིག་ཞེ་པོ་ཡིན་མདོག་སོ་སོ་ཞུམ་མ་འགྲོ་ཡ། ད་གོ་སྐབས་རག་མ་རག་རེད། ང་ཚོ་ཚང་མ་སངས་རྒྱས་རིགས་གཅིག་པ་རེད་བསམ་པ་རེད། ད་ཡང་མི་གཞན་པ་སོ་སོ་ཡག་ག་རུ་བྱས་མི་གཞན་པ་ཉམ་ཐག་རུ་སྐད་ཅིག་ནི་སྐད་ཆ་མ་ཚང་རུ་རྒྱག་གི་འདུག་ནས་རེད་བ། ཨ་ནི་སློབ་སྦྱོང་ཡིན་ནི་ཅིག་ཁ་སོ་སློབ་སྦྱོང་སྟོང་ཉིད་ལྟ་བ་དེ་འདྲ་སྐོར་བཤད་འདུག་ཅིག་ང་ཚོ་ཁ་སོ་རེད། སྔོན་མ་བསླབ་དེབ་དེ་རིག་པ་རྡོ་ནང་བཞིན་ཡོད་རེད་ཟེར་དེ་འདྲ་ཡོད་རེད་བ། ཨོ་དེ་འདྲ་ད་ཁོ་གོ་སྐབས་མ་རག་པའི་སྐད་ཆ་རེད་བ། གོ་སྐབས་མ་རག་པ་རང་རེད་མ་གཏོགས་གོ་སྐབས་ཅིག་རག་རོགས་བྱས་ན་ཁོ་རྦད་ཁོ་རང་ནི་ཅིག་སངས་རྒྱས་འགྲོ་གི་ཡོད་རེད། ཨོ་ད་གོ་སྐབས་རག་མ་རག་གི་རེད་ཟེར་ན་ཨ་ནི་སོ་སོ་ཅིག་ཨོ་ཟེར་ཡོད་པ་བྱས་གཞན་པ་དེ་ཉམས་མེད་པར་བརྗོད་ནས་ང་རྒྱལ་གྱིས་མ་རེད། ཨོ་དེ་སངས་རྒྱས་རིགས་དེ་ཤུགས་ཆེ་རིགས་དེ་ལ་ངེས་པ་རྙེད་དགོས་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ལགས་སོ། ད་དེ་བདག་གཞན་མཉམ་པ་བྱས་རེད་བ། ཨ་ནི་ལག་ལེན་སྒང་ལ་བྱས་ཡོང་དུས་རེད་བ། ལག་ལེན་སྒང་ལ་བྱས་ཡོང་དུས་ཚང་མ་བདེ་བ་འདོད་པ་མཉམ་པ་རེད། ང་རྦད་ཁོ་རང་ང་རང་གཅིག་བྱས་པ་འཚོ་བ་རེ་སྐྱེལ་ནས་འཚོ་བ་ཡི་འདྲ་བ་སྐྱེལ་བཞག་པའི་གི་ད་དངུལ་དུ་བརྗོད་བསྡད་པ་དེ་ད་སོ་སོ་འགྲོ་སོང་ཕལ་ཆེར་99%་བརྒྱ་ཆ་100་མེད་ན་99%་སོ་སོའི་ལུས་འཚོ་བའི་དོན་དུ་བཏང་གི་འདུག་བ། ལུས་འཚོ་བའི་དོན་དག་ལ། ཨོ་དེ་ཡིན་པ་ཡིན་ཙང་། སེམས་དེ་ག་ད་ལུས་འཚོ་བའི་ཁ་རེ་ག་ན་ང་སྡུག་བསྔལ་འདོད་ཀྱི་མི་འདུག་ཟེར་དེ་རེད་བ་ད། སྡུག་བསྔལ་འདོད་ཀྱི་མི་འདུག་བདེ་བ་འདོད་ཀྱི་འདུག་ཟེར་དེ་སེམས་ཅན་ཐམས་ཅད་གཅིག་པ་རེད་བ། ཨོ་དེ་འདྲ་བསམ་བཏང་བ་ཡིན་ན་ཨ་ནི་སེམས་ཅན་ལ་བརྩེ་བ་སྐྱེ་ཡ་གི་ རྩིག་གདན་དེ་ཆགས་འགྲོ་གི་ཡོད་རེད། བདག་གཞན་མཉམ་པ་རེད། ང་གཉིས་མཉམ་པ་རེད་འདུག་ཨ་སོ། ང་དམིགས་བསལ་གཅིག་ཡིན་བསམ་པ་རོ། འདི་ག་ནི་སོ་སོ་ལ་གནོད་གི་རེད། ང་གཅིག་ཡིན་བསམ་པ་ཅིག་ར་སོ་སོ་ལ་ཞེ་པོ་གནོད་གི་རེད། ཨ་ལེ། མི་ཚེ་འདི་དབང་དུ་བྱས་པ་ཡིན་ནའི། སོ་སོ་ལ་དཔལ་འབྱོར་ཡོད་པ་དང་ཐོག་སོ་ཡོད་པའི་སྐབས་ལ་མི་ཚང་མ་ཧ་ཧུ་བེད་ཁན་གཅིག་ལོས་ལོས་ལབ་བསྡད་ཀྱི་རེད། རྗེས་མ་སོ་སོའི་དཔལ་འབྱོར་དེ་གུད། ཐོག་གོ་ས་བརླག་རུ་མི་སུ་གཅིག་གིས་ལྟ་དགོངས་མེད། མིག་མོ་ལྟ་དགོངས་ལྟ་གི་མ་རེད་ཟེར་གྱི་ཡོད་རེད་པ། བོད་པའི་གཏམ་དཔེ་ལ། ཨོ་ད་སེམས་པ་བཟང་པོ་ཡོད་ན་མི་ཅིག་ཁ་སོ་མི་ག་དུས་ནས་ཅིག་འཁོར་བསྡད་རེད། སོ་སོ་དཀའ་ངལ་འཕྲད་པ་ནས་མི་འཁོར་བསྡད་རེད། ཨོ་ཨ་ནི་འདི་བྱས། ཨ་ནི་སྐྱེ་བ་ཕྱི་མ་པའི་ལས་ཟེར་དགེ་བའི་ལས་བསགས་པའི་དབང་དུ་བྱེད་ཀྱི་ཡོད་ན་དགེ་བའི་ལས་བསམ་གྱིས་མི་ཁྱབ་པ་བསགས་ཡོད་རེད་པ། བདག་གཞན་མཉམ་པ། དེ་འདྲ་ཞིག་ཡོད་དུས་བསམ་པ་ལ་བདག་གཞན་མཉམ་པའི་བསམ་པ་དེ་ཡོད་པ་ནས་ད་བདག་གཞན་བརྗེ་བའི་བསམ་པ་དེ་ཡོད་ན་དེ་ཡིན་ད་ཡིན། ལགས་སོ། ད་དེ་བསྡད་བཞག་བཞིན་ད། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུ་བརྗིད་པའི་སྐུ། རྒྱལ་པོ་ཁྱོད་ལ་ཕྱག་འཚལ་ལོ། ཨོ་མུ་ནེ་མུ་ནེ་མ་ཧཱ་མུ་ནཱ་ཡེ་སྭཱ་ཧཱ། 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 ལགས་སོ། སྐུ་ཕྱག་གསུམ་མཉམ་དུ་ཕུལ་རོགས་གནང་།